བཀྲ་ཤིས་བདེ་ལེགས། ང་ཚོ་བོད་ཀྱི་དུས་བབ་གསར་ཁང་གི་ངོས་ནས་ཁུངས་སོ་སོའི་སྤྱི་འཐུས་འོས་མི་གསར་བ་རྣམས་ལ་གླེང་མོལ་གྱི་ལས་རིམ་བཟོས་བཞིན་ཡོད་ལ། ད་ལན་གྱི་གླེང་མོལ་ལེ་ཚན་འདིའི་ནང་ལོགས་ལ་ཨོ་སི་ཀྲི་ལི་ཡ་དང་ལྷོ་ཤར་ཨེ་ཤེ་ཡ་ཁུལ་གྱི་སྤྱི་འཐུས་འོས་མི་གསར་བ་ལྔ་ཕེབས་ཡོད། ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ང་ཚོའི་ལས་རིམ་འདི་ཐད་གཏོང་འགྲོ་བཞིན་པ་ཡིན་དུས་དྲ་ལམ་ནས་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་ཡི་ཡོད། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་བསྟན་འཛིན་ཕུར་བུ་ཡིན། ང་ཚོའི་ལས་རིམ་འདི་ཐད་གཏོང་འགྲོ་བཞིན་པ་ཡིན་དུས་དུས་ཚོད་འདི་དམ་འཛིན་བྱས་པའི་ཐོག་ནས་གླེང་མོལ་གྱི་ལས་རིམ་དེ་དངོས་སུ་འགོ་འཛུགས་བྱ་གི་ཡིན། ཐོག་མ་དེ་ལ་སྐལ་བཟང་ཚེ་རིང་ལགས་ནས་ཁྱེད་རང་གི་ངོ་སྤྲོད་སྐར་མ་3་ནང་གནང་རོགས་གནང་ཞུ་ཡ་ཡིན། སྐལ་བཟང་ཚེ་རིང་ལགས། བཀྲ་ཤིས་བདེ་ལེགས། ཐོག་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། ཧེ་ལོ། གོ་འདུག་གོ་འདུག། ཧེ་ལོ། གོ་འདུག་གོ་འདུག། བཀྲ་ཤིས་བདེ་ལེགས། ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་ཨོ་སི་ཀྲོ་ལི་ཤི་ཡ་ཁུལ་ད་ཨོ་སི་ཀྲོ་ལི་ཡ་གཙོས་པའི་ནིའུ་ཛི་ལན་དང་ཐའེ་ཝན་དང་ཐའི་ལེན། ཐའེ་ཝན་དང་ཐའི་ལེན། ཉི་ཧོང་། རུ་སོག་སོགས་ད་གང་ལྟར་ཅིག་བོད་པ་ཡོད་སའི་རྒྱལ་ཁབ། ཁྱབ་ཁོངས་ཀྱི་རྒྱལ་ཁབ་ཚང་མ་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་སྐལ་བཟང་ཚེ་རིང་ཡིན། ཨ་ནི་ང་བོད་ལ་སྐྱེས། ཨ་ནི་1986་ལོ་ལ་བོད་ནས་དུ་བཙན་བྱོལ་ལ་ཡོང་། དེ་ནས་༸གོང་ས་མཆོག་དང་རང་གཞུང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ཐོག་མ་མ་སུ་རི་བོད་ཁྱིམ་ནས་གཞི་རིམ་སློབ་གྲྭ་ཐོན། དེ་ནས་ལྡི་ལི་གཙུག་ལག་སློབ་གཉེར་ཁང་ནས་དུ་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་མཐར་སོན། སློབ་གྲྭའི་སྐབས་ལ་ཡིན་ན་ཅིག་སློབ་གྲྭའི་སྤྱི་ཁྱབ་རྒན་བདག་དང་ཨ་ནི་ལྡི་ལི་ལ་ཡིན་དུས་ཙམ་པ་ཅིག་སློབ་ཞོར་ལ་ལྡི་ལི་ས་གནས་གཞོན་ནུའི་ཚོགས་གཙོ་དང་དངུལ་གཉེར་བྱས། ཨ་ནི་ལྡི་ལི་ས་གནས་གཞོན་ནུ་ལ་ཡིན་ན་ཅིག་ལྡི་ལི་གཙུག་ལག་སློབ་གཉེར་ཁང་ལ་བོད་ཀྱི་དུས་སྟོན་དུ་ཐེངས་མ་དང་པོ་དུ་གོ་སྒྲིག་ཞུ་ཡས་བྱུང་། ཨ་ནི་མཐོ་རིམ་སློབ་གྲྭ་ཐོན་པའི་རྗེས་ལ་ཡང་ཅིག་མ་སུ་རི་ཁྱིམ་ཚང་ལ་དུ་སློབ་གྲྭའི་དགེ་རྒན་དགོས་འདུག་ཟེར་ནས་ལོ་གཅིག་དུ་མ་སུ་རི་ཁྱིམ་ཚང་སློབ་གྲྭའི་དགེ་རྒན་བྱས། ཨ་ནི་ང་རའི་ཐོག་མའི་གི་ད་བསམ་བློ་འདྲ་བོ་དེ་ལ་ཅིག་གཞུང་གི་གཞུང་ཞབས་རང་བྱེད་ཡས་ཀྱི་དམིགས་ཡུལ་ཡོད་དུས་ཙམ་པ་ཨ་ནི་དེ་བར་དེ་གཞུང་ཞབས་ཀྱི་ཡིག་ཚད་བཏང་ནས་ཨ་ནི་ཡིག་ཚད་ནང་ལོགས་ཚུད་ནས་ཐོག་མ་དེ་དུས་མ་བསྐོ་བཞག་དེ་ལྡི་ལི་དོན་གཅོད། ལྡི་ལི་སྐུ་ཚབ་དོན་གཅོད་ཁང་ལ་བྱས། ལྡི་ལི་སྐུ་ཚབ་དོན་གཅོད་ཁང་ལ་ཡིན་ན་ད་ལས་གནས་འགྲོ་ཅིག་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་དང་དེ་ནས་སྣེ་ཤན་པ་དང་ཨ་ནི་དེ་ནས་ཡང་ཅིག་IC་རེད་བ། ད་ལྟ་ཕྱི་སྐྱོད་ལག་ཁྱེར་དང་ཐོངས་མཆན་སྡེ་ཚན་འདིའི་ནང་ལོགས་ལ་འདུག་ཞབས་ཕྱི་ཞུས་ཡིན། ཨ་ནི་འདི་ནས་2005་ལོ་ལ་འདུག་རྡ་རམ་ས་ལ་ལ་ཡ་བཀའ་དྲུང་ཡིག་ཚང་ལ་གནས་སྤོས་བཏང་སོང་། འདི་འདྲ་བོ་ཅིག་ཡིན་ན་2002་ལོ་ལ་ཨ་ནི་བོད་རྒྱ་ཞི་མོལ་འདུག་ད་གཞུང་འབྲེལ་གྱི་བོད་རྒྱ་ཞི་མོལ་འདི་བསྐྱར་གསོ་བྱུང་བའི་རྗེས་ལ་ཨ་ནི་རྡ་རམ་ས་ལ་ལ་འདུག་ད་སྐུ་ཚབ་རྣམ་པ་ཊཱ་སི་ཀི་ཕོར་སི་ལབ་ནི་ཡོད་རེད། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་དང་ཨ་ནི་སྐུ་ཚབ་རྣམ་པ་གཉིས་ལ་འདུག་ད་ཅིག་ཞབས་ཕྱི་ཞུ་མཁན་ལས་ཁུངས་གཅིག་དང་དེ་ལས་བྱེད་དགོས་ཀྱི་འདུག་ཟེར་ན་ནི་ཅིག་ང་ཚོ་འདི་ག་རེ་བོད་མིའི་སྒྲིག་འཛུགས་ནང་ལོགས་ནས་ད་ལས་བྱེད་དྲག་འདེམས་བྱས་ནས་ལས་བྱེད་གཉིས་ཀྱི་ཁོངས་ནས་གཅིག་འདུག་ང་ཡ་བདམས་ནས་ཨ་ནི་འདི་ནས་2005་ནས་བྱས་ནས་ད་གང་ལྟར་ལོ་16་ཅིག་16་མ་ཟིན་ཅིག་བཀའ་དྲུང་ཡིག་ཚང་ནང་ལོགས་བསྡད་ཡིན། ཨ་ནི་འདིའི་ནང་ལོགས་ལས་ཀ་མང་ང་འདི་ཡིན་ན་ཅིག་བོད་རྒྱའི་ཐོག་ལ་ཉམས་ཞིབ་བྱེད་ཡས་དང་། ཨ་ནི་སྐུ་ཚབ་རྣམ་པ་གཉིས་དང་ཨ་ནི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་སྐོང་ཡས་དང་ཨ་ནི་ཡང་བཀའ་བློན་ཁྲི་པས་འདུག་མ་བཀའ་གནང་ནི་བཀའ་བློན་ཁྲི་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་བཀའ་གང་གནང་བ་འདི་མ་ཡང་ཅིག་ཡིག་ཆ་ཞིབ་འཇུག་བྱེད་ཡས་རེད། འདི་འདྲས་འདི་ཚོ་ཚང་མ་ཅིག་ཞབས་ཕྱི་ཞུ་ཡས་འདི་རེད། ཨ་ནི་དཔེར་ན་ང་རང་འདྲ་བོ་ཅིག་ཡིན་ན་ཅིག་སྐུ་ཚབ་ཚོགས་ཆུང་གི་ནང་ལོགས་ལ་2008་ལོ་ལ་འདུག་རྒྱ་ནག་ལ་འདུག་སྐུ་ཚབ་ཚོགས་ཆུང་ནང་ལོགས་ལ་འགྲོ་ཡའི་གོ་སྐབས་བྱུང་། ཨ་ནི་འདིའི་རྗེས་ནས་དཔེར་ན་2012་ནས་ཡང་ཅིག་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལས་འགན་འདི་གི་སྒང་ལ་དཔེར་ན་ཅིག་ལས་བྱེད་གནས་སྤོས་བཀོད་སྒྲིག་ཚོགས་ཆུང་དང་ཨ་ནི་འདི་ནས་བཀའ་ཤག་དང་སྲིད་སྐྱོང་གི་འདུག་གཞུང་འབྲེལ་གསུང་བཤད་འདི་ཚོ་ཕར་ཟིན་བྲིས་བཟོ་མཁན་འོ་འདི་འདྲས་ཀྱི་ལས་འགན་གྱི་ཞུ་ཡས་བྱུང་། ཨ་ནི་འདི་ནས་ དེ་ག་རང་མཚམས་བཞག་རོགས་གནང་། ལགས་སེ། ཨ་ནི་ཁང་གསར་བསྟན་འཛིན་བློ་བཟང་ལགས་ནས་སོ་སོའི་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན། ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས་ཨ་ནི་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་ནས་ངེད་ཀྱི་ཕྱག་སྦྲེལ་འོས་མི་ལངས་མཁན་ཚང་མ་ལ་ཨ་ནི་འཚམས་འདྲི་དང་ཨ་ནི་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་བསྟན་འཛིན་བློ་བཟང་ཁང་གསར། ཨ་ནི་ད་ལྟ་བསྡད་ས་དེ་མེལ་བོན་ཡིན། ཨ་ནི་ང་རང་སློབ་གྲྭ་དེ་ཨ་ནི་བོད་ཕྲུག་ཁྱིམ་སྡེ་ལ་དྭགས་དང་ད་ལྟའི་བོད་ཁྱིམ་ཐོན་བྱས། ཨ་ནི་དེ་ནས་མཐོ་སློབ་དེ་ཨ་ནི་ལྷོ་ཕྱོགས་ནས་ཨ་ནི་ཉེ་བའི་གཙུག་ལག་དཔལ་འབྱོར་གཙུག་ལག་རབ་འབྱམས་པ་བྱས། ཨ་ནི་དེ་ནས་བྱང་ཕྱོགས་ནས་ཨ་ནི་MS University ནས་ཨ་ནི་གཙུག་ལག་རབ་འབྱམས་པ། དཔལ་འབྱོར་གཙུག་ལག་རབ་འབྱམས་པ་འདུག་ཐོན། ཨ་ནི་དེ་ནས་2008་ལོ་ལ་ཨ་ནི་ང་རང་རང་གི་འདུག་ཐབས་ཤེས་བྱས་བྱས་ནས་ཨ་ནི་རྒྱལ་སྤྱིའི་ངོ་བོ་སློབ་ཕྲུག་ཐོག་ནས་འདུག་ཨོ་སི་ཀྲོ་ལི་ཡ་ལ་འབྱོར་བསྡད་པ་དེ་འདྲ་ཅིག་ཡིན། ཨ་ནི་དེའི་སྐབས་ལ་དཀའ་ངལ་མང་པོ་ཅིག་ཡོད་རེད་དེ། ཡིན་པ་ཡིན་ནའི་ད་སློབ་ཕྲུག་སློབ་སྦྱོང་བྱེད་དགོས་ཡས་ཀྱི་གནས་སྟངས་རེད་དེ། ཡིན་ནའི་དེ་ནང་བོད་ནང་ལོགས་ལ་གནས་སྟངས་ཛ་དྲག་པོ་དེ་འདྲ་ཅིག་ཡོད་དུས། ཨ་ནི་དེའི་སྐབས་ལ་ཅིག་ལས་འགུལ་དང་དེ་གས་ལ་མཉམ་ཞུགས་ཧུར་ཐག་འབད་ཐག་བྱས་བྱས། ཨ་ནི་གང་ལྟར་ཨ་ནི་ཅིག་ཟས་བཅད་ངོ་རྒོལ་བསྡད་པ་ཡིན། ཨ་ནི་ཀེན་བྷ་ར་ལ་ཡོངས་རྫོགས་སྐད་འབོད་ཆེན་པོ་ཅིག་བརྒྱབ་པ་རེད། ཨ་ནི་རྒྱལ་སྤྱིའི་དཔོན་པོ་སླེབས་པའི་སྐབས་ལ། ཨ་ནི་དེ་གས་ ད་དུས་དང་རྣམ་པ་ཀུན་ཏུ་ཅིག་དེ་གའི་ད་ལྟ་འགོ་ཁྲིད་དེ་གའི་ནང་ལོགས་ལ་མཉམ་ཞུགས་བྱས་བསྡད་མཁན་གང་ཟག་ཅིག་ཡིན་འདུག་ཨ་ནི་2012ལོ་ལ་ཨ་ནི་སོ་སོ་ཚོགས་གཞོན་གྱི་འདུག་འོས་འདེམས་བྱུང་སོང་། སྤྱིར་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཨ་ནི་དེ་དང་མཉམ་དུ་སོ་སོའི་བརྒྱུད་ནས་དེ་སློབ་སྦྱོང་དེ་ཨ་ནི་དཔལ་འབྱོར་གཙུག་ལག་རབ་འབྱམས་པ་དང་ཨ་ནི་སྤྱི་ཚོགས་ཞབས་ཞུ་བའི་སློབ་སྦྱོང་འདུག་ཐོན་པ་ཡིན། ཨ་ནི་འདི་མཉམ་དུ་ཨ་ནི་ད་ལྟ་ཚོགས་གཞོན་བྱས་པའི་སྐབས་ལ་ད་ལས་འགུལ་ཅིག་ང་ཚོ་བོད་ཀྱི་དུས་སྟོན་མེལ་བོན་ལ་ཐེངས་དང་པོ་འདུག་ཚུགས་ཡ་གོ་སྐབས་བྱུང་སོང་། དེ་ནས་ལྷག་དཀར་ཟླ་བ་རྟག་པར་འདུག་ལྷག་དཀར་ང་ཚོ་གོ་སྒྲིག་བྱས་ཡོད་རེད་ལ་སོགས་པ་ད་དེ་འདྲའི་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད། ཨ་ནི་འདི་དང་མཉམ་དུ་ཨ་ནི་2017ནས་19བར་དུ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་འགན་འཁྱེར་བྱུང་སོང་། ཨ་ནི་འགན་འཁྱེར་བའི་སྐབས་ལ་ཨ་ནི་ཅིག་ཚོགས་མ་དེ་ཨ་ནི་བོད་པའི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་སྒྲིག་གཞི་ཅིག་གསར་བཟོ་བྱེད་ཐུབ་པ་སོང་སོང་། དེབ་སྐྱེལ་བྱས་པའི། ཨ་ནི་འདི་དང་མཉམ་དུ་ཨ་ནི་ཅིག་ད་དུས་རྒྱུན་གྱི་འཆར་ཅན་གྱི་ད་ལས་དོན་དེ་ཚོ་ཡིན་པ་བྱས། དེ་མཉམ་དུ་ཨ་ནི་དམིགས་བསལ་གྱི་གསར་གཏོད་ཀྱི་ཨ་ནི་ལས་དོན་དེ་འདྲ་མང་པོ་ཅིག་འདུག་གོ་སྒྲིག་བྱས་ཡོད་རེད། རྣམ་པ་ཚོ་གཟིགས་པ་ཡིན་ན་ངེད་ཀྱིས་དེ་བརྙན་ཐུང་ཅིག་བཟོས་ཡོད། དེ་གའི་ནང་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་ནས་2000ནས་ཨ་ནི་བོད་དོན་ལྷན་ཁང་ནང་ལོགས་ལ་ཡ་འཛུལ་བྱས། ད་བོད་ཀྱི་ཐོག་ལ་ཨ་ནི་ཆབ་སྲིད་ཀྱི་སྒང་ལ་ཨ་ནི་ཅིག་དེ་འདྲའི་ལས་འགུལ་སྤེལ་མཁན་ཚོགས་པ་ཆེ་ཤོས་ཅིག་ཆགས་ཡོད་འདུག་འདི་ནང་ལོགས་སོ་སོར་འཛུལ་བྱས། ཨ་ནི་2001ལོ་སོ་སོ་ཚོགས་གཙོ་འོས་འདེམས་བྱས་ནས་ད་ད་ལྟ་ལོ་ལྔ་ཞིག་འགྲོ་གི་འདུག་ཨ་ནི་འདིའི་ནང་ལོགས་ལ་སོ་སོའི་ངོས་ནས་ཨ་ནི་ཅིག་ང་ཚོ་ས་གནས་གྲོང་སྡེ་ལ་ཨ་ནི་བོད་རྒྱལ་དར་30དུས་དྲན་ག་དུས་ན་བོད་རྒྱལ་དར་བཙུགས་ཆོག་ཡ་གི་དེ་འདྲས་ཅིག་ཨ་ནི་སོ་སོ་བཟོས་ཐུབ་པ་བྱུང་སོང་། ད་དཀའ་ལས་འདི་ག་དཀའ་ལས་མང་པོ་རྒྱག་ཡིན། ཨ་ནི་འདི་ནས་ས་གནས་ཀྱི་ཨ་ནི་དཔེ་མཛོད་ནང་ལོགས་ལ་བོད་ཀྱི་དཔེ་དེབ་དེ་འདྲ་མང་པོ་ཅིག་ཡང་ཡར་བཅུག་ཐུབ་པ་བྱུང་སོང་། ད་གང་ལྟར་ངེད་ཀྱི་ཨོ་སི་ཀྲོ་ལི་ཡའི་ནང་ལོགས་ལོ་18ཀྱི་ཨ་ནི་ཅིག་ཉམས་མྱོང་ཕུན་སུམ་ཚོགས་པ་ཅིག་དེ་འདྲས་ཅིག་ཡོད་པ་ཐོག་ནས་ཨ་ནི་དེ་རིང་སོ་སོ་དེ་སྤྱི་འཐུས་ལངས་བསྡད་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སེ། ཨ་ནི་བསྟན་འཛིན་རྣམ་དག་ལགས་ནས་སྐར་མ་3ནང་སོ་སོའི་ངོ་སྤྲོད་གནང་རོགས་གནང་། ལགས་སོ། ང་ཡིན་ན། དེ་ཐོག་མར་འདི་བོད་ཀྱི་དུས་བབ་གསར་འགྱུར་བརྒྱུད་ལམ་ངོས་ནས་དྲ་རྒྱའི་བརྒྱུད་ལམ་ཐོག་ནས་ད་འདི་བཅར་འདྲི་དང་ལེན་གྱི་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་དགའ་བསུ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ངའི་མིང་ལ་བསྟན་འཛིན་རྣམ་དག་ཟེར་གྱི་ཡོད། རྒྱ་གར་དུ་འཚར་ལོངས་བྱུང་བའི་ཤེས་ཡོན་གྱི་གོ་སྐབས་ཐོབ་པའི་དུས་རབས་གཉིས་པའི་བོད་མི་ཅིག་ཆགས་བསྡད་ཡོད། ད་ཐོག་མར་གཞི་རིམ་གྱི་སློབ་སྦྱོང་འདི་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་འཛིན་གྲྭ་8པའི་བར། དེ་ནས་དེའི་རྗེས་ལ་མ་སུ་རི་གཏན་སློབ་ལ་འཛིན་གྲྭ་9པ་ནས་12བར་སློབ་སྦྱོང་དུ་ཕྱིན་བྱས། ད་མཐོ་སློབ་འདི་རྡོ་རྗེ་གླིང་གཞུང་གི་མཐོ་སློབ། Darjeeling Government College ནས་འདི་ཚན་རིག་སྡེ་ཚན་ཐོག་ནས་འདུག་ལག་ཁྱེར་གྲུབ་པ་ཅིག་ཆགས་བསྡད་ཡོད་ཞུ་ཡ་ཡིན། ད་2007ནས་ད་བར་ད་མུ་མཐུད་ནས་འདི་ཐའེ་ཝན་ནང་དུ་འདུག་གནས་བསྡད་ཡོད། ཐའེ་ཝན་ནང་དུ་ད་གནས་པའི་སྐབས་སུ་ད་གཙོ་བོ་འདི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་བོད་མིའི་སྐྱབས་མགོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཐོག་ཐའེ་ཝན་དུ་ཡོད་པའི་ད་འདི་ས་གནས་དོན་གཅོད་ལས་ཁུངས་བོད་རིགས་ཚོགས་པའི་ངོས་ནས་ད་འདི་བོད་པའི་གི་བདེན་པའི་འཐབ་རྩོད། རྩ་དོན། ཆོས་དང་རིག་གཞུང་དང་འབྲེལ་བའི་ལས་འགུལ་མཐའ་དག་ནང་དུ་མཉམ་ཞུགས་དང་འགན་འཁྱེར་ཡ། གཙོ་བོ་དེ་ཐའེ་ཝན་གྱི་ས་གནས་མི་མང་རྣམས་ལ་ད་དེ་འབྲེལ་བ་བྱེད་ཡ། འབྲེལ་བ་བྱེད་པ་མ་ཚད་ད་བོད་པའི་གི་གནས་སྟངས་ཐོག་ལ་ཆོས་དང་རིག་གཞུང་གི་ཐོག་ལ་ཡིན་ན་རེད། རྩ་དོན་ཐོག་ལ་ཡིན་ན་རེད། འགྲེལ་བཤད་རྒྱག་ཡ། འོ་དེ་འདྲ་ཞིག་ད་མུ་མཐུད་ནས་བྱས་དང་བྱེད་བཞིན་པ་ཞིག་ཆགས་བསྡད་ཡོད་ཞུ་ཡ་ཡིན། ད་གཙོ་བོ་དེ་2018ནས་2020སྐབས་གཅིག 20ནས་22སྐབས་གཉིས། ལོ་བཞིའི་རིང་ད་ལྟའི་བོད་རིགས་ཚོགས་པའི་གི་ཚོགས་གཙོའི་འགན་འཛིན་བྱེད་ཡ་གི་གོ་སྐབས་ཅིག་ཐོབ་སོང་། ད་ལོ་བཞིའི་རིང་ནང་དུ་ཐའེ་ཝན་ནང་དུ་ད་དེ་ད་ལྟའི་བོད་རིགས་ཚོགས་པའི་གི་ལས་འགུལ་ཡིན་ན་རེད། གསལ་བསྒྲགས་བྱེད་ཡ་དེ་ད་དེ་ཐའེ་ཝན་གྱི་ནང་དུ་ཡོད་པའི་བོད་རིགས་སྤུན་ཟླ། ཐའེ་ཝན་གྱི་མི་མང་། རྒྱལ་སྤྱིའི་སྤྱི་ཚོགས་ནང་ལ་འདུག་ཕར་གསལ་བསྒྲགས་བྱེད་ཡ་གི་བརྒྱུད་ལམ་ཅིག་ཡོད་མ་རེད། བྱས་ཙང་ད་དེ་ཐོག་མ་ད་ལྟའི་བོད་རིགས་ཚོགས་པའི་གི་དྲ་རྒྱའི་གི་དུས་བབ་ཅིག་ཡིན་ཙང་ངོ་དེབ་གསར་འཛུགས་བྱེད་ཐུབ་པ་དང་། ད་ངོ་དེབ་འདིའི་བརྒྱུད་ནས་རྗེས་སུ་ད་ལྟའི་བོད་རིགས་ཚོགས་པའི་གི་ལས་འགུལ་ག་རེ་སྤེལ་བ་ཡིན་ན་ད་ལྟ་ད་དེ་ནང་དང་ཕྱི་གཉིས་ཀར་འདུག་ཕར་གསལ་བསྒྲགས་བྱེད་ཐུབ་པ་བྱུང་ཡོད་ཞུ་ཡ་ཡིན། ཨ་ནི་2020ལོའི་ཟླ་གཞུག་ལ་ཐའེ་ཝན་ནང་དུ་ཐའོ་ཡོན་རྒྱལ་ས་ནང་དུ་བོད་རིགས་སྤྱི་མཐུན་ཚོགས་ཁང་། ཀ་ཁང་ཚོགས་ཁང་ལ་འདུག་ཅིག་བཙུགས་ཐུབ་ཡོད་རེད། ད་དེ་གཙོ་བོ་དེ་རྒྱལ་སྤྱིའི་ཐའེ་ཝན་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་མཐུན་རྐྱེན་དང་ ལམ་སྟོན་ཉག་གཅིག་ལ་བརྟེན་ནས་འདུག་བོད་རིགས་ཚོགས་པའི་གི་འདུག་བཙུགས་ཐུབ་ཡོད་རེད་ཞུ་ཡ་ཡིན། ཨ་ནི་གཙོ་བོ་དེ་ད་འདི་ལས་གལ་ཆེ་ཅིག་ད་འདི་2021་ད་འདི་དུས་ཚོད་ཏག་ཏག་ཡིན་ན་21་སྤྱི་ཟླ་11་ཚེས་14་ཉིན་ཐེ་ཝན་ནང་དུ་ཐོག་མར་གུ་རུའི་འབུམ་ཚོགས་ཆེན་མོ་འདུག་ཚུགས་ཐུབ་ཡོད་རེད་ཞུ་ཡ་ཡིན། ད་འདི་དེ་ཡང་རྗེས་བོད་བརྒྱུད་ནང་བསྟན་ཐེ་ཝན་རྒྱལ་སྤྱིའི་ཐེ་ཝན་བོད་བརྒྱུད་ནང་བསྟན་ཞི་བའི་ཚོགས་པའི་གི་དགེ་བའི་བཤེས་གཉེན་རྣམས་ཀྱི་ལམ་སྟོན་དང་འདི་མཐུན་རྐྱེན་ཉག་གཅིག་ལ་བརྟེན་ནས་བོད་རིགས་ཚོགས་པའི་གི་འདུག་མུ་མཐུད་ནས་ད་ང་ད་འདི་ལོ་རེ་ལོ་རེ་འདུག་གོ་སྒྲིག་བྱེད་ཐུབ་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སེ། ལགས་སེ། དེ་བློ་བཟང་ལུང་རྟོགས་ལགས་ནས་སྐར་མ་3་ནང་ངོ་སྤྲོད་གནང་རོགས་གནང་། བློ་བཟང་ལུང་རྟོགས་ལགས། ཨོ་དེ་ནས་ཐོག་མ་དེ་ལ་ད་ལྟ་དེ་རིང་འདི་ལ་ཕེབས་པའི་ཨ་ནི་རྣམ་པ་ཤེས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་ག་ནང་བཞིན་གྱི་བོད་ཀྱི་དུས་བབ་ལ་གསན་གཟིགས་གནང་མཁན་གྱི་ད་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་ང་རང་གི་གོ་གི་འདུག་ཨ། ཨོ་ཁེ། དེ་ནས་ད་ང་རང་གི་ལོ་རྒྱུས་མདོར་བསྡུས་ཅིག་བཤད་ཡིན་ན། ད་ང་རང་སྐྱེས་ས་དེ་ཡིན་ན་བོད་མདོ་སྨད་རེབ་གོང་གི་ད་གྲོང་གསེབ་ཅིག་ནས་སོ་སོ་འཚར་ལོངས་བྱུང་། ཨ་ནི་གྲོང་གསེབ་ནས་ད་སོ་སོ་གི་སློབ་ཆུང་ལ་འགྲོ། ད་ག་ནང་བཞིན་གྱི་ཨ་ནི་རྗེས་ལ་ད་སོ་སོ་བཅའ་སྡོད་སློབ་གྲྭ་གི་ད་མི་རིགས་སློབ་འབྲིང་གི་ནང་ལོགས་ལ་འགྲོ་ནས་སློབ་སྦྱོང་བྱེད་བཞིན་པའི་སྐབས་དེ་ཡིན་ན། ད་ང་ཚོ་གི་བོད་མདོ་དབུས་ཁམས་གསུམ་ལ་སྐབས་དེ་ལ་99་གི་སྐབས་དེ་ལ་ད་བོད་ནང་ལོགས་ལ་ཆབ་སྲིད་ཀྱི་ལས་འགུལ་ཚ་ཚ་འུར་སྤེལ་བའི་དུས་ཚོད་ཅིག་འཁེལ་བསྡད་ཡོད་རེད། དེ་དུས་ཡིན་ན་ད་ང་རང་གི་སོ་སོ་སྤུན་ཀྱག་རྒན་པ་ད་ད་ནང་ཁོ་བཞུགས་ཡོད་མ་རེད། ཁོ་རང་ཡིན་ན་ང་ཚོ་ས་ཆ་རེབ་གོང་གི་ད་ཆབ་སྲིད་ཀྱི་ལས་འགུལ་གྱི་འགོ་ཁྲིད་མཁན་ཅིག་ཆགས་བསྡད་ཡོད་རེད། དེ་དུས་སྒང་ལ་ད་ཁོ་རང་འཛིན་བཟུང་བྱེད་ཡ་དང་། དེ་ནས་ངའི་ནང་མི་ལ་དཀའ་ངལ་འཕྲད་ཡ་དང་། དེ་ཚོ་ཚང་མ་སོ་སོ་སྤུ་གུ་ཆུང་ཆུང་ཡིན་དུས་ནས་སྒང་ནས་ད་སོ་སོ་གི་དེ་འདྲའི་དངོས་སུ་མཐོང་། ཨ་ནི་དེ་བྱུང་ཡོད་རེད། དེ་སྐབས་དེ་རྗེས་ལ་ད་སོ་སོ་ལོ་19་ཡིན་པའི་སྐབས་དེ་ལ་ད་སོ་སོ་ཡིན་ན་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་ལ་བརྟེན་ནས། ད་རྒྱ་ནག་གཞུང་གིས་བཙོན་འཇུག་བྱེད་ཡ་དང་། དེ་ནས་སྡུག་སྦྱོང་མནར་གཅོད་བཏང་ཡ་དང་། དེ་ནས་ལོ་གཅིག་དང་ཕྱེད་ཀ་གི་ནང་ལོགས་ལ། ད་སོ་སོ་བཙོན་གྲོལ་ཐོབ་པའི་རྗེས་དེ་ལ་ང་ཚོ་ས་ཁུལ་དེ་ལ་ཡང་བསྐྱར་ད་གི་བོད་ཀྱི་རྒྱལ་དར་ཡར་བསྒྲེངས་ཡ་ལ་སོགས་པ་དེ་འདྲའི་གི་ཆབ་སྲིད་ཀྱི་ལས་འགུལ་མང་པོ་ཅིག་སྤེལ་ནས། ད་ང་མུ་མཐུད་ནས་བོད་ལ་བསྡད་ཡ་གི་བསྡད་ཐུབ་ཡ་གི་གནས་སྟངས་བྱུང་ཡོད་མ་རེད། དེ་དུས་ཡིན་ན་ད་ཕ་མ་གི་རེ་བ། ད་ཁྱེད་རང་རྒྱ་གར་ལ་འགྲོ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཞབས་གཡོག་ལ་ད་བོད་ཀྱི་རྩ་དོན་ཆེད་དུ་ལས་ཀ་མུ་མཐུད་ནས་བྱེད་རོགས་བྱེད་ཟེར་ནས་ད་ཁོང་ཚོ་གི་རེ་བ་ཅིག་བརྒྱབ་ཡོད་རེད། ད་ག་ནང་བཞིན་ང་རང་རྒྱ་གར་ལ་ཡོང་ནས་ལོ་ད་ཨོ་སི་ཀྲི་ལི་ཡ་མ་སླེབས་བར་དུ་བོད་གནས་ཁྱབ་སྤེལ་ཁང་ཟེར་ཡ་གི་འདི་ནང་ལོགས་ལ་ད་ང་ཚོ་གི་བོད་ནས་ཕེབས་མཁན་གྱི་མི་ཕལ་ཆེར་400་500་ཅིག་ལ་སོ་སོ་གི་དངོས་སུ་བཅར་འདྲི་བྱས་ནས། ད་བོད་ནང་གི་གནས་ཚུལ་ནང་ང་རང་ཧ་ཅང་གི་སོ་སོ་གི་དངོས་སུ་མྱོང་བ་ཙམ་དུ་མ་ཟད། མི་དངོས་སུ་དེ་འདྲའི་400་500་ཅིག་ལ་ཐུག་ནས་བོད་ཀྱི་གནས་ཚུལ་དེ་ཧ་ཅང་གི་ད་སོ་སོ་གི་རྒྱུས་ལོན་འདྲ་བོ་ཅིག་གཏིང་ཟབ་པོ་ཅིག་བྱུང་ཡོད་རེད། དེ་ནས་ཨོ་སི་ཀྲི་ལི་ཡ་ལ་ཆབ་སྲིད་བཙོན་པ་གི་མིང་ཐོག་ནས་ཨོ་སི་ཀྲི་ལི་ཡ་ལ་གཞིས་ཆགས་ཡ་གི་གོ་སྐབས་དེ་བྱུང་ཡོད་རེད། ཡིན་ན་ཡང་ད་ཨོ་སི་ཀྲི་ལི་ཡ་ནང་ལོགས་ནས་སོ་སོ་གི་སྒེར་གྱི་དོན་དག་གཅིག་པུ་མ་ཡིན་པ་ཅིག་ད་ལྟ་བར་དུ་མི་ལོ་20་གི་ལྷག་རིང་དེ་ལ། བོད་རིགས་ཚོགས་པ་བཅས། བོད་དོན་ལྷན་ཁང་བཅས། བོད་དོན་ཞུ་གཏུག་བཅས། ད་དེ་འདྲའི་ལ་སོགས་པ་གི་ང་རང་ས་གནས་ད་ལོ་21་གི་ནང་ལ་ས་གནས་ཁག་ཁ་ཤས་ཅིག་ལ་སྤོ་བའི་སྐབས་དེ་ལ་ས་གནས་ག་བ་འགྲོ་ཡིན་ན་སོ་སོ་གི་དེའི་ནང་ལ་བོད་རིགས་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་ལ་མཉམ་འབྲེལ་གྱི་ལས་འགུལ་སྤེལ་ནས། ད་ང་རང་ཁུན་སི་ལན་ཌི་གི་བོད་རིགས་ཚོགས་པ་གི་ཚོགས་གཙོ་བྱས་མྱོང་ཡོད་རེད། ད་ག་ནང་བཞིན་གྱི་ད་ད་ལྟ་ང་བསྡད་ས་དེ་ནེའུ་ཁ་སལ་གྱི་བོད་རིགས་ཚོགས་པ་གི་ཚོགས་གཙོ་ད་ཐེངས་མ་གཉིས་པ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨོ་སི་ཀྲི་ལི་ཡ་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ད་ལོ་ཡིན་ན་ད་ཡང་བསྐྱར་ང་འོས་འདེམས་བྱས་ནས། ཨོ་སི་ཀྲི་ལི་ཡ་གི་ད་ང་ཚོ་བོད་རིགས་ཚོགས་པ་ཁག་13་ཡོད་རེད། འདིའི་གི་ནང་ནས་ད་ད་ལོ་ང་རང་འོས་འདེམས་བྱུང་ནས་ད་ཨོ་སི་ཀྲི་ལི་ཡ་རྒྱལ་ཡོངས་ལ་ཁྱབ་པའི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གི་ལས་ཀ་ཅིག་དང་བྱེད་བཞིན་པ་རེད། དེ་ནས་ང་རང་ཨོ་སི་ཀྲི་ལི་ཡ་ཡོད་པའི་སྐབས་དེ་ལ་ཡིན་ན་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ཨོ་སི་ཀྲི་ལི་ཡ་གི་བོད་མིའི་གསར་འཕྲིན་རྒྱང་འབོད་ཟེར་ཡ་གི་སྐར་ཆ་20་ནང་མཇུག་བསྡུ་རོགས་གནང་། ད་ང་ཚོ་མི་ཁ་ཤས་ཅིག་གིས་2008་ཀྱི་ད་ང་ཚོ་གི་སྔོན་དུ་བ་ལ་ད་ང་ཚོ་གི་དེབ་དེ་བོད་ཡིག་ནང་ལ་བཏོན་ཡོད་རེད། ད་ག་ནང་བཞིན་གྱི་དབྱིན་ཇི་ནང་ལོགས་ལ་བཏོན་ཡོད་རེད། དེ་ཙམ་དུ་མ་ཟད་ད་ལྟ་ཨ་ནི་དབྱིན་ཇི་གི་ནང་ལོགས་ལ་ད་ལྟ་ང་ཚོ་ཆབ་སྲིད་བཙོན་པ་གི་ལོ་རྒྱུས་དེ་འདྲ་ད་དབྱིན་ཇི་ནང་ལོགས་ལ་བཏོན་ནས། ད་གང་ལྟར་ཀྱང་ཨོ་སི་ཀྲི་ལི་ཡ་གི་ནང་ལོགས་ལ་སོ་སོ་གི་བོད་དོན་དེ་ཁྱབ་བསྒྲགས་བྱེད་ཡ་དེ་སོ་སོ་ག་དུས་ན་གནད་འགག་གལ་ཆེན་པོ་བརྩི་གི་ཡོད། ད་ལྷག་པར་དུ་འདས་པ་གི་ལོ་ཁ་ཤས་ཀྱི་རིང་དེ་ལ། ལགས་སེ། མཇུག་བསྡུ་རོགས་གནང་། དེ་ནས་ངས་རྒྱ་ནག་གདམ་ག་ཟེར་ཡ་གི་ད་རྒྱ་ནག་དང་ཨ་ནི་ཞི་བདེ་རྒྱ་མཚོའི་མངའ་ཁུལ་ལ་མ་འོངས་པ་ན་ད་ཆབ་སྲིད་དང་དམག་དོན་གང་ཅིའི་ཐད་ནས་ཨ་ནི་གནས་ཚུལ་ཛ་དྲག་པོ་ཅིག་ཡོང་གི་ཡོད་དུས་སྒང་ལ་དེ་ལ་སོ་སོ་གི་དོ་སྣང་བྱས་ནས་ནི་དེབ་དེ་འདྲ་ཅིག་བསྒྱུར་ནས་དེ་དཔེ་མཛོད་ཁང་གི་པར་སྐྲུན་བྱས་ཡོད་རེད། ད་ག་ནང་བཞིན་གྱི་གོང་ས་ཏཱ་ལའི་བླ་མ་མཐོ་སློབ་ཀྱི་ངོས་ནས་འབུམ་རམས་པ་དེ་འདྲ་སྐྱེད་སྲིང་བྱེད་ཡ་གི་ད་ལས་འཆར་ཅིག་ལོ་ཁ་ཤས་སྔོན་ནས་ཚང་མ་གི་མཁྱེན་གསལ་རེད། དེའི་གི་ཆེད་དུ་ཨ་ནི་ཞིབ་འཇུག་བྱེད་ཡ་ལ་བོད་ཡིག་ནང་ལ་དེ་འདྲའི་གི་དེབ་ལྟ་ས་མི་འདུག་ཟེར་ནས། དེ་ནས་ང་རང་གི་ད་ཞིབ་འཇུག་སྒྱུ་རྩལ་ཟེར་ནས་ད་གོང་ས་ཏཱ་ལའི་བླ་མ་མཐོ་སློབ་ཀྱི་ད་སློབ་དེབ་འདྲ་བོ་ཆགས་བསྡད་ཡོད་རེད། དེ་ཨ་ནི་དབྱིན་ཇི་ནང་ནས་ཚུར་བོད་ཡིག་ནང་བསྒྱུར་ཡ་དང་། ད་ག་ནང་བཞིན་གྱི་ད་འདས་པའི་ལོ་གཉིས་ཀྱི་རིང་ལ་སྐྱབས་མགོན་རིན་པོ་ཆེའི་སྐུ་རྟེན་ལ་མཆོད་པ་གི་ཚུལ་དུ་ད་སོ་སོ་གི་སྐྱབས་མགོན་རིན་པོ་ཆེ་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ཐེངས་མ་10་ཕེབས་ཡ་དེ་གི་ མཛད་རྣམ་དེ་ཕྱོགས་བསྒྲིགས་བྱས། ཨ་ནི་དེ་སོ་སོ་གི་ཕྱོགས་བསྒྲིགས་བྱས་ཡ་ཙམ་དུ་མ་ཟད་དེ་ཕར་དགའ་ལྡན་ཕོ་བྲང་ལ་ཡར་ཕུལ་ནས་དགའ་ལྡན་ཕོ་བྲང་གིས་འདི་ལ་ཞིབ་ལྟ་བཏང་། ཨ་ནི་གང་ལྟར་ཀྱང་སྐྱབས་མགོན་རིན་པོ་ཆེ་དེ་ལ་གསུང་འཕྲིན་གནང་ནས་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་དེ་ད་སོ་སོ་ཨོ་སི་ཀྲི་ལི་ཡ་གི་སོ་སོ་ཨོ་སི་ཀྲི་ལི་ཡ་དེ་མི་ཞིག་ཡིན་པའི་ཆ་ནས་དེ་ལ་སོ་སོ་གི་འགན་ཅིག་འཁྱེར་ནས་ར། གང་ཟེར་ན་སྐྱབས་མགོན་རིན་པོ་ཆེ་ནི་ང་ཚོ་བོད་ཀྱི་སྲོག་རྩ་རེད། ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ད་ཆ་ཤས་གལ་ཆེན་པོ་ཟིག་ཆགས་པ་དེ་སྒང་ལ་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་དེ་འདྲའི་གི་ད་དེབ་དེ་བཏོན་ཡ་དེ་གལ་ཆེན་པོ་མཐོང་ནས་འདས་པའི་ལོ་གཉིས་ཀྱི་རིང་ལ་སོ་སོ་གི་དཀའ་ལས་བརྒྱབ་ནས་ཨ་ནི་དེབ་བཏོན་ཡ་ལ་སོགས་པ་ད་དེ་འདྲའི་གང་ལྟར་ཀྱང་ཨ་ནི་ད་ཨོ་སི་ཀྲི་ལི་ཡ་ནང་ལ་སླེབས་ནས་ད་སོ་སོ་གི་ལས་དོན་ལོ་20་གི་རིང་ལ། ལགས་སེ་བློ་བཟང་ལགས་དེ་ག་རང་མཚམས་བཞག་རོགས་གནང་། ལགས་སེ་མཐའ་མ་དེ་ལ་བསོད་ནམས་རྡོ་རྗེ་ལགས་ནས། སོ་སོ་ངོ་སྤྲོད་གནང་རོགས་གནང་། དུས་ཚོད་རྫོགས་སོང་། ལགས་སེ། ལགས་སེ། མཐའ་མ་དེ་ལ་བསོད་ནམས་རྡོ་རྗེ་ལགས་ནས་ངོ་སྤྲོད་གནང་རོགས་གནང་། ངས་སྐད་གོ་གི་མི་འདུག་ངས་སྐད་གོ་གི་མི་འདུག་ཁྱེད་ལ་སྐད་གོ་གི་མི་འདུག་ཞུས། བསོད་ནམས་རྡོ་རྗེ་ལགས་སྒྲ་དེ་བསད་བཞག་འདུག་ལགས་ལགས། ད་གོ་གི་ཡོད་ན། གོ་གི་འདུག་དེ་ལ། ད་གོ་གི་ཡོད་ན། གོ་གི་འདུག་ཐོག་མར་དེ་ལ་ད་ལྟ་བོད་ཀྱི་དུས་བབ་ཀྱི་ད་ལྟ་གསར་ཁང་གི་ད་ལྟ་ཐད་གཏོང་ལའོ། གོ་གི་འདུག་གས། འདུག་འདུག་གོ་གི་མི་འདུག་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་ང་རའི་མིང་ལ་བསོད་ནམས་རྡོ་རྗེ་ཡིན། ང་རང་སྐྱེས་ས་དེ་བོད་ནང་སྐྱེས་པ་རེད། 1974་ལོ་ལ་སྐྱེས་ནས། ཨ་ནི་བོད་ལྷོ་ཁ་ཁུལ་ལ་སྐྱེས་པ་ཡིན། 1974་ལ་སྐྱེས་པའི་རྗེས་ནས་བྱས་ཨ་ནི་སོ་སོའི་ཅིག་སློབ་འབྲིང་སློབ་མ་དེ་ཚོ་ཚང་མ་མཐར་ནས། ཕ་གིའི་བོད་ནང་ལ་ཡིན་ནས་ཤིང་ཆ་ལས་སྣོན་བཟོ་གྲྭ་ལོ་ཁ་ཤས་ལས་ཀ་བྱས་ཡིན། ཨ་ནི་དེ་ནས་བོད་ནང་ལ་གནས་ཚུལ་ཛ་དྲག་པོ་མང་པོ་ཅིག་ཐོན་ནས་ཨ་ནི་ང་རང་ཡིན་ནས་ཕ་གི་ནང་གནས་མ་ཐུབ་བྱས་ནས་ཨ་ནི་ཐོག་2000་ལོ་ལ་རྒྱ་གར་ལ་འདུག་སླེབས་པ་ཡིན། རྒྱ་གར་སླེབས་པའི་རྗེས་ལ་ཨ་ནི་སོ་སོ་ལས་ཀ་སྣ་ཚོགས་ནང་ལ་བོད་གཞུང་བདེ་སྲུང་ལས་ཁུངས་ཀྱི་ཨ་ནི་འབྲེལ་ཡོད་བྱས་ནས་ལོ་མང་པོ་ཞབས་ཕྱི་ཞུས་ཡིན། ཨ་ནི་དེ་ཚོའི་ནང་ལ་ད་ཅིག་གནས་ཚུལ་གཅིག་དང་གཉིས་ཀྱི་ཁ་གསལ་པོ་ཞུ་ཐུབ་ཀྱི་མ་རེད་དེ། ཡིན་མིན་ཡིན་ནས་སོ་སོས་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ཨ་ནི་བློས་གཏོང་མང་པོ་ཅིག་བྱས་ནས་འོ་དེ་འདྲའི་ཕྱག་ལས་ནང་ལ་ཞུགས་མྱོང་ཡོད། དེ་ནས་ད་གུས་པ་ང་རང་ཆ་བཞག་པ་ཡིན་ན། བདེ་སྲུང་གི་ལས་ཁུངས་འབྲེལ་ཡོད་གནང་གི་གནང་གི་བྱེད་ཀྱི་བྱེད་ཀྱི་ཡང་དེ་ལ་ག་རེ་ཟེར་དགོས་རེད། ང་རང་ཚོ་སྐད་ཡིག་ཞབས་ཞུ་ཁང་གི་ཚོགས་གཞོན་ལོ་གཅིག་ཙམ་ཅིག་དང་། ལྡེ་ར་ལྡུན་གསར་འབྱོར་སྐྱིད་སྡུག་ཚོགས་པའི་གི་ཡང་དེ་ལོ་གཉིས་ཙམ་ཅིག་ལྡེ་ར་ལྡུན་གསར་འབྱོར་སྐྱིད་སྡུག་ཚོགས་པའི་གི་ཚོགས་གཞོན། ཨ་ནི་དེ་དང་མཉམ་དུ་ཡང་ད་ལྟ་ཤེས་རབ་བཟང་པོ་སོ་སའི་ཊི་གི་མཚོ་སྣ་རིན་པོ་ཆེ་གི་ཧོ་ཀ་མི་གེ་ཁོང་ཚོའི་གི་སོ་སའི་ཊི་ནང་ལ་ཡང་དྲུང་ཡིག་གི་ལས་ཀ་འདྲ་ཅིག་ལོ་ཟླ་བ་6་ལྷག་ཙམ་ཞིག་འདུག་བྱས་ནས་ཡོང་ཡིན། ཨ་ནི་དེ་ནས་བོད་ཀྱི་93་ལས་འགུལ་ཚོགས་པའི་གི་ཚོགས་ཞུགས་རྒྱུན་ལས་དང་། དབུས་རྒྱུན་བསྡོམས་པས་ལོ་6་ཙམ་ཞིག་ལས་ཀའི་འགན་འཁུར་བྱེད་མྱོང་ཡོད། གང་ལྟར་སོ་སོའི་གི་བཙན་བྱོལ་སླེབས་ནས་མི་ཚེ་ནང་ལོགས་ལ་སྤྱི་ཚོགས་ནང་ 30་ནང་མཇུག་བསྡུ་རོགས་གནང་། ལགས་སོ་ལགས་སོ། རྒྱུས་མངའ་འདུག་ཅན་གང་ལ་གང་འཚམ་ཅིག་ཡོད། དེ་ཡོད་པའི་རྐྱེན་གྱིས་ད་ད་ལྟ་ང་རང་ཡིན་ན་2019་ལོ་ལ་ཨོ་སི་ཁྲུ་ལི་ཡ་སླེབས་ཡིན། ཨོ་སི་ཁྲུ་ལི་ཡ་སླེབས་པའི་རྗེས་ནས་ཨ་ནི་ད་ལྟ་སྤྱི་འཐུས་ལ་ཡིན་ན་ཐེངས་མ་གཉིས་པ་གོ་སྐབས་ཅིག་འདི་རེད་བསམ་ནས་ང་རང་ཡར་ལངས་ཡིན། ཨ་ནི་འདི་ལ་ཆ་བཞག་པ་ཡིན་ན་ང་རྒྱུས་མངའ་ཡོད་མཁན་མི་མང་པོ་ཞེ་པོ་ཅིག་རེད། དེ་སོང་ཙང་ཨ་ནི་ད་རེས་གོ་སྐབས་བཟང་པོ་ཅིག་རེད་བསམ་ནས་ལངས་པ་ཡིན། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལགས་སོ། ལགས་སེ། ལགས་སེ། ཨ་ནི་སྤྱི་ལོ་2015་ནས་བཟུང་བྱས་ཨོ་སི་ཀྲི་ལི་ཡ་དང་ལྷོ་ཤར་ཨེ་ཤི་ཡའི་གི་སྤྱི་འཐུས་ཀྱི་ས་མིག་དེ་གསར་དུ་ཐོན་ནས་སྐབས་དང་པོ་དེ་ལ་ནི་སྤྱི་ཟུར་གདོང་འདུས་སྐྱིད་འཛོམས་ལགས་དང་། སྐབས་གཉིས་པའི་ནང་ལོགས་ལ་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། སྐབས་གསུམ་པའི་ནང་ལོགས་ལ་ནི་ལས་ཐོག་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་དང་ཨ་ནི་འོས་མི་གསར་པ་ལྔ་ཡོད་པ་རེད། དེ་ཡིན་དུས་སྐབས་སུ་ལ་ཨོ་སི་ཀྲི་ལི་ཡ་དང་ལྷོ་ཤར་ཨེ་ཤི་ཡའི་གི་སྤྱི་འཐུས་ལ་ཕྱི་མིག་ཅིག་བལྟ་བ་ཡིན་ན། སྤྱི་འཐུས་ཀྱི་ས་མིག་གསར་པ་བཟོས་པ་འདི་གི་ནུས་པ་ག་རེ་ཐོན་ཤག་འདི་སྒང་ལ་གསུང་རོགས་གནང་། བསོད་ནམས་རྡོ་རྗེ་ལགས། འདི་ད་ལྟ་སྤྱི་འཐུས་གསར་པ་བཟོས་པ་དེ་ང་རང་བསམ་བཏང་བ་ཡིན་ན་ཡག་པོ་ཅིག་རེད་ཤག་བསམ་གྱི་འདུག་ནུས་པ་དེ་ཆེ་ཤོས་དེ་ག་རེ་ཐོན་ཡོད་རེད་ཟེར་བ་ཡིན་ན། སྤྱིར་བཏང་གི་འདི་ལ་སྟོང་ཆ་ཅིག་ཁ་བསྐངས་པ་རེད་བསམ་གྱི་འདུག་ག་རེ་ཟེར་ན། ཨོ་སི་ཀྲི་ལི་ཡ་དང་ལྷོ་ཤར་ཨེ་ཤི་ཡའི་ནང་ལོགས་ལ་ ད་ལྟ་དེ་བསྡད་པའི་གི་བོད་པ་དེ་མང་ཆེ་གསར་པ་རྐྱང་ཆགས་བསྡད་ཡོད་རེད། བརྒྱ་ཆ་མ་སོང་80%གསར་པ་ཆགས་བསྡད་ཡོད་རེད། དེ་གས་ཀྱི་གནས་ཚུལ་ཅིག་གྲོས་ཚོགས་ནང་གླེང་སློང་ད་བརྒྱ་ཆ་ནང་ནས་ད་གང་ལ་གང་འཚམ་ཅིག་ཕ་གིར་གླེང་སློང་སླེབས་ཡོང་དུས་ལ། དེ་སོང་ཙང་ངའི་བསམ་བློ་ལ་དེ་དངོས་གནས་དྲང་གནས་ཀྱི་ཡག་པོ་ཅིག་བྱུང་ཤག་བསམ་འདུག་ད་དུང་ད་ད་ལྟ་མི་མང་དུ་འགྲོ་དུས་ལ་ད་དུང་ངས་མི་ཐོས་པ་དགོས་ཀྱི་ཡོད་པ་ཅིག་ལ་ཚོར་སྣང་ཟབ་པོ་ཞིག་སླེབས་ཀྱི་འདུག་འདི་ཉུང་དྲགས་པའི་གི་བརྒྱ་ཆ་མ་སོང་ནས་དཔེ་ཉུང་དྲགས་ཤག་བསམ་གྱི་འདུག་དེ་འདྲས་ཅིག་ང་རང་གི་ལྟ་སྟངས་དེ་འདྲས་ཅིག་ཡོད། ཨ་ནི་ཐུགས་རྗེ་ཆེ། ལགས་འོང་། ད་ངས་དེ་དྲི་བ་དེ་ག་ལན་ཞུས་པ་ཡིན་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་ཨོ་སི་ཀྲོ་ལི་ཡའི་ནང་ལོགས་ལ་ད་སྤྱི་འཐུས་ཀྱི་རྐུབ་སྟེགས་གཅིག་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཨ་ནི་ཏན་ཏན་དེ་ཡང་བསྐྱར་རྐུབ་བཀྱག་གཉིས་པ་ཅིག་ཏན་ཏན་དགོས་འདུག་བསམ་གྱི་འདུག་ཨ་ནི་འདི་དགོས་དགོས་ཡས་ཀྱི་རྒྱུ་མཚན་དེ་ཨ་ནི་སོ་སོ་ཡིན་པ་ཡིན་ན། ཨ་ནི་གཅིག་ཨོ་སི་ཀྲོ་ལི་ཡ་དང་ད་ཨོ་སི་ཀྲོ་ལི་ཡའི་གི་ཨ་ནི་ལུང་པ་དེ་གས་ཨ་ནི་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་ཅིག་ཨ་ནི་ད་ང་ཚོ་དགྲ་བོ་དེ་ཨ་ནི་རྒྱ་མི་ཡིན་འདུག་ཨ་ནི་རྒྱ་མི་གི་ཨ་ནི་ད་ཅིག་ཉལ་ས་ལུང་པ་དེ་གས་ཆགས་བསྡད་ཡོད་འདུག་ཨ་ནི་དེང་དུས་ཀྱི་ད་ཆབ་སྲིད་ཀྱི་ཨ་ནི་ཅིག་འགྱུར་འགྲོས་རེད། ཆབ་སྲིད་ཀྱི་ཁོར་ཡུག་རེད། དེ་འདྲའི་ཁོར་ཡུག་ཅིག་མྱུར་པོ་ཞིག་ཞེ་པོ་ཅིག་ད་ལྟ་འགྲོ་བཞིན་པ་རེད། ཨ་ནི་འདི་ནང་ལོགས་ལ་ཨ་ནི་ང་ཚོའི་གི་སྤྱི་འཐུས་འདི་ཨ་ནི་ཅིག་འབུར་དུ་ཐོན་བྱས། ཨ་ནི་ཅིག་ང་རང་ཚོ་བོད་པའི་གི་ཨ་ནི་འཐབ་རྩོད་རེད། བོད་པའི་གི་ཞུ་གཏུག་རེད། བོད་པའི་གི་ཨ་ནི་ཅིག་དཀའ་ངལ་རེད། འདི་གའི་སྒང་ལ་ཡ་སྤྱི་འཐུས་གཉིས་གསུམ་ག་ཚོད་ཡོད་པ་ཡིན་ན་འདི་གས་ཡ་ཅིག་ཤུགས་ཆེ་ཞིག་ཨ་ནི་བཤད་དགོས་ཡ་དང་། ཨ་ནི་སྡིངས་ཆ་གི་ཨོ་སི་ཀྲོ་ལི་ཡའི་གི་ཨ་ནི་སྡིངས་ཆ་ག་བ་ཡིན་ན་སྙོབ་ཐུབ་མཁན་ཅིག་དང་། ཨ་ནི་གོ་སྐབས་ག་འདྲ་ཅིག་ཡིན་ན་ལེན་ཐུབ་མཁན་དེ་འདྲ་ཅིག་ཨ་ནི་ངེས་པར་དུ་དགོས་ཀྱི་འདུག་བསམ་གྱི་འདུག་ཨ་ནི་དེ་འདྲའི་སླེབས་ཡས་ཀྱི་ཆེད་དུ་ཨ་ནི་ཅིག་ཉམས་མྱོང་ཕུན་སུམ་ཚོགས་པ་དགོས་ངེས། ད་སྤྱི་འཐུས་སུ་འདྲ་ཅིག་སླེབས་ཡོད་ན་ཉམས་མྱོང་ཕུན་སུམ་ཚོགས་པ། ཨ་ནི་ཞུ་གཏུག་རྒྱབ་ཤེས་མཁན། ཨ་ནི་ཅིག་མི་ལ་འབྲེལ་བ་བྱེད་ཤེས་མཁན་དེ་འདྲ་ཅིག་ཏན་ཏན་དགོས་ཀྱི་འདུག་ཨ་ནི་སོ་སོ་རང་ཉིད་ལྟ་བུ་ཆ་བཞག་པ་ན་ཨ་ནི་ཨོ་སི་ཀྲོ་ལི་ཡ་དབུས་ཀྱི་གྲོས་ཚོགས་ནང་ལོགས་ཐེངས་བརྒྱད་ཞིག་ཨ་ནི་ཞུ་གཏུག་བརྒྱབ་མྱོང་ཡོད། ཨ་ནི་དེ་བཞིན་གྱི་ས་གནས་ལ་ཨ་ནི་ཐེངས་བཞི་ཞིག་ཨ་ནི་ཞུ་གཏུག་བརྒྱབ་མྱོང་ཡོད། ཨ་ནི་ཞུ་གཏུག་འདི་དཔེ་མ་སྲིད་ཀྱི་གལ་ཆེན་པོ་ཞིག་སོ་སོའི་ངོས་ནས་མཐོང་ཐུབ་ཀྱི་ཡོད། དེ་སོང་ཙང་ད་ལྟ་ང་ཚོ་ཨོ་སི་ཀྲོ་ལི་ཡའི་གི་ད་ཁོར་ཡུག་འདི་དཔེ་མ་སྲིད་ཀྱི་ད་འཁྲུག་ཆ་དོད་པོ་ཅིག་ད་ལྟ་ཚང་མས་མཁྱེན་གསལ་རེད། ཨ་ནི་དམིགས་བསལ་གྱི་རྒྱ་ནག་ནང་ལོགས་ལ་ཨ་ནི་རྒྱ་ནག་གི་ད་ད་ལྟའི་གནས་སྐབས་ལ་ཨ་ནི་ཅིག་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་ལ་རྙོག་གླེང་བཟོ་བསྡད་ཡོད་འདུག་ཨ་ནི་རྒྱ་ནག་ཡིན་པ་ཡིན་ནའི་མགྱོགས་པོ་ཅིག་ཨ་ནི་མགོ་ལུས་པའི་གི་དེ་འདྲའི་གི་ཉེན་ཁ་ཅིག་ཆགས་བསྡད་ཡོད་རེད། ནང་ཁུལ་ལ་ཨ་ནི་ཅིག་འཁྲུག་ཆ་དོད་པོ་ཅིག་དང་ཨ་ནི་མེད་པ་ཆགས་ཡས་ཀྱི་དེ་འདྲའི་གི་གནས་སྐབས་ལ་ཨ་ནི་ང་རང་ཚོ་ཨོ་སི་ཀྲོ་ལི་ཡའི་གི་ཨ་ནི་སྤྱི་འཐུས་དེ་ཅིག་སོ་སོ་ས་གནས་ལ་བསྡད། ཨ་ནི་ཅིག་གྲོས་ཚོགས་དེ་ཨ་ནི་ཅིག་གྲོས་ཚོགས་ཐེངས་གཉིས་ཚོགས་པ་རེད་པ། ལོ་གཅིག་ནང་འོ་འདི་བཅར་བྱས་ཨ་ནི་དེ་བསྡད་བསྡད་པ་ཡིན་ན་ཏན་ཏན་འགྲིག་གི་མི་འདུག་བསམ་གྱི་འདུག་སོ་སོ་ཡིན་པ་ཡིན་ན་དེ་གོ་སྐབས་དེ་འདྲ་ག་པར་བྱུང་བ་ཡིན་ན་ཨ་ནི་གོ་སྐབས་ཅིག་དང་ལེན་བྱེད་ཐུབ་མཁན་ཅིག་དང་། ཨ་ནི་བཤད་ས་བཤད་ཐུབ་མཁན་ཅིག་དང་། ཨ་ནི་ཅིག་བོད་པའི་གི་ད་ལྟ་འཐབ་རྩོད་དེ་ཨ་ནི་ད་ལྟའི་ལྷོ་ཤར་ཨེ་ཤི་ཡའི་ནང་ལོགས་ལ་ཅིག་ཏོག་ཙམ་ཞན་པོ་ཉམས་བསྡད་རྒྱུ་དེ་འདྲས་ཅིག་ཏོག་ཙམ་ཡར་ཚད་མཐོ་རུ་ཡར་སྐྱེལ་དགོས་འདུག་བསམ་པའི་དེ་འདྲས་ཀྱི་ཚོར་བ་ཅིག་ཐོག་ནས་ཏན་ཏན་སོ་སོ་དེ་རིང་སྤྱི་འཐུས་ལངས་པ་ཡིན། ཨ་ནི་སོ་སོ་ཉམས་མྱོང་ཅིག་མང་པོ་ཅིག་ཡོད་པའི་ཐོག་ནས་དེ་བཞིན་གྱི་ཨ་ནི་ང་ཚོ་རྐུབ་སྟེགས་གཉིས་པ་ཅིག་སླེབས་པ་ནས་ཕན་ཐོགས་ཆེར་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། བློ་བཟང་ལུང་རྟོགས་ལགས། ལགས་སེ། རྩ་བའི་ཆ་ནས་ད་ང་རང་ཨོ་སི་ཀྲི་ལི་ཡ་ལ་ཡོང་ནས་ལོ་མང་པོ་ཅིག་འགྲོ་གི་ཡོད་རེད། དེའི་སྒང་ལ་ད་ང་ཚོ་དང་པོ་དེ་ཡོང་དུས་སྒང་ལ་མི་ཉུང་ཉུང་ཅིག་ཨ་ནི་བོད་རིགས་ཚོགས་པ་རྐང་གཅིག་གཉིས་མ་གཞི་ཡོད་མ་རེད། ཨ་ནི་ག་ལེ་ག་ལེ་ང་ཚོ་མི་མང་རུ་ཕྱིན་པའི་སྐབས་དེ་ལ་ད་ང་ཚོ་གི་དཔྱ་ཁྲལ་ལག་རྟགས་ནི་ཕུལ་གི་ཡོད་རེད། ཡིན་ན་ད་ང་ཚོ་ཅིག་འགན་ནི་འཁྱེར་དགོས་རེད། ཡིན་ན་ཐོབ་ཐང་དེ་མི་འདུག་ཟེར་ནས་ད་ང་ཚོ་གི་ཚོགས་འདུ་རབ་དང་རིམ་པ་ཚོགས་ནས་དེ་ནས་སྤྱི་འཐུས་དེ་དགོས་ཡ་དེ་གལ་ཆེན་པོ་རེད་ཟེར། གང་ཟེར་ན་མི་མང་གི་བདེ་སྡུག་ཟེར་ན་རེད། ད་ང་ཚོ་གི་འདི་ལ་ཨ་ནི་བོད་མི་མང་གི་ཚབ་མཚོན་མཁན་གྱི་མི་གཅིག་དགོས་ཡ་དེ་གལ་ཆེན་པོ་རེད་བསམ་ནས་ང་ཚོ་གི་ད་དེ་ལ་ང་རང་འདྲ་བོ་གཅིག་ཡིན་ན་ཨ་ནི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་དང་དེ་དུས་ག་དུས་ཡིན་ན་ཨ་ནི་ང་ཚོ་སྤྱི་འཐུས་ཀྱི་འོས་མི་གཅིག་དགོས་ཀྱི་འདུག་ཟེར་ནས་ད་ངོ་མ་ནས་དེ་ལ་སོ་སོ་གི་འབད་བརྩོན་བྱེད་མཁན་ཅིག་ཡིན། ཨ་ནི་དེ་རྗེས་ལ་ང་ཚོ་ལ་སྤྱི་འཐུས་ཀྱི་དེ་འདྲའི་གི་ཞབས་བཀྱག་ཅིག་རག་རེད། ཨ་ནི་རྩ་བའི་ཆ་ནས་ད་ང་ཚོ་བཙན་བྱོལ་བོད་མིའི་གི་ད་ལོ་རྒྱུས་དེ་འགྱུར་བ་ཐེབས་འགྲོ་གི་ཡོད་རེད། དེ་ང་ཚོ་གཅིག་རང་འཇགས་བྱས་ནས་བསྡད་གི་ཡོད་མ་རེད། གང་ཟེར་ན་ང་ཚོ་གི་མི་འབོར་དེ་ད་རྒྱ་བལ་འབྲུག་གསུམ་ནས་ཕར་ད་ཕྱི་རྒྱལ་ཁག་ལ་ཕར་ཁ་སང་ལྟ་ཡོང་དུས་སྒང་ལ་ཕལ་ཆེར་བརྒྱ་ཆ་གི་60་དང་40་འདྲ་བོ་དེ་འདྲ་བཤད་གི་འདུག་དེ་བྱེད་དུས་སྒང་ལ་ཨ་ནི་ང་ཚོ་གི་ད་ས་གནས་ཁག་གི་བོད་མི་གི་སྐུ་ཚབ་བྱེད་ཡ་དེ་ཨ་ནི་གལ་ཆེན་པོ་མཐོང་གི་འདུག་ཨ་ནི་དམིགས་བསལ་གི་ད་ལྟ་ང་ཚོ་ཨོ་སི་ཀྲེ་ལི་ཡ་དང་ཨེ་ཤི་ཡ་གི་མངའ་ཁུལ་འདི་ཡིན་ན། ད་ང་ཚོ་གི་ཁ་གཏད་བཅག་ས་གི་ད་དགྲ་བོ་ཟེར་ན་རེད། གང་ལྟར་ཀྱང་ང་ཚོ་ཁ་གཏད་བཅག་ས་དེ་རྒྱ་མི་ཆགས་བསྡད་ཡོད་རེད། དེ་བྱེད་དུས་ང་ཚོ་གི་ཨོ་སི་ཀྲེ་ལི་ཡ་དང་ཨེ་ཤི་ཡ་མངའ་ཁུལ་དེ་ལ་ང་ཚོ་ལ་གོ་སྐབས་མང་པོ་ཅིག་ཡོད་རེད་བསམ་གི་འདུག་དེ་བྱེད་དུས་ངས་ཁ་སང་སྤྱི་འཐུས་ལ་ལངས་དགོས་ཡ་གི་རྒྱུ་མཚན་གཅིག་སོ་སོ་གི་ ད་མ་འོངས་ལོ་ལྔ་དང་10། ད་ཉུང་ཤས་ལ་བཤད་ན་མ་འོངས་ཀྱི་ད་2026་དང་27་དེ་བ་ལ་ད་ཐའེ་ཝན་དང་རྒྱ་ནག་འཇར་པན་དང་འདིའི་བར་ལ་རྙོག་དྲ་ཆེན་པོ་ཅིག་ལངས་ཀྱི་རེད་ཟེར་ཡ་གི་དེ་འདྲའི་གི་ད་ཆབ་སྲིད་མཁས་པ་དང་དེ་འདྲའི་མང་པོ་ཅིག་གི་དགོངས་ཚུལ་གསུང་གི་ཡོད་རེད། འདི་གཅིག་དེ་ང་ཚོ་ཆབ་སྲིད་མཁས་པ་དེ་ཚོའི་གི་དགོངས་ཚུལ་དང་དེ་ཚོ་མང་པོ་སོ་སོ་གི་དོ་སྣང་བྱེད་ཀྱི་ཡོད། འདི་གཅིག་དེ། ད་མ་འོངས་པ་གི་ལོ་གཉིས་དང་གསུམ། ལོ་ལྔ་དང་10་ནང་ལོགས་ལ་ཨ་ནི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་འདི་ལ་ད་འགྱུར་ལྡོག་ཆེན་པོ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་ས་རེད་ཟེར། འདི་ལ་སོ་སོ་གི་དེ་ལ་དཔག་པའི་བསམ་བློ་ནང་གྲ་སྒྲིག་བྱས། ཨ་ནི་སྤྱི་འཐུས་ནང་ལོགས་ལ་སོ་སོ་ད་ལྟ་ལངས་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེའི་སྒང་ནས་སོ་སོ་ལངས་གི། ཨ་ནི་གང་ལྟར་ཀྱང་འདི་ལ་གནད་འགག་ཆགས་བསྡད་ཡོད་རེད། ད་ལྟ་དམིགས་བསལ་གྱི་དེ་གཅིག་ད་གཉིས་པ་དེ་ང་རང་འདྲ་བོ་གཅིག་ན་ད་ལྟ་ཨོ་སི་ཀྲི་ལི་ཡ་ངོས་ནས་རྒྱུན་རིང་པོ་ཕྱིན་ཡོད་དུས་སྒང་ལ་སོ་སོ་སྒེར་གྱི་ད་དཀའ་ངལ་དང་དེ་འདྲའི་གི་ཅང་མེད་དུས་སྒང་ལ་ཨ་ནི་དུས་ཚོད་དང་གང་ཅིའི་ཐད་ནས་སོ་སོ་ཐའེ་ཝན་ལ་འགྲོ་དགོས་ན་རེད། འཇར་པན་ལ་འགྲོ་དགོས་ན་རེད། ར་ཤི་ཡ་འགྲོ་དགོས་ན་དེ་ཚོ་ལ་ཕར་བཅར་བྱས་བོད་དོན་ཞུ་གཏུག་གི་ལས་འགུལ་དེའི་སྒང་ལ་སོ་སོ་གི་ཤུགས་རྒྱག་ཡ་དེ་ད་སོ་སོ་ལ་ཞབས་བཀྱག་མ་རག་མ་ཤེས། ཞབས་བཀྱག་རག་ཡིན་ན་དེའི་སྒང་ལ་སོ་སོ་གི་ད་ཧུར་ཐག་ཕར་ཐག་བྱས་ནས་ཨ་ནི་སེམས་ཐག་གཙང་བཅད་ཡིན་ཟེར་དུས་མི་མང་ལ་ཕར་ངོ་སྤྲོད་བྱས་ཏེ་གལ་ཆེན་པོ་རེད་ཤག་མི་མང་གི་ཁོ་རང་གི་བསམ་བློ་བཏང་སྟངས་དེ་ག་འདྲས་བྱས་ན་ཟེར་ཅི་རེད། དེ་ཅི་དེ་སོ་སོ་གི་གོ་སྐབས་ཅིག་མཐོང་གི་འདུག་གང་ཟེར་ན་མ་འོངས་པ་ད་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་ལ་ཨ་ནི་གནས་ཚུལ་ཛ་དྲག་ཅིག་ཡོང་ཡ་དེ་ད་ཕལ་ཆེར་གཏན་འཁེལ་ནས་བཤད་ཐུབ་ཀྱི་ཡོད་རེད། དེ་ཅི་དེ་ད་ལྟ་ཨ་མི་རི་ཀ་དང་ཨོ་སི་ཀྲི་ལི་ཡ། ཨིང་གི་ལན་འདི་ཚོ་གསུམ་གྱིས་ད་ང་ཚོ་གི་དེ་ལ་ཅིག་རྡུལ་ཕྲན་མཚོན་ཆ་ནུས་ཤུགས་ལྡན་པའི་གྲུ་གཟིངས་དང་དེ་འདྲའི་ཉོ་ཡ་གི་དེ་འདྲའི་གི་ད་གང་ལྟར་ཀྱང་ཚང་མ་གི་སོ་སོ་གི་ཁ་གཏད་བཅག་ས་ཟེར་ན་རེད། སོ་སོ་གི་དམིགས་ཡུལ་འཛིན་ས་ཟེར་རྒྱ་ནག་ལ་སོ་སོ་གི་དམིགས་འབེན་དེ་བཟུང་ནས་ད་འདི་ལ་ཆས་བསྡད་གི་རེད། སྐར་ཆ་20་ནང་མཇུག་བསྡུ་རོགས་གནང་། ལགས་སེ། གང་ལྟར་ཀྱང་ད་ང་ཚོ་འདི་ལ་ཉེ་ཆར་རྒྱ་ནག་གི་གཞུང་ཚབ་ད་ལྟ་སིད་ནི་ལ་ཡོད་པའི་རྒྱ་ནག་གཞུང་ཚབ་དེ་ང་ཚོ་ང་རང་བསྡད་ས་གི་ནེའུ་ཁ་སིལ་ལ་ཡོང་ནས་ཨ་ནི་ནེའུ་ཁ་སིལ་འདི་ལ་བོད་རིགས་ཚོགས་པ་དེ་འདྲ་ཡོད་རེད་ཟེར། ང་ཚོ་གང་ཟེར་ན་ང་ཚོ་ནེའུ་ཁ་སིལ་གི་བོད་རིགས་ཚོགས་པ་དེ་རིག་གཞུང་དང་གང་ཅིའི་ཐད་ནས་ཡག་པོ་བྱས། ཆབ་སྲིད་སྒང་ལ་དོ་སྣང་ཆེ་ཡ་བྱས། གཞོན་སྐྱེས་དེ་ཚོ་ཡིན་ན་ད་ལྟ་དབུས་ཁྲ་གི་ད་ཚང་མ་ན་མཉམ་ཞུགས་བྱེད་སྒང་ལ་ཁོ་རང་དངོས་སུ་ཡོང་ནས་ཨོ་སི་ཀྲི་ལི་ཡ་ད་ལྟ་ནེའུ་ཁ་སིལ་གི་གྲོང་ཁྱེར་སྤྱི་ཁྱབ་པ་ལ་ཨ་ནི་ཁོ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་ཟེར་ཡ་དེ་འདྲའི་གི་འཇིགས་སྐུལ་དེ་འདྲ་བྱས་ཤག་འདི་བྱས་དུས་ང་རང་ད་རེས་རྐང་བཙུགས་ནས་དམིགས་བསལ་གི་རྒྱ་ནག་ལ་ཁྱེད་རང་ཚོ་གི་དེ་འདྲའི་རྐང་བཙུགས་ནས་འདི་ལ་ཡོང་ཡིན་ན་ང་ཡ་ད་ལྟ་ཡར་ལངས་གི་ཡིན་ཟེར། ང་ཚོ་བོད་པ་དེ་ཚོ་ག་དུས་ཡིན་ན་ཡིད་བློ་ཕམ་གི་མ་རེད་ཟེར། ང་ཚོ་གི་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་གི་never give up། ང་ཚོ་ག་དུས་ཡིན་ན་འདི་བྱེད་གི་མ་རེད་ཟེར། རྒྱ་ནག་ལ་མགོ་སྒུར་གི་མ་རེད་ཟེར། ད་རེས་ང་རང་སོ་སོ་ལངས་དགོས་ཡ་གི་རྒྱུ་མཚན་གཅིག་ཁོ་རང་འདི་ལ་ཡོང་ནས་ང་ཚོ་ལ་འཇིགས་སྐུལ་བྱས་ལ་བརྟེན་ནས་ང་རང་སོ་སོ་དེ་ལས་ཀྱང་སྤོབས་པ། ང་ལས་ཀྱང་སྤོབས་པ་ཆེ་ཟིག་སྐྱེས་ནས་ད་རེས་སྤྱི་འཐུས་ལ་ལངས་གི་ཡོད་ཞུ་ཡ་ཡིན། ལགས་སེ། ལགས་སེ། སྐལ་བཟང་ཚེ་རིང་ལགས་འདིའི་སྒང་ལ་བཀའ་ལན་གནང་རོགས་གནང་། ཨོ། ད་ད་ལྟ་དྲི་བ་འདི་འདི་རེད་དོ། ད་ཨོ་སི་ཀྲོ་ལི་ཡ་ཁུལ་ལ་སྤྱི་འཐུས་ཀྱི་ས་མིག་གསར་གཏོད་གནང་ནས་ཨ་ནི་འདི་ནུས་པ་ག་རེ་ཐོན་ཡོད་རེད་ཟེར་ལབ་ཡ་འདི་འདི་རེད་དོ། ལ། རེད་རེད། ད་ངས་བྱས་ན་ནུས་པ་དཔེ་ཆེན་པོ་ཐོན་ཤག་བསམ་གྱི་འདུག་ག་ཅི་ལབ་ན་དཔེར་ན་སྤྱི་འཐུས་དང་པོ་འདི་གདོང་འདུས་སྐྱིད་འཛོམས་ལགས་རེད། གདོང་འདུས་སྐྱིད་འཛོམས་ལགས་འདྲ་བོ་ཅིག་ཡིན་ན་ད་ལྟ་ཨོ་སི་ཀྲོ་ལི་ཡ་བོད་དོན་ལྷན་ཁང་རེད་བ། Australia Tibet Council འདི་གི་འདུག་པ། ག་རེ་ལབ་དགོས་རེད། འགན་འཛིན་ལས་བྱེད་འདི་བྱས། འདི་དང་མཉམ་དུ་སྤྱི་འཐུས་གནང་བའི་སྐབས་ལ་ངས་ནུས་པ་ཆེན་པོ་ཐོན་ཡོད་རེད་བསམ་གྱི་འདུག་ངའི་བསམ་པ་ལ། དཔེར་ན་ཆ་བཞག་ན། སྐྱིད་འཛོམས་ལགས་སྐབས་ལ་འདི་སྔོན་ནས་ཡོད་རྒྱུ་རེད། ཡིན་ནའི་ང་རའི་ཤེས་ཡ་ལ་སྐྱིད་འཛོམས་ལགས་སྐབས་ལ་ད་བོད་དོན་ཞུ་གཏུག་བྱེད་ཡས་འདི་ཨ་ནི་ཤུགས་ཆེ་རུ་ར་ཡག་རུ་ཕྱིན་ནས་གང་ལྟར་ཅིག་བོད་དོན་ཞུ་གཏུག་གི་ནུས་པ་འདི་དཔེ་ཤུགས་ཆེན་པོ་ཐོན་སོང་བསམ་གྱི་འདུག་ཨ་ནི་དཔེར་ན་ཨོ་སི་ཀྲོ་ལི་ཡ་འདི་འདྲ་བོ་ཡིན་ན་ཨོ་སི་ཀྲོ་ལི་ཡ་གཅིག་པོ་མ་རེད། ད་ལྟ་ངས་སྔོན་ལ་ཞུས་པ་ནང་བཞིན་རྒྱལ་ཁབ་དཔེར་ན་ཆ་བཞག་ན་ནིའུ་ཛི་ལན་དང་། ཐེ་ཝན་དང་ཉི་ཧོང་དང་། ར་ཤི་ཡ་དང་ད་སོག་པོ་དང་འདི་ཚོ་དཔེར་ན་ཅིག་རྒྱ་ནག་གི་རྦད་ད་བསྡད་ས་འདི་ཚོའི་རྒྱལ་ཁབ་འདི་ཚོ་ཚང་མ་གི་གང་ལྟར་ང་ཚོ་ག་རེ་སྐུ་ཚབ་འདི་མཚོན་གྱི་ཡོད་རེད། འདི་ཡིན་དུས་ཙམ་པ་འདི་ནུས་པ་ཆེན་པོ་ཞེ་པོ་ཅིག་ངས་ཐོན་སོང་བསམ་གྱི་འདུག་ཞུ་གཏུག་འདི་དཔེར་ན་ཆ་བཞག་ན་ང་འདྲ་བོ་ཅིག་ཡིན་ན་ད་ད་བསྡད་ས་འདི་ཁེན་བྷེ་ར་རེད། ཅིག་ཨོ་སི་ཀྲོ་ལི་ཡ་གི་དབུས་གཞུང་དང་ཨ་ནི་དབུས་ཀྱི་གྲོས་ཚོགས་གཉིས་ཀ་བསྡད་ཡོད་དུས་ཙམ་པ་ཨ་ནི་ག་རེ་ལབ་དགོས་རེད། བོད་དོན་ཞུ་གཏུག་ཅིག་བྱེད་དགོས་བྱུང་ནས་གོ་སྐབས་འདི་མང་ང་ང་བསྡད་ཡོད་པའི་རྒྱུ་མཚན་གྱིས་ཅིག་འགྲོ་གྲོན་དང་ག་རེ་ཡིན་ནའི་ཅིག་དུས་ཚོད་དང་ཚང་མའི་ཆ་ནས་གོ་སྐབས་ཆེ་བ་ཡོད་རེད་བསམ་གྱི་འདུག་འདི་མ་ཡིན་པའི་དཔེར་ན་ཆ་བཞག་ན་ག་རེ་ལབ་དགོས་རེད། བོད་དོན་ཞུ་གཏུག་གི་ད་ངས་ག་རེ་ལབ་དགོས་རེད། དཔེ་མཚོན་ཅིག་ཞུས་ན་ལོ་གཉིས་གསུམ་ནང་ལོགས་ལ་བསྟུད་མར་དཔེར་ན་ཆ་བཞག་ན་མ་འོངས་པའི་གོང་ས་མཆོག་གི་ཡང་སྲིད་སྐོར་ལ་ཡིན་ན་ཨ་ནི་ཅིག་བོད་དོན་ཞུ་གཏུག་བསྟུད་མར་བྱས་པའི་རྒྱུ་མཚན་གྱིས་ཡིན་ན་ཨ་ནི་ཁ་སང་ཉེ་ཆར་སྤྱི་ཟླ་9་པའི་ནང་ལོགས་ལ་ཨོ་སི་ཀྲོ་ལི་ཡ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཀྱིས་ཨ་ནི་གསལ་བོ་རང་བྱས་ནས་ཨོ་སི་ཀྲོ་ལི་ཡ་གཞུང་གི་ལངས་ཕྱོགས་འདི་ཨ་ནི་རྒྱལ་བ་རིན་པོ་ཆེ་མ་འོངས་པའི་ཡང་སྲིད་ཀྱི་ཐོག་ལ་རྒྱ་ནག་གཞུང་ལ་ཨ་ནི་ཅིག་ཐེ་གཏོགས་བྱེད་ཡས་དང་ཡང་སྲིད་ངོས་འཛིན་བྱེད་ཡས་ཀྱི་དབང་ཚད་རྩ་བ་ནས་ཡོད་མ་རེད་ཟེར་ལབ་པས་དེ་འདྲས་གསུངས་པ་འདི་བྱེད་དུས་ཙམ་པ་ཨ་ནི་བོད་དོན་ཞུ་གཏུག་བྱེད་ཡས་འདི་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་གཅིག་འདི་དཔེར་ན་ཆ་བཞག་ན་ད་ཨོ་སི་ཀྲོ་ལི་ཡ་ལ་ད་ལྟ་བོད་པ་དཔེར་ན་ཆ་བཞག་ན་ཨོ་སི་ཀྲོ་ལི་ཡ་རང་ལ་བོད་པ་3000་ཟ་མ་ཟིན་གྱི་ཡོད་རེད། འདི་མ་ཡིན་པའི་ནིའུ་ཛི་ལན་དང་འདི་ཚོ་ཚང་མའི་བོད་པའི་གི་ད་ཅིག་གནད་དོན་དང་དཀའ་ངལ་ཡིན་ནའི་རེད། ག་རེ་ཡིན་ནའི་འདི་ཚང་མ་ཡིན་ན་ཕར་རྡ་རམ་ས་ལ་ལ་གྲོས་ཚོགས་ནང་ལོགས་ལ་ཞུ་ཐུབ་ཡས། དེ་འདྲས་འདྲ་བོ་བྱས་ན་དཔེར་ན་ང་རའི་བསམ་བློ་ལ་ད་འདྲ་བོ་ཅིག་ཡིན་ན་ད་ལོ་ལྔ་སྤྱི་འཐུས་གལ་སྲིད་འཁོད་པ་ཡིན་ན་སྤྱི་འཐུས་ཆགས་པའི་རིང་གང་ལ་ད་ལྟ་ས་གནས་བོད་པ་ཡོད་སའི་ས་གནས་དེ་ཚོ་ཚང་མ་ལ་ད་ཡིན་གཅིག་མིན་གཅིག་ཐེངས་མ་གཅིག་གང་ལྟར་ངས་འགྲོ་ཐུབ་པ་བྱེད་ཡས་ཀྱི་འདི་ ང་རས་ཅིག་འཆར་གཞི་འདྲ་བོ་འདི་བསྒྲིགས་ནས་བསྡད་ཡོད་ལབ་པས། འདི་བྱས་ཨ་ནི་དཔེར་ན་ཆ་བཞག་ན་ང་རང་སྤྱི་འཐུས་ལངས་དགོས་རྒྱུ་མཚན་འདྲ་བོ་གཅིག་འདི་དཔེར་ན་ཆ་བཞག་ན་ང་ཚོ་ད་ལོ་གཞོན་པ་ཅིག་བཙན་བྱོལ་ནང་ལོགས་ལ་ཤེས་ཡོན་དང་འཚར་ལོངས་བྱུང་མཁན་གྱི་དེ་ཚོ་ཚང་མ་ལ་འགན་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་2012་ལོ་ལ་རྒྱལ་བ་རིན་པོ་ཆེ་མ་སུ་རི་ཁྱིམ་ཚང་གི་ སྐར་ཆ་30་ནང་མཇུག་བསྡུ་རོགས་གནང་། ལོ་50་གི་ཨ་ནི་མཛད་སྒོའི་སྐབས་ལ་ཕེབས་ནས་ཨ་ནི་ཁྱེད་རང་ཚོ་འཚར་ས་དང་ཤེས་ཡོན་ཐོན་ས་དེ་འདི་ནས་ཐོན་རེད་དེ། ཡིན་ནའི་ཁྱེད་རང་ཚོ་ས་ཆ་ག་པར་ཕྱིན་ནས་ཨ་ནི་ཅིག་བོད་མི་མང་གི་བདེ་སྡུག་འདི་ཨ་ནི་དཔྲལ་ཀོག་ས་ལ་མ་ཐུག་བར་དུ་བརྗེད་ཀྱི་ཡོད་མ་རེད་ད། དེ་འདྲས་གསུངས་སོང་། དེ་ཡིན་དུས་ཙམ་པ་ཨ་ནི་ཅིག་སོ་སོ་ལ་ཅིག་འགན་ཆེན་པོ་ཅིག་གང་ལྟར་ཅིག་ཤེས་ཡོན་རག་ས་འདི་བཙན་བྱོལ་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་ཅིག་ཐུགས་རྗེ་བཀའ་དྲིན་འོག་ལ་ཤེས་ཡོན་རག་ཨ་ནི་འདིའི་རྗེས་ནས་ཅིག་ས་ཆ་ཡག་དཔེར་ན་ཆ་བཞག་ན་ཨོ་སི་ཀྲོ་ལི་ཡ་ལ་འདུག་ད་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཀྱི་ཁོངས་ནས་འདུག་ཨོ་སི་ཀྲོ་ལི་ཡ་ལ་འགྲོ་ཡ་རག་དེ་ཡིན་དུས་ཙམ་པ་ད་དེ་ནས་སོ་སོའི་གི་ངོས་ནས་ཡིན་ན་ཅིག་ག་ལབ་དགོས་རེད། ནུས་པ་གང་ཡོད་པ་འདི་བཏོན་ནས་ཨ་ནི་ཅིག་བོད་དོན་ཐོག་ལ་ཞུ་གཏུག་བྱེད་ཡས་ཡིན་ནའི་རེད། ག་རེ་འདི་བྱེད་དགོས་ཡ་དེ་ངས་གལ་ཆེན་པོ་ཞེ་པོ་རེད་བསམ་ནས་འདི་བྱས་ནས་ངས་ཨ་ནི་སྤྱི་འཐུས་ལ་ལངས་དགོས་ཡ་རྒྱུ་མཚན་གྱིས་ད་ག་རང་ཡིན། ཨ་ནི་འདི་འདྲས་ཅིག་ང་རང་གལ་སྲིད་སྤྱི་འཐུས་ཆགས་པ་ཡིན་ན་འཆར་གཞི་ཡ་ད་ག་རང་འདི་འདྲས་རང་ཡོད་ལབ་ཞུ་ཡ་ཡིན་ལགས། ཐུགས་རྗེ་གནང་། ལགས་སེ། བསྟན་འཛིན་གནམ་ཐང་ལགས་འདིའི་སྒང་ལ་ནི་དགོངས་ཚུལ་འདི་འདྲས་གསུང་ཡ་ཡོད་ན་ཡོད་ན་སྐར་མ་2་ནང་ལོགས་ལ་བཀའ་ལན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ད་དེ་གཙོ་བོ་དེ་ད་ག་ལབ་དགོས་རེད། ཨེ་ཤེ་ཡ་དང་དེ་ལྷོ་ཨེ་ཤེ་ཡ་དང་ཨོ་སི་ཀྲོ་ལི་ཡའི་ངོས་ནས་སྤྱི་འཐུས་དུ་འོས་མི་བྱུང་བ་དེ་དངོས་གནས་ད་དེ་བོད་ཀྱི་འཐབ་རྩོད་ལ་མི་འདྲ་ཕན་ཐོགས་ཆེན་པོ་ཞིག་བྱུང་བསྡད་ཡོད་རེད། ད་ང་རང་དེ་ཡང་ད་ཐེ་ཝན་ནང་གནས་ཡོད་ཙང་ཐེ་ཝན་ནང་ནས་ད་ག་ལབ་དགོས་རེད། དེ་འདྲའི་སྤྱི་འཐུས་ཅིག་ཕར་འགྲོ་ཐུབ་ཡ་ད་དེ་ཡང་ད་དེ་དངོས་ཡོད་གནས་ཚུལ་ལྟ་ན་མི་འདྲ་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཐེ་ཝན་ནང་མི་མི་འབོར་ཡོད་མ་རེད། ད་གལ་སྲིད་ཐེ་ཝན་དེ་ས་ཆ་དེ་ལ་ཆ་བཞག་ན། འཛམ་གླིང་ནང་ནས་ས་ཆ་གལ་ཆེ་ཤོས་གཅིག་མེད་ན་ཡང་ཆེ་ཤོས་གཅིག་ནས་ཆེ་ཤོས་གཅིག་ཏུ་ཆགས་བསྡད་ཡོད། ག་ཅིག་ངས་རྒྱུ་མཚན་གཉིས་ཞུ་ཆོག་པ་ཅིག་དང་པོ་དེ་ཐེ་ཝན་དེ་ཡང་ད་དེ་རྒྱ་སྐད་བཤད་མཁན་གྱི་ལུང་པ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་དེ་རྒྱ་སྐད་ངོས་ནས་ཡང་ད་དེ་རྒྱ་ནག་སྐམ་ས་ཆེན་མོ་མཉམ་དུ་འབྲེལ་བ་བྱེད་ཡ་དང་། ད་གཉིས་པ་དེ་ག་ཆགས་ན་ཐེ་ཝན་གྱི་ནང་དུ་ཡོད་པའི་ཐེ་ཝན་མི་མང་རྣམ་པ་ཁོང་རྣམ་པ་གིས་ད་ག་ལབ་དགོས་རེད། རིག་གཞུང་སྤྱི་ཚོགས་ཉམས་མྱོང་འདི་ཐད་ཀར་རྒྱ་ནག་མཉམ་དུ་འབྲེལ་བ་ཡོད་ཅིག་ཆགས་བསྡད་ཡོད་རེད། བྱས་ཙང་རྒྱ་ནག་སྐམ་ས་ཆེན་མོའི་ངོས་ནས་རྒྱ་ནག་དམར་ཤོག་ངོས་ནས་ཆུ་ཚོད་24་ཐེ་ཝན་གྱི་ད་ག་ལབ་དགོས་རེད། སྤྱི་ཚོགས་འདི་ལ་ག་ལབ་དགོས་རེད། གསང་མྱུལ་དང་བརྟག་ཞིབ་འོག་གནས་པའི་ས་ཁུལ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་ཐེ་ཝན་ནང་དུ་ང་ཚོ་བོད་པའི་གི་ལས་འགུལ་ག་རེ་སྤེལ་བ་བཞིན་འདི་འདྲ་ཁ་ཐུག་རྒྱ་ནག་གི་འདུག་ག་ལབ་དགོས་རེད། ངོས་འཛིན་ཐུབ་ཡ་ཅིག་འདི་འདྲ་ཆགས། ད་འདི་གཙོ་བོ་ངས་ག་རེ་ཞུ་ཡ་ན་འདི་ཐེ་ཝན་ནང་དུ་དངོས་གནས་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཐོག་ལ་ད་ང་ཚོས་ཨ་ད་བར་དུ་འདི་ག་ལབ་ཐེ་ཝན་ནང་དུ་འདི་གམ་གྱི་ཤུགས་རྐྱེན་གལ་ཐེབས་ཡོད། འདི་ཐེ་ཝན་མི་མང་ལ་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་གོང་ས་མཆོག་གི་དགོངས་པ་ག་རེ་ཡིན་པ་དེ་ཧ་གོ་ཡ་གལ་ཆེན་པོ་དཔེ། ད་འདིའི་ཆེད་དུ་ཐེ་ཝན་རང་ནས་སྤྱི་འཐུས་གཅིག་ག་ལབ་དགོས་རེད། འདུག་སྒྲུབ་ཐུབ་ཡ་དེ་ངས་ཧ་ཅང་གལ་ཆེན་པོ་མཐོང་གི་འདུག་འདི་ཨ་ད་འདི་ཐེ་ཝན་འདི་ཨ་ད་འདི་ག་ལབ་དགོས་རེད། ཨ་རི་ལས་གལ་ཆེ་མེད་ན་གལ་ཆུང་བ་ཆགས་ཡོད་མ་རེད། ས་ཆའི་ངོས་ཆ་བཞག་ན། གཉིས་ལྡན་ཆ་བཞག་ན་འདི་ཐེ་ཝན་དང་རྒྱ་ནག་གི་དཀའ་རྙོག་དེ་ད་འདི་ཚང་མས་ཀྱི་མཁྱེན་གསལ་རེད། ཆུ་ཚོད་24་དངོས་གནས་ཐེ་ཝན་གྱི་སྤྱི་ཚོགས་ནང་དུ་ཡིན་ན་རེད། མཚོ་ཁ་ཐོག་ལ་ཡིན་ན་རེད། པ་ག་ལབ་འཇིགས་སྐྲག་བསྐུལ་དང་སྐུལ་བཞིན་པ་ཞིག་ཏུ་ཆགས་བསྡད་ཡོད་རེད། ད་འདི་འདྲའི་གི་ཐོག་ལ་ཐེ་ཝན་ནང་དུ་ད་གལ་སྲིད་བོད་པའི་གི་ལངས་ཕྱོགས་ སྐར་ཆ་20་ནང་མཇུག་བསྡུ་རོགས་གནང་། ལོས། བོད་པའི་གི་ལངས་ཕྱོགས་བརྟན་པོ་ཅིག་འདུག་པ་རྒྱ་ནག་ལ་འདུག་གོ་བརྡ་སྤྲད་ཐུབ་ན་འདིའི་བརྒྱུད་ནས་འབྲེལ་བ་བྱེད་ཡ་དང་གང་ཅིའི་ཐོག་ནས་མི་འདས་མྱུར་དུ་ཆགས་ཐུབ་ཡ་མ་གཏོགས་མི་འདས་འདི་ལ་དཀའ་ངལ་འཕྲད་ཀྱི་ངས་ཅིག་གི་མཐོང་མི་འདུག་བྱས་ཙང་ཐེ་ཝན་འདི་ཡང་ད་འདི་ས་ཆ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ཐེ་ཝན་ནང་ནས་འདི་འདྲའི་ཤུགས་རྐྱེན་གང་ཐེབས་མི་འདུག་ད་གཉིས་པ་འདི་ཡང་ད་འདི་ཐེ་ཝན་ནང་དུ་བོད་པའི་གི་དཀའ་ངལ་ཡིན་ན་རེད། འབོད་སྐུལ་ཡིན་ན་རེད། འདི་འདུག་འདི་དེ་ཁོ་དམངས་གཙོ་ཡིན་ཙང་དམངས་གཙོའི་གི་ལམ་ལུགས་ཅིག་ཡོད་རེད། ད་འདི་གི་ཁ་ལོ་བརྒྱུད་ལམ་ཅིག་ཡོད་རེད། གྲོས་ཚོགས་འཐུས་མི་བརྒྱུད་ནས་ད་འདི་དེ་ཡང་ད་བར་དུ་ཐེ་ཝན་གྱི་བོད་མི་གི་དཀའ་རྙོག་ཡིན་ན་རེད། འབོད་སྐུལ་ཡིན་ན་རེད། འདི་དེ་བཀའ་ཤག་དང་གྲོས་ཚོགས་ནང་ལ་ཡང་ད་བར་དུ་སླེབས་ཐུབ་མི་འདུག་འདི་དེ་གཙོ་བོ་ངས་བཞག་ནས་ངས་ཡང་ད་དུ་ལངས་དགོས་རྒྱུ་མཚན་འདི་འདྲ་ཅིག་ཆགས་བསྡད་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སེ། ད་ལྟ་སྤྱི་ལོ་1996་ལོ་ནས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཨོ་གླིང་དུ་ཕེབས་རྗེས་ཨོ་གླིང་གི་སྲིད་བློན་ཇོན་ཧ་ཝར་ལགས་དང་མཇལ་མོལ་གནང་བ་བརྒྱུད་ནས་ཨ་ནི་ཨོ་གླིང་དུ་གཞིས་སྤོའི་ལས་གཞི་དེ་འགོ་བརྩམས་ཡོད་པ་རེད། འདས་པའི་མི་ལོ་27་ཙམ་གྱི་རིང་ལ་གཞུང་འབྲེལ་གྱི་ཐོག་ནས་ལོ་རྟག་པར་རེ་བཞིན་གན་རྒྱ་གི་ལམ་ནས་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་100་ལྷག་100་ཙམ་ཞིག་ཨ་ནི་བཏང་དང་གཏོང་མུས་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ནི་ཨོ་གླིང་ཁོ་རང་ཨོ་གླིང་ཁུལ་དེ་ནི་བོད་མི་རྣམས་ལ་དམིགས་བསལ་གྱི་ག་རེ། ཨོ་གླིང་ཁུལ་ལ་ཡོད་པའི་གི་བོད་མི་དེ་ཚོ་ལ་ནི་དམིགས་བསལ་གྱི་ནི་བོད་མི་སྒྲིག་འཛུགས་སྲ་བརྟན་ཡོང་ཡས་དང་བོད་དོན་འཐབ་རྩོད་དེ་ལ་ནི་ནུས་པ་ག་རེ་ག་རེ་འདོན་དགོས་ཀྱི་འདུག་འདི་གང་གསུང་རོགས་གནང་། བློ་བཟང་ལུང་རྟོགས་ལགས། ཨོ་ལེ། ད་སྐྱབས་མགོན་རིན་པོ་ཆེ་ཇོན་ཧ་ཝར་ལགས་མཇལ་འཕྲད་གནང་ནས་ཅིག་གསུང་ཡ་ད་ད་འདི་གསུངས་སོང་ལ། ད་ང་རང་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་དེ་སོ་སོ་གི་ཞིབ་འཇུག་སྒང་ནས་བྲིས་ཡོད་དེ་སྒང་ལ་ཨ་ནི་དང་པོ་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་86་ལོ་ལ་ཕོལ་ཁི་ཊིང་མཉམ་དུ་མཇལ་འཕྲད་གནང་ནས་ད་ཕོལ་ཁི་ཊིང་གིས་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་ལ་ཚུར་དེ་འདྲ་ཞུ་དུས་སྒང་ལ་ཨ་ནི་ང་ཚོ་འདི་ལ་ད་དོན་གཅོད་ལས་ཁུངས་ཟེར་ན་རེད། Tibet Information བརྩི་ཐུབ། དེ་འདྲས་ཅིག་བརྩི་ཐུབ་ན་ཡག་པོ་འདུག་གང་ཟེར་ན་ཕར་ཕྱོགས་རྒྱ་མིའི་ངོས་ནས་ཨ་ནི་ཁོང་ཚོའི་ངོས་ནས་ཅིག་གནས་ཚུལ་ག་རེ་ཡིན་ན་ཁྱབ་བསྒྲགས་བྱེད་བསྡད་ཀྱི་ཡོད་རེད་ཟེར། འདི་ལ་ང་ཚོའི་ངོས་ནས་ཨ་ནི་གནས་ཚུལ་བཤད་མཁན་དེ་འདྲས་ཅིག་མི་འདུག་དེ་ཅིག་དེ་ང་ཚོ་ལས་ཁུངས་དེ་འདྲས་ཅིག་བཙུགས་ཐུབ་ན་ཡག་པོ་འདུག་ཟེར་ནས་ད་བོད་ཀྱི་དོན་གཅོད་ཁང་བཙུགས། ཨ་ནི་དེའི་རྗེས་ལ་ད་ང་ཚོ་གི་དོན་གཅོད་ལས་ཁུངས་ཀྱི་ད་ཕྱག་ལས་གནང་ནས་ད་ང་ཚོ་ཆབ་སྲིད་བཙོན་ཟུར་དེ་ཚོ་མར་ཡོང་ཡ་གི་ད་བརྒྱུད་རིམ་དེ་འདྲས་ཅིག་རེད། ཨ་ནི་དེ་ནས་དེ་ཅིག་དེ་ད་ང་ཚོ་གི་གང་ལྟར་ཀྱང་ད་ད་ལྟ་བར་དུ་དེ་འདྲས་བྱས་ནས་ང་ཚོ་ཡོང་ནས་བོད་རིགས་ཚོགས་པ་ཁག་ད་ལོ་ད་ལྟ་20་དེ་འདྲའི་གི་རིང་དེ་ལ་ང་ཚོ་བོད་རིགས་ཚོགས་པ་དང་པོ་ང་ཡོང་དུས་སྒང་ལ་ངས་ཞུ་ཡ་ནང་བཞིན་གི་བོད་རིགས་ཚོགས་པ་གཉིས་གསུམ་ཅིག་མ་ཤེས་མི་འདུག་ད་ལྟའི་གནས་སྐབས་ལ་ཡིན་ན་བོད་རིགས་ཚོགས་པ་ཁག་13་ཆགས་བསྡད་ཤག་དེ་ཡིན་ན་ད་ལྟ་མངའ་སྡེ་ཕལ་ཆེར་མངའ་སྡེ་གཅིག་གི་ནང་ལ་ཚོགས་པ་མང་པོ་ཡོད་མཁན་དང་ཡང་མངའ་སྡེ་མང་ཆེ་བ་ཞིག་གི་ནང་ལ་བོད་རིགས་ཚོགས་པ་ཡོད་པ་དེ་འདྲས་ཆགས་བསྡད་ཡོད་རེད། དེ་བྱེད་དུས་སྒང་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྒང་ལ་གཅིག་གི་ང་ཚོ་གཅིག་དཔྱ་ཁྲལ་ལག་དེབ་དང་གང་ཅིའི་སྒང་ནས་ང་ཚོ་གི་འདི་ལ་སོ་སོ་ལས་འགན་ཁུར་ག་རེ་ཡོད་དེ་སྒྲུབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བོད་རིགས་ཚོགས་པ་ཁག་གི་ད་ང་རང་འདྲ་བོ་གཅིག་ན་བོད་རིགས་ཚོགས་པ་ཁག་གི་ནང་ལ་སྒྲིག་གཞི་བཟོ་ཡ་དེ་ལ་ད་གཅིག་ཁྲིམས་དང་སྒྲིག་གཞི་བཟོ་ཡ་གི་སོ་སོ་གི་མི་ད་ལྟ་བར་དུ་དེ་ནང་ལོགས་ལ་སོ་སོ་གི་མཉམ་ཞུགས་བྱས་ནས། སྒྲིག་གཞི་ནང་ལོགས་ལ་ག་རེ་ལབ་ཡོད་ཟེར་ན། ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་དང་བཙན་བྱོལ་བོད་མིའི་དགོངས་པ་ཡོག་ལ་ཤར་བསྐྱོད་འགྲོ་དགོས་ཡོད་ཟེར་ནས་སྒྲིག་གཞི་གི་དང་པོ་དོན་ཚན་དང་པོ་ཁོ་རང་ད་ག་རང་འཁོད་བཞག་ཡོད་རེད། དེ་བྱས་ཏེ་ང་ཚོ་གི་འདི་ཨོ་སི་ཀྲི་ལི་ཡ་གཞུང་ལ་དེབ་སྐྱེལ་བྱེད་ཡ་གི་ཚོགས་པ་ཅིག་ཆགས་ཡོད་པ་གང་ཞིག་ལ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕན་ཆད་ཡན་ལག་གི་ལས་ཁུངས་འདྲ་བོ་ཅིག་ད་ག་ནང་བཞིན་ང་ཚོ་གི་བོད་རིགས་ཚོགས་པ་ཁག་གི་ལས་དོན་འདྲ་བོ་ཅིག་ན། ང་ཚོ་ས་གནས་བདེ་དོན་གྱི་ལས་ཀ་དེ་གཅིག་པ་གཅིག་རྐྱང་བྱས། ང་ཚོ་དཔྱ་ཁྲལ་ལག་དེབ་དེ་ཡ་དང་དེ་ནས་ང་ཚོ་གི་བོད་གཞུང་ནས་ག་རེ་ཞལ་འདོན་དང་དེ་འདྲའི་བྱུང་ན་ང་ཚོ་ཞལ་འདོན་བྱེད་ཡ་དང་། ད་ག་ནང་བཞིན་གྱི་ང་ཚོ་གི་འདི་ལ་ཨ་ནི་འདི་ག་ཟེར་ད་ང་ཚོ་གི་ཅིག་འཁྲུངས་སྐར་ལ་སོགས་པ་མཛད་ད་ང་ཚོ་གི་ཅིག་མཛད་རིམ་ཚང་མ་ང་ཚོ་འདི་ལ་ད་ག་རང་འགྲོ་གི་ཡོད་རེད། འདི་ཅིག་འདི་ད་མ་འོངས་ན་ང་ཚོ་གི་ཅིག་ང་ཚོ་གི་ད་གནས་ཚུལ་རྒྱུན་རིང་པོ་ཅིག་ལ་ད་ང་ཚོ་གི་ལོ་མི་རབས་ནས་མི་རབས་ལ་ང་ཚོ་ལ་བསྡད་དགོས་ཀྱི་ཡོད་ན། ང་ཚོ་གི་ཅིག་བོད་རིགས་ཚོགས་པ་དང་དེ་ཚོ་རྦད་དེ་སྲ་བརྟན་བྱེད་དགོས་པ་དེ་ཚོ་གནད་འགག་ཞེ་པོ་ཆགས་བསྡད་ཡོད་རེད། འདི་གི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཨ་ནི་མུ་མཐུད་ནས་གནས་ཡ་དང་དེ་ཚོ་ལ་གང་ཅིའི་ཐད་ནས་ཨ་ནི་ང་ཚོ་གི་གཟེངས་སུ་ཐོན་པའི་ནུས་པ་ཐོན་གི་རེད་ཟེར། ད་ངས་དེ་མདོར་བསྡུས་ཤིག་བཤད་བཞག་ན་འགྲིག་གི་འདུག་བསམ་གི་འདུག་ལགས་སེ། བསྟན་འཛིན་བློ་བཟང་ལགས་འདིའི་སྒང་ལ་བཀའ་ལན་གནང་རོགས་གནང་། ལགས། ད་ཐོག་མ་དེ་ཇོན་ཧ་ཝར་ཌི་ཐུག་འཕྲད་རྒྱལ་བ་རིན་པོ་ཆེ་ཐུག་འཕྲད་བྱུང་རྗེས་འདི་གི་ཨ་ནི་བརྒྱུད་རིམ་ཐོག་ནས་ཨ་ནི་ད་ང་ཚོ་བོད་པའི་གི་ཞི་འབོད་ལས་གཞི་དེ་འདུག་འགོ་བཙུགས་96། ད་ཕལ་ཆེར་ཐོག་མ་ཨོ་སི་ཀྲོ་ལི་ཡ་ལ་སླེབས་དེ་98་ནས་འདུག་འགོ་བཙུགས་ཡིན་ས་རེད། ཨ་ནི་ང་ཚོ་ང་དེ་སླེབས་དུས་2008་རེད། ཨ་ནི་2008་སླེབས་པའི་སྐབས་ལ་ཨ་ནི་བོད་པ་ཁ་ཤས་ཅིག་སྔོན་ལ་སླེབས་བསྡད་ཤག་དེ་ང་དེ་སླེབས་པའི་སྐབས་ལ་ཕལ་ཆེར་མེལ་བོན་ནང་ལོགས་བོད་པ་70 80་ཞིག་འདུག་ཨ་ནི་དེ་ནས་ད་ད་ལྟའི་གནས་སྐབས་ལ་ཨ་ནི་མེལ་བོན་ནང་ལོགས་ད་བོད་པ་ཕལ་ཆེར་1000་མ་ཟིན་ཞིག་ཡོད་རེད། ཨ་ནི་དེ་ཡིན་དུས་ཨ་ནི་ད་ལོ་27་ནང་ལོགས་ལ་དངོས་གནས་འདི་ག་ཞིག་གི་ཨ་ནི་འཕེལ་རྒྱས་ཆེན་པོ་ཅིག་ཕྱིན་སོང་། ཨ་ནི་ད་འདི་སྒང་ལ་སོ་སོའི་ངོས་ནས་དུས་དང་རྣམ་པ་ཀུན་ཏུ་ཨ་ནི་བོད་པ་གསར་པ་སླེབས་མཁན་དེ་གས་ལ་ཅིག་སོ་སོ་གི་ཚོགས་གཞོན་ཡིན་པའི་སྐབས་རེད། ཚོགས་གཙོ་ཡིན་པའི་སྐབས་ལ་རེད། གནམ་ཐང་སྣེ་ལེན་ཞུ་ཡས་རེད། ཨ་ནི་དེ་ནས་ཅིག་ཁོང་ཚོ་ལ་ཨ་ནི་ཁང་པ་འཕྲལ་སེལ་བསྡད་ས་བཀོད་སྒྲིག་བྱེད་ཡས་རེད། ཨ་ནི་དེ་ནས་ཁང་པ་འཚོལ་ཡས་རེད། ཨ་ནི་དེ་ནས་ཁོང་ཚོ་ད་ཅིག་འབྲེལ་ཡོད་ཀྱི་གཞུང་གི་མཉམ་དུ་འབྲེལ་མཐུད་བྱས་བྱས་ཨ་ནི་ཅིག་ཁོ་རང་ཚོ་སེན་ཊར་ལིང་དང་ད་ཅིག་སྨན་ཁང་དང་དེ་གས་ཐུག་འཕྲད་བཟོ་ཡས་རེད། དེ་གས་མང་པོ་ཅིག་ལ་སོ་སོས་ཀྱིས་ད་དུས་དང་རྣམ་པ་ཀུན་ཏུ་ལས་ཀ་བྱེད་དུས་འདུག་དེ་གས་སྒང་ལ་ཉམས་མྱོང་ཕུན་སུམ་ཚོགས་པ་ཅིག་ཡོད་བསྡད་པ། ཨ་ནི་འདི་ཡིན་དུས་ཨ་ནི་སོ་སོའི་ངོས་ནས་ཅིག་ད་ལྟ་དེ་ཞི་འབོད་ལས་གཞི་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཨ་ནི་ང་ཚོ་ས་གནས་གཅིག་ལ་བོད་པ་ག་ཚོད་མང་ཡོད་ན་དེ་གས་ཀྱི་ཨ་ནི་ང་རང་ཚོ་ནུས་པ་ཆེ་ཐོན་ཐུབ་པའི་ཅིག་དེ་འདྲས་ཅིག་ཏན་ཏན་ཆགས་ཀྱི་འདུག་གལ་སྲིད་ས་གནས་གཅིག་རང་ལ་ཨ་ནི་ང་ཚོའི་གི་ས་བབ་གཅིག་རང་ལ་བོད་པ་ཕལ་ཆེར་1000་ཡོད་པ་ཡིན་ན། རང་བཞིན་གྱིས་འདི་གི་མེ་ཡོར་རེད། འདི་གི་ད་ཅིག་ས་གནས་ཀྱི་འཐུས་མི་རེད། ཨ་ནི་མི་མང་གི་ལྟ་སྟངས་རེད། ཨ་ནི་ཚོང་ཁང་རེད་ལ་སོགས་པ་ད་གང་ཅིའི་ཐོག་ནས་ཨ་ནི་ང་ཚོ་ལ་ཁེ་ཕན་ཆེན་པོ། ཨ་ནི་སྐད་ཡིག་ཐོག་ནས་ཁེ་ཕན་གང་ཅི་ཁེ་ཕན་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ང་ཚོ་མི་འབོར་ད་ཅིག་ས་གནས་ག་བ་ཡིན་པ་ཡིན་ནའི་མི་འབོར་འཕེལ་རྒྱས་འགྲོ་དགོས་དེ་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ད་ཡིན་ནའི་སྟབས་མ་ལེགས་པ་ཅིག་ལ་ད་ལྟ་ང་ཚོ་ལེ་བར་གཞུང་འདི་ད་ལྟ་གཞུང་འཛིན་འདི་ལོ་4་སྔོན་ལ་ཁོང་ཚོ་སླེབས་པའི་སྐབས་ལ་ང་ཚོའི་གི་ད་ལྟ་ཞི་འབོད་ལས་གཞི་འདི་དཔེ་མེད་པ་བཟོས་རེད་ཁོང་ཚོས། ཨ་ནི་འདི་བཟོས་རྗེས་ད་འདི་སྒང་ལ་སོ་སོའི་ངོས་ནས་ཐེངས་ཁ་ཤས་ཅིག་འདུག་ང་ཚོ་བློན་ཆེན་དེ་འདྲ་ཐུག་བྱས་ནས་ཞུ་གཏུག་རྒྱག་ཡ་བྱུང་སོང་། འདི་གཙོ་བོ་འདི་ད་ང་ཚོ་བོད་དོན་ལྷན་ཁང་གི་འདུག་བོད་དོན་ལྷན་ཁང་དང་ཨ་ནི་དོན་གཅོད་སྐུ་ཚབ་དོན་གཅོད་ཀྱི་འདུག་ཞུ་གཏུག་བརྒྱབ་ནས་གང་ལྟར་འདི་སླར་གསོ་བྱུང་ཐུབ་རེད། དེ་ཡིན་པ་ཡིན་ནའི་ལས་ཨ་ནི་ད་ལྟའི་གི་ད་ལོ་འདི་བཞི་ནང་ལོགས་ལ་ད་ལྟའི་ཆ་ལ་བོད་པ་21་ལས་མ་ཤེས་སླེབས་ཐུབ་མི་འདུག་ཨ་ནི་ང་ཚོ་མེལ་བོན་ལ་གཉིས་དང་གཞན་པ་དེ་གས་འདུག་སིད་ནི་ལ་ཕེབས་བྱས་གང་ལྟར་ཨ་ནི་འདི་ལས་གཞི་འདི་སྒང་ལ་ཨ་ནི་བོད་པ་ད་ལྟ་ད་དེ་རིང་ད་ཁ་སང་ཁེ་ཉིན་ང་ཚོ་བོད་རིགས་ཚོགས་པ་མཉམ་དུ་འདུག་ཚོགས་འདུ་ཚོགས་ ཁ་སང་རང་ཚོགས་འདུ་ཚོགས་པ་ཡིན། ཨ་ནི་ད་ལྟ་ས་གནས་བོད་རིགས་ཚོགས་པའི་གི་འཐུས་མི་དང་ཨ་ནི་ང་ཚོ་བོད་དོན་ལྷན་ཁང་དུ་ཚོགས་འདུ་ཚོགས་བྱས་གང་ལྟར་འདི་སྒང་ལ་ང་ཚོས་ཅིག་ཡང་ཤུགས་རྒྱག་དགོས་ཡ། ཨ་ནི་ང་ཚོ་སྤྱི་བཏང་གི་ད་ལོ་རེ་རེ་མི་བརྒྱ་བརྒྱ་འདུག་ལེན་གྱི་འདུག་ཁོང་རང་ཚོ་གཏན་འབེབས་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ནའི་ད་ལྟ་འདི་དཔེ་ཉུང་ཉུང་ཞེ་པོ་ཅིག་ད་ལྟ་ཡིན་ན་སླེབས་མ་ཐུབ་པའི་དེ་འདྲའི་གནས་སྟངས་ཆགས་འདུག་འདི་ཨ་ནི་ང་ཚོ་སྔོན་མ་ཁོ་རང་ཚོས་ཀྱི་ཨ་ནི་གན་རྒྱ་ཡོད་པ་ཡིན་ན་རེད། ཡང་ན་ཅིག་མོས་མཐུན་བྱས་པ་འདི་ཨ་ནི་ངེས་པར་དུ་ཨ་ནི་གང་མགྱོགས་མགྱོགས་ཅིག་ཨ་ནི་སླར་གསོ་བྱས་ནས་བོད་པ་མང་ཞིག་ད་ལྟ་བོད་པ་རྒྱ་གར་ནང་ཡོད་བསྡད་པ་དེ་ཡོང་འདོད་ཡོད་པ་འདི་གས་ཨ་ནི་གང་མང་མང་ཅིག་ལེན་ཐུབ་ཡ་འདི་གང་ཏན་ཏན་ཨ་ནི་མ་འོངས་པ་འབད་བརྩོན་ཞུ་གི་ཡིན། སུ་སྤྱི་འཐུས་ཆགས་པ་ཡིན་ན། ཐུགས་རྗེ་ཆེ། ལགས་སེ། སྐལ་བཟང་ཚེ་རིང་ལགས། འདི་སྒང་ལ་དགོངས་ཚུལ་གསུང་རོགས་གནང་། ལགས་འོང་། ད་ད་ལྟ་འདི་དྲི་བ་འདི་འདིར་ཤར་བ། ད་ད་ལྟ་ང་ཚོ་སྔོན་མ་སྐུ་མདུན་གྱིས་ད་ཅིག་པོལ་ཀི་ཊིང་1991ལོ་ལ་མཇལ་འཕྲད་གནང་ནས་ཨ་ནི་པོལ་ཀི་ཊིང་ལ་ད་ང་ཚོ་དེ་སྐུ་ཚབ་དོན་གཅོད་ཅིག་བཙུགས་དགོས་འདུག་ལབ་དུས་ཨ་ནི་གྲ་སྒྲིག་བྱས་ནས་གང་ལྟར་99 98ལ་སྐུ་ཚབ་དོན་གཅོད་དངོས་སུ་བཙུགས་ཐུབ། ཨ་ནི་སྐུ་ཚབ་དོན་གཅོད་དང་པོ་འདི་ད་ལྟ་སྐུ་སྒེར་དྲུང་ཆེ་ཡིན་བཞིན་པ་ཆོས་སྐྱབས་པ་སྐུ་ངོ་འཆི་མེད་རིག་འཛིན་ལགས་འདུག་ཕེབས་ནས་ཨ་ནི་དེ་ནས་སྐུ་ངོ་གིས་ཕར་ད་ཨི་མི་གྷི་རེ་ཤན་གྱི་ལས་ཁུངས་རེད་བ། དེ་ཚོར་ཕར་འབྲེལ་བ་ཞུས་ནས་ཨ་ནི་ཅིག་ང་ཚོ་བོད་པ་ལེན་ཐུབ་ན་ཡག་པོ་འདུག་ཟེར་ནས་ཨ་ནི་བོད་པ་འདི་ཡང་ལེན་ཏེ་ད་ལྟ་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་དེ་ཚོ་ལེན་ནས་ཨ་ནི་གང་ལྟར་99ནས་ད་མི་གྲངས་ཀ་ཉུང་ཉུང་ཞིག་ལེན་ནས་ད་ད་ལྟ་བར་དུ་བྱས་ན་མི་3000གཡས་གཡོན་ལ་ཡོད་རེད། ད་འདི་ངས་ནུས་པ་ག་རེ་ཐོན་ཡོད་ལབ་ན་ད་གིན་དྲི་བ་དེ་ལ་ད་འདི་ནུས་པ་ག་རེ་ཐོན་ཡོད་རེད་ཟེར་ལབ་ནས་དེ་བོད་པ་ལེན་ནས་ནུས་པ་དང་པོ་འདི་དཔེར་ན་བཤད་ན་སྐུ་ཚབ་དོན་གཅོད་ལ་རྒྱབ་སྐྱོར། དཔེར་ན་ཆ་བཞག་ན་ད་སྐུ་ཚབ་དོན་གཅོད་ཀྱི་ལས་ཀ་ག་རེ་བྱས་པ་ཡིན་ནའི་བོད་རིགས་མཐུན་ཚོགས་ཁག་གིས་རྒྱབ་སྐྱོར་དགོས་ཀྱི་ཡོད་རེད། འདི་ལབ་དུས་ཙམ་པ་བོད་རིགས་དེ་བོད་པ་ག་ཚོད་མང་ང་ཡོད་ནའི་འདི་གམ་གྱི་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་ལ་ནུས་པ་ཐོན་པ་ཡོང་གི་རེད། རྒྱུ་མཚན་དོན་དག་གཅིག་འདི་བྱས། ཨ་ནི་གཉིས་པ་འདི་ག་རེ་ལབ་ན་ད་ང་ཚོ་དེ་ལོ་ལྟར་རེ་བཞིན་Australia Tibet Council བོད་དོན་ལྷན་ཁང་གིས་བོད་དོན་ཞུ་གཏུག་བྱེད་ཀྱི་ཡོད་རེད། བོད་དོན་ཞུ་གཏུག་དེ་ལ་གོ་སྒྲིག་འདི་Australia Tibet Council གིས་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་ང་ཡིན་ན་ད་ལྟ་Australia Tibet Council གི་འདི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཡིན། ཨ་ནི་ཡིན་ནའི་བོད་དོན་ཞུ་གཏུག་ནང་ལོགས་མཉམ་ཞུགས་བྱེད་མཁན་འདི་ཚོ་ག་རེ་ཟེར་ན་ང་ཚོ་ཆབ་སྲིད་བཙོན་ཟུར་ད་ཅིག་བགྲེས་གཞོན་དང་ཨ་ནི་དེ་ནས་འདི་བ་ལ་འཚར་ལོངས་དང་སློབ་སྦྱོང་བྱུང་མཁན་གཞོན་གཞོན་འདི་ཚོ་ཡིན་དུས་ཙམ་པ་ཨ་ནི་བོད་པ་ག་ཚོད་མང་ང་ཡོད་ནའི་འདི་གམ་གྱིས་ང་ཚོ་ཞུ་གཏུག་བྱེད་ཡས་ལ་ཅིག་ནུས་པ་ཆེ་དང་གོ་སྐབས་ཆེ་ཡོད་རེད་བསམ་གྱི་འདུག་ཨ་ནི་འདི་མ་ཡིན་པའི་གསུམ་པ་འདི་ག་རེ་ཡིན་ན་ཅིག་བོད་པ་མང་དུ་ཕྱིན་པའི་རྒྱུ་མཚན་གྱིས་ཨ་ནི་བོད་དོན་དྲིལ་བསྒྲགས་ཤུགས་ཆེ་རུ་འགྲོ་གི། རང་བཞིན་གྱིས་བོད་པ་ལས་ཀ་བྱེད་ས་ལ་བོད་པའི་སྐོར་སྐད་ཆ་བཤད་ས་ཡོད་རེད། ངོ་ཤེས་པ་ཚོ་ལ་སོ་སོ་ལས་ཀ་བྱེད་ས་དེ་ལ་བོད་པའི་སྐོར་བཤད་ས་ཡོད་རེད། ཨ་ནི་ཕར་ཚུར་འགྲོ་དུས་སྐད་དེ་བ་མི་ཐུག་སོང་ན་བོད་པའི་སྐོར་སྐད་ཆ་བཤད་ས་ཡོད་རེད། འདི་ལབ་དུས་ཙམ་པ་ཅིག་བོད་པ་ག་ཚོད་སླེབས་སོང་ནའི་འདི་གམ་ཞིག་ཡག་རེད། དཔེར་ན་ཆ་བཞག་ན་ད་ལྟ་ད་གོང་དུ་གསུངས་ག་རེ་བསྟན་འཛིན་བློ་བཟང་ལགས་ཀྱིས་ཅིག་2004གཡས་གཡོན་དེ་བ་2024གཡས་གཡོན་དེ་བ་ལ་ཅིག་ག་རེ་བོད་པ་ལེན་འདི་ཕལ་ཆེར་འགག་སྒྲོལ་འགྲོ་འདི་འདྲའི་གནས་སྟངས་བྱུང་རེད། འདི་ཡིན་ན་ཨ་ནི་ཕ་ནས་སྐུ་ངོ་སྲིད་སྐྱོང་ཕེབས། བདེ་སྲུང་བཀའ་བློན་ཕེབས། དེ་དོན་གཅོད་དང་Australia Tibet Council དང་ཨ་ནི་གྲོས་ཚོགས་འཐུས་མི་ཚོ་སྐུ་མདུན་མཇལ། སྐུ་མདུན་གྱི་མཇལ་ཁ་ཕར་རྡ་རམ་ས་ལ་ལ་དེ་འདྲ་Australia Tibet Council དང་དོན་གཅོད་ཀྱི་ཕར་གདན་འདྲེན་ཞུས་ནས་འདི་ཚོའི་རྒྱུ་མཚན་གྱིས་དཔེར་ན་བོད་པ་གིས་ད་བསྐྱར་མུ་མཐུད་ནས་ད་ལྟ་བསྐྱར་གསོ་བྱུང་ཡོད། དཔེར་ན་ཆ་བཞག་ན་སྔོན་མ་སྲིད་སྐྱོང་དེ་ཅིག་ཨོ་སི་ཀྲོ་ལི་ཡ་ཕེབས་པའི་སྐབས་ལ་ཨ་ནི་ཨི་མི་གྷི་རེ་ཤན་གྱི་ད་འདིའི་སྐབས་ལ་བློན་ཆེན་བཞུགས་མི་འདུག་དེ་ནས་ལས་ཁུངས་ཀྱི་ལས་བྱེད་ཅིག་མཉམ་དུ་སྐུ་ངོ་སྲིད་སྐྱོང་མཇལ་ཁ་འགྲོ་དུས་ང་རང་ཡང་མཉམ་དུ་འདི་མཉམ་དུ་བཅར་མྱོང་ཡོད། དེ་ཡིན་དུས་ཙམ་པ་འདི་སྐབས་དེ་ལ་གང་ལྟར་བོད་པ་དེ་ཡོང་དགོས་རྒྱུ་མཚན་དང་ཨ་ནི་བོད་པ་ཚོ་ག་ཚོད་མང་ང་ཡོད་ནའི་འདི་དཔེར་ན་ཆ་བཞག་ན་ང་རང་ཚོ་དེ་ང་ཚོ་དེ་ཁེན་བྷ་ར་ང་བསྡད་ས་འགྲོ་བྱས་ན་བོད་པ་མང་པོ་ཞེ་དྲག་ཡོད་མ་རེད། དེ་ནས་ཚགས་ཚུད་པོ་ཞེ་པོ་ཅིག་ཡོད་རེད། འདི་བོད་པ་ག་པར་བསྡད་ཡོད་ནའི་དེ་ལ་ཚགས་ཚུད་པོ་ཞེ་པོ་ཅིག་ཡོད་རེད། གང་ལྟར་གྲངས་ཀ་མང་ཉུང་ལ་མ་ལྟོས་པའི་གྲངས་ཀ་མང་པོ་ཡོད་ས་ལ་དཔེ་ཚགས་ཚུད་པོ་ཡོད་རེད། ཉུང་ཉུང་ཡོད་ནའི་དེ་ལ་དཔེ་ཚགས་ཚུད་པོ་ཡོད་རེད། འདི་ཡིན་དུས་ཙམ་པ་ཨ་ནི་བོད་པ་ཚགས་ཚུད་པོ་ཡོད་ན་འདི་རང་བཞིན་གྱིས་ག་རེ་ལབ་ན་ང་ཚོ་བོད་པའི་གི་རྩ་དོན་དང་ཅིག་རིག་གཞུང་དང་དཔེར་ན་གཟའ་མཇུག་སློབ་གྲྭ་ཡོད་རེད། ང་ཚོ་བོད་པ་བསྡད་ས་ཚོ་ལ་མང་ཆེ་ལ་གཟའ་མཇུག་སློབ་གྲྭ་ཡོད། གཟའ་མཇུག་སློབ་གྲྭ་དུས་འདི་གི་ཨ་ནི་བོད་པའི་སྤུ་གུ་ཚོ་ལ་དེ་སྐྱེས་སྐྱོ་ཚོ་ལ་ཨ་ནི་ཅིག་ག་རེ་ལབ་རེད། བོད་པའི་ཤེས་ཡོན་དང་ཆོས་དང་རིག་གཞུང་དང་ཆབ་ག་རེ་ལབ་རེད། རྒྱལ་རབས་དང་འདི་ཚོ་ཕར་ངོ་སྤྲོད་བྱེད། སྐར་ཆ་20ནང་མཇུག་བསྡུ་རོགས་གནང་། མང་ཡོད་ནའི་འདི་གམ་གྱི་ནུས་པ་ཐོན་པ་ཡོད། འདི་བྱས་ནས་ཨ་ནི་དེ་ངས་དེ་བོད་པ་ཅིག་ད་ལྟ་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཀྱི་ལས་གཞི་དེ་མུ་མཐུད་ནས་འགྲོ་བཞིན་པ་རེད། འདི་མུ་མཐུད་ནས་གནས་དགོས་ཡ་དེ་གལ་ཆེན་པོ་རེད། འདི་ཡིན་ན་ང་རང་འདྲ་བོ་གལ་སྲིད་སྤྱི་འཐུས་ཆགས་སོང་ན་ཨ་ནི་ཅིག་འབྲེལ་ཡོད་ཞུ་གཏུག་དཔེར་ན་སྐུ་ཚབ་དོན་གཅོད་དང་མཉམ་འབྲེལ་རེད། ཅིག་ག་རེ་བྱེད་དགོས་བྱུང་ནའི་འདུག་པ་ཞུ་གཏུག་འདི་བྱས་ནས་གང་ལྟར་འདི་རྒྱུན་མ་ཆད་པ་བཟོ་ཡ་དེ་ལ་ངས་འབད་བརྩོན་བྱེད་ཀྱི་ཡིན་ཟེར་ལབ་འདི་ཞུ་ཡ་ཡིན་ལགས། ཐུགས་རྗེ་ཆེ། ལགས་སེ། བསོད་ནམས་རྡོ་རྗེ་ལགས། ལགས་སོ། ངའི་སྐད་སླེབས་འདུག་ཨ། ཡང་སྐད་དེ་མཚམས་མཚམས་གང་འགྲོ་འདུག་སླེབས་འདུག་སླེབས་འདུག་དགོངས་དག་ངས་ད་ལྟ་དྲི་བ་དེ་དང་ཁོང་རྣམ་པའི་གི་བཀའ་མོལ་དང་ཏོག་ཙམ་འགལ་བ་ཤོར་བའི་བཟོ་ཞིག་བྱུང་སོང་། དྲི་བ་དེ་དེ་འདྲས་ཅིག་གནང་བསམ་སོང་། ད་ལྟ་སྐུ་མདུན་དང་མཇལ། ད་ལྟ་ཧ་ཝར་མཇལ་འཕྲད་བྱུང་བའི་སྐབས་ལ་བོད་མི་ཞི་བའི་བཏང་གནང་ནས་ཞི་བའི་དོན་དུ་དམིགས་བསལ་གྱི་བོད་དོན་ཆེད་དུ་ནུས་པ་སྤུངས་དགོས་བསམ་གྱི་འདུག་གས་ཟེར་འདྲ་ཅིག་གོ་སོང་། རེད་པས་དྲི་བ། ཨོ་གླིང་ཁུལ་ལ་ཡོད་མཁན་གྱི་བོད་མི་རྣམས་ཀྱིས་དམིགས་བསལ་གྱི་བོད་མི་སྒྲིག་འཛུགས་སྲ་བརྟན་ཡོང་ཡ་དང་བོད་དོན་འཐབ་རྩོད་དེའི་ཐོག་ལ་ནི་ནུས་པ་ག་རེ་འདོན་དགོས་ཀྱི་འདུག་བསམ་གྱི་འདུག་ལབ་ནི་རེད། ལས་དམིགས་བསལ་གྱི་བྱས་ཙང་ད་ལྟ་དམིགས་བསལ་གྱི་ནུས་པ་སྟོན་དགོས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ད་ལྟ་བོད་མིའི་སྒྲིག་འཛུགས་སྲ་བརྟན་གྱི་ཐོག་ལ་འགྲོ་ཅིག་ཡིན་པ་ཡིན་ན། འདི་ལ་ཨོ་གླིང་ལ་ཡོད་པའི་གི་བོད་མི་དེ་ཚོས་ཕལ་ཆེར་ཞེ་དྲག་ངས་ནུས་པ་ལག་པས་སྙོམས་ཀྱི་མ་རེད་བསམ་གྱི་འདུག་དྲང་པོ་བཤད་པ་ཡིན་ན། ད་ལྟ་ཨོ་སི་ཁྲུ་ལི་ཡ་ལ་བཏང་གནང་མཁན་གྱི་བོད་པ་དེ་ཚོས་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ཐོག་མར་ནས་བཏང་དུས་ལ་ང་ཚོ་དམིགས་ཡུལ་ཅིག་ཡོད་པའི་ཐོག་ནས་ཡིན་གྱི་མ་རེད་བསམ་གྱི་འདུག་གཏོང་དུས་ལ་ད་དམིགས་ཡུལ་ཟེར་ན་ག་རེ་ཟེར་ན་ད་ཁག་གཉིས་ཐོག་ནས་གཅིག་དེ་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་གཏོང་དགོས་པའི་གི་རྒྱུ་མཚན་དེ་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་དེ་ཚོ་བོད་ནང་ལ་དམིགས་བསལ་གྱི་ནུས་པ་ཅིག་བཏོན་པའི་རྐྱེན་གྱིས་ཁོང་ཚོའི་གི་གཟུགས་པོའི་གནས་སྟངས་ཡིན་ནའི་རེད། སེམས་ཀྱི་གནས་སྟངས་ཡིན་ནའི་རེད། གང་ཅིའི་ཐད་ལ་དཀའ་ངལ་ཅིག་ཡོད་རེད། བཙོན་ཁང་ནང་མང་པོ་འཛུལ་བ་དང་ཨ་ནི་ཕ་གིའི་འཐབ་རྩོད་ཁྲོད་ལ་བསྡད་པའི་གི་མི་དེ་གི་སེམས་ཁམས་རྒྱུན་ལྡན་གྱི་མི་དང་མ་འདྲ་བའི་གི་དཀའ་ངལ། གཅིག་ནས་ལུས་ལ་དཀའ་ངལ། དེ་འདྲས་སོང་ཙང་དེ་འདྲས་ཏོག་ཙམ་ངལ་གསོ་ཐེབས་ཡས་ཀྱི་ཆེད་དུ་དམིགས་བསལ་ཅིག་བཏང་གནང་པ་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་འདི་གའི་གང་གས་ཀྱི་རེ་བ་ཡང་གཅིག་བརྒྱབ་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་འདི་གའི་གང་གས་ག་རེ་ཟེར་ན། རྒྱ་ནག་དང་དམིགས་བསལ་གྱི་འཐབ་རྩོད་རང་ཁྲོད་དུ་ཁོ་ཚོ་འཚར་ལོངས་བྱུང་བ་རེད། འཐབ་རྩོད་རང་གི་ཁྲོད་དུ་ཁོ་ཚོ་གི་མི་ཚེ་སྐྱེད་སྲིང་ཕྱིན་པ་རེད། ཁོ་ཚོའི་གི་སེམས་ཁམས་རང་ལ་འཐབ་རྩོད་སྒང་ལ་ནུས་པ་བཏོན་ཡས་ཅིག་སེམས་ནང་ཏན་ཏན་ཅིག་བསམ་གྱི་ཡོད་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི་ད་ལྟའི་གི་ཆ་ལ་བོད་ནང་ནས་ཡོང་མཁན་ང་ཚོ་འདྲ་བོ་ཡིན་པ་ཡིན་ནའི་བོད་ནང་ལ་ཡོད་པའི་གི་སྐབས་ལ་ང་ཚོའི་གི་བསམ་བློ་ལ་ག་རེ་རེད་ཟེར་ན་བོད་རང་བཙན་ཟེར་དེ་རེད། རྒྱ་ནག་མཉམ་དུ་ལོགས་སུ་རང་གི་བོད་ཀྱི་འཐབ་རྩོད་སྒང་ལ་ནུས་པ་བཏོན་ཡས་དང་བོད་ཀྱི་འཐབ་རྩོད་སྒང་ལ་བསམ་བློ་འཁོར་ནས་བསྡད་བསྡད་རྒྱུ་གཅིག་རེད། ད་དེ་སླེབས་དུས་ཕལ་ཆེར་ད་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་རྦད་དེ་ལོགས་ཀ་ཆགས་བསྡད་པ་རེད། ཚུར་སླེབས་དུས་ལ། ལོགས་ཀ་ཆགས་བསྡད་དུས་ལ་ཁོང་ཚོས་ངའི་བསམ་བློ་ལ་ནུས་པ་ཅིག་བཏོན་དགོས་བསམ་ཡོད་པ་ཡིན་ནའི་ཅིག་འཕྲལ་སེལ་གྱི་ནུས་པ་ར་ཅིག་འཕྲལ་སྐྱེལ་འགྲོ་ཅིག་མ་གཏོགས་དངོས་གནས་ཀྱི་ཁོང་ཚོའི་སེམས་ཁམས་ལ་ཡོད་པའི་གི་ལས་ཀ་དེ་མེད་པ་ཆགས་ཡོང་དུས་ལ་སེམས་ཀྱི་བྱེད་དགོས་བསམ་པ་དང་ཡང་ཅིག་ཕ་གི་ད་ཅིག་སྤྱི་ཚོགས་འདི་གི་ནང་ལ་འཚོ་སྡོད་དེ་འདྲས་ཅིག་བྱེད་དགོས་ཀྱི་འདུག་བསམ་ནས་ཡང་ཅིག་སྐད་ཆ་བཤད་ཕྱོགས་ཡིན་ནའི་རེད། ད་དབུ་མའི་ལམ་ཁ་ཅིག་བྱེད་ཀྱི་ཡིན། དབུ་མའི་ལམ་ཁ་ཅིག་བྱེད་ཀྱི་ཡིན་ཟེར་ཅིག་མ་གཏོགས་ནུས་པ་བཏོན་ཐུབ་ཡས་དང་ཅིག་ག་ཡེ་ཡོད་མ་རེད་བསམ། ཁོང་ཚོ་སྦྱོང་བརྡར་རེད་དེ་ཐེབས་ཡོད་མ་རེད་ལ། ཁོང་ཚོའི་གི་སེམས་ཁམས་ལས་བསམ་བློའི་གི་ཕུགས་རང་དེ་ཡོད་མ་རེད། དེ་སོང་དུས་ལ་ངས་འདི་གཉིས་གཉིས་ཆ་གི་ཐོག་ལ་དམིགས་བསལ་གྱི་ངས་ཨོ་སི་ཁྲུ་ལི་ཡ་ལ་ཡོད་པ་དེ་ཚོས་དམིགས་བསལ་གྱི་ནུས་པ་དེ་འདྲའི་སྟོན་ཐུབ་ཀྱི་མ་རེད་བསམ་གྱི་འདུག་ག་རེ་ཟེར་ན། དབུས་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡས་ལ་ག་རེ་དགོས་དགོས་རེད་ཟེར་ན། ཡུལ་གྱར་སླེབས་ནས་ལོ་མང་པོ་སོང་བའི་གི་མི་མང་འདི་གའི་གི་འཚོ་སྡོད་འདི་རྒྱ་གར་ལ་ཡོད་པའི་གི་ད་གཞིས་ཆགས་སྲ་བརྟན་འདི་གའི་ཚང་མ་རྒྱ་གར་རེད། རྒྱ་གར་གི་ད་ཡི་གེ་ཡིན་ནའི་རེད། རྒྱ་གར་གི་སྐར་ཆ་20་ནང་མཇུག་བསྡུ་རོགས་གནང་། ལ་རྒྱ་གར་འགྲོ་སྟངས་འདི་གའི་ཆ་ཚང་ཅིག་ཤེས་དགོས་ཀྱི་ཡོད་རེད། འདི་གའི་ཚང་མ་ལ་ཅིག་རྒྱ་གར་གྱི་ཁྲིམས་དང་མཐུན་པའི་གི་གོམ་པ་སྤོ་ཡས་ཀྱི་ཤེས་བྱ་གསར་པ་གང་ཡང་ཡོད་མ་རེད། ད་འདི་གའི་གི་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་ཐུབ་པ་ཡིན་ན། རང་བཙན་ལག་དེབ་དེ་ཡག་པོ་ཅིག་ཕུལ་མདོག་ཁ་པོ་རེད། དེ་ཙམ་ཅིག་མ་གཏོགས་དམིགས་བསལ་གྱི་ངའི་བསམ་བློ་ལ་དེ་འདྲས་ཀྱི་ཞབས་ཕྱི་ཅིག་ཞུ་ཐུབ་ཡས་ཀྱི་ཞེ་དྲག་གི་ནུས་པ་ཡོད་མ་རེད་བསམ་གྱི་འདུག་ཨོ་དེ་འདྲས་ཅིག་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སེ། བསྟན་འཛིན་རྣམ་དག་ལགས་གསུང་རོགས་གནང་། ལགས་སོ། ཐུགས་རྗེ་ཆེ་གནང་། ད་འདི་ཡང་ད་འདི་ད་ངས་ཡང་ད་འདི་ཨོ་སི་ཀྲོ་ལི་ཡ་གི་ཆེད་དུ་ངས་ཞེ་དྲག་བཤད་ཐུབ་ས་མ་རེད། ག་རེ་ཟེར་ན་ད་ང་བསྡད་ས་འདི་ཐའེ་ཝན་ཡིན་ཙང་། ད་ཐའེ་ཝན་ནང་དུ་འདི་90འི་ལོ་མཇུག་ལ་གོང་ས་མཆོག་ཐའེ་ཝན་ནང་དུ་ཆིབས་བསྒྱུར་གནང་ཡས་ཀྱི་འདི་འདྲས་ཅིག་སྲིད་འཛིན་ལི་ཏེང་ཧུའེ་གིས་འདུག་སེ་གདན་འདྲེན་ཞུས་བྱས་ཐའེ་ཝན་ནང་ཆིབས་བསྒྱུར་གནང་ཐུབ་ཡོད་རེད། ད་འདི་གིས་གོང་ས་མཆོག་འཛམ་གླིང་ཡུལ་གྲུ་གང་དུ་གདན་འདྲེན་ཞུས་བྱས་ཆིབས་བསྒྱུར་གནང་ཐུབ་པ་འདི་བོད་ཀྱི་རྩ་དོན་དང་བོད་མི་བོད་ཀྱི་ད་ཆོས་དང་རིག་གཞུང་གང་ཅིའི་ཐོག་ལ་ཕན་ཐོགས་མ་གཏོགས་གནོད་སྐྱོན་ཨ་ད་བར་དུ་བྱུང་ཡོད་མ་རེད། ད་ཐའེ་ཝན་ནང་ཆ་བཞག་ན་འདི་རྩ་དོན་ཐོག་ལ་ཞེ་དྲག་འདི་ག་ལབ་དགོས་རེད། ཐའེ་ཝན་འདི་ཨ་ད་ལྟ་འདི་ཛ་དྲག་པོ་གི་ནི་ས་ཆ་ཅིག་ཆགས་ཡོད་དུས་རྩ་དོན་ཐོག་ལ་ཞེ་དྲག་གི་འགུལ་སྐྱོད་རྒྱག་ཐུབ་མེད་ནའི་ད་ནི་བོད་ཀྱི་ད་ག་ལབ་དགོས་རེད། བོད་བརྒྱུད་ནང་བསྟན་ཐའེ་ཝན་ནང་དུ་བོད་བརྒྱུད་ནང་བསྟན་གྱི་སློབ་མ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འཛམ་གླིང་ནང་ན་ད་འདི་ག་ལབ་དགོས་རེད། ད་མི་འབོར་ཐོག་ནས་ཆ་བཞག་ན་ས་ཁུལ་འདི་ག་ལབ་དགོས་རེད། མི་འབོར་གྲངས་ཀ་ཐོག་ནས་ཆ་བཞག་ན་འཛམ་གླིང་ནང་ན་ད་འདི་བོད་བརྒྱུད་ནང་བསྟན་གྱི་སློབ་མ་མང་ཤོས་འདི་ཐའེ་ཝན་ས་གནས་དུ་ཆགས་བསྡད་ཡོད་རེད། ད་འདི་གཙོ་བོ་ངས་བཤད་དགོས་རྒྱུ་མཚན་གང་ཡིན་ལབ་ན་ཐའེ་ཝན་ནང་དུ་ད་འདི་ད་དུས་གོང་ས་མཆོག་ཆིབས་བསྒྱུར་གནང་བྱས་ད་དུས་ཐའེ་ཝན་ནང་དུ་བོད་པ་ཤོག་གུ་མེད་མཁན་བོད་པ་མང་པོ་ཞེ་པོ་ཅིག་ད་དུས་ལྷག་བསྡད་ཡོད་རེད། ད་དུས་ཐའེ་ཝན་གཞུང་གིས་ད་འདི་གོང་ས་མཆོག་ལ་ཕར་ད་དུས་ག་ལབ་དགོས་རེད། བཀའ་དྲིན་གྱི་ཆེད་སུ་དང་དུ་ཕར་གསོལ་རས་ཕུལ་ཡ་ཆེད་དུ་བོད་པ་དེ་ལ་འདི་ཤོག་གུ་མེད་མཁན་ཚང་མ་ལ་ད་དུས་ག་ལབ་དགོས་རེད། ཐའེ་ཝན་གཞུང་ནས་ཕར་ཤོག་གུ་ཚང་མ་སྤྲད་བྱས་ ཐེ་ཝན་གྱི་ལག་འཁྱེར་འདུག་ཐོབ་པ་འདུག་བྱུང་ཡོད་རེད། ད་ཨ་ད་ངེད་ཀྱི་ཨ་ད་དེ་གཙོ་བོ་དེ་དོན་དག་བཤད་དགོས་རྒྱུ་མཚན་གང་ཡིན་ལབ་ན། ད་ཐེ་ཝན་ནང་དུ་གཙོ་བོ་དེ་ཐེ་ཝན་ནང་ལ་ཨ་ད་དེ་ཐེ་ཝན་འདི་ཁ་ལོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་འདི་བཙུགས་ཐུབ་ཡོད་རེད། ཡིན་ནའི་ཐེ་ཝན་ད་ལོ་ཉེ་ཆར་ཨ་ད་འདི་ཐེ་ཝན་ས་གནས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཐུབ་ཡོད་རེད། ད་ཡིན་ནའི་ཡང་འདི་ཚོགས་པ་ འདི་ལ་ཐེ་ཝན་དང་འབྲེལ་ནས་དྲི་བ་འདི་ཡང་ད་རྗེས་ལ་ཡོང་གི་ཡོད། དེ་མིན་ཨོ་གླིང་ཁོ་རང་དང་འབྲེལ་ནས་ཞུ་ཡོད་ན། ལགས་སོ། འདི་ཨོ་གླིང་ཁོ་རང་འབྲེལ་བ་བྱས་ན་གོང་ས་མཆོག་ཆིབས་བསྒྱུར་གནང་ཐུབ་ན་འདི་འདྲའི་ག་ལབ་དགོས་རེད། དཔོན་ཆེན་མཉམ་དུ་འདུག་མཇལ་འཕྲད་གནང་ཐུབ་པ་འདི་གི་དངོས་གནས་བོད་ཀྱི་ག་ལབ་དགོས་རེད། རྩ་དོན་དང་བོད་ཀྱི་བོད་མི་མང་གང་ཅིའི་ཐོག་ལ་མི་འདྲ་ཕན་ཐོགས་མ་གཏོགས། ཕན་ཐོགས་དང་འཕེལ་རྒྱས་བྱུང་ཐུབ་ཡ་མ་གཏོགས་འདི་ལས་ག་ལབ་དགོས་རེད། གནོད་སྐྱེལ་ཡ་འདི་ཅིག་ཡོང་མ་རེད་བསམ་གྱི་འདུག་ང་རང་གི་བསམ་ཚུལ། ལགས་སེ། ལགས་སེ། བསྟན་འཛིན་རྣམ་དག་ལགས། ཁྱེད་རང་ཐའེ་ཝན་གྱི་སྤྱི་འཐུས་འོས་མི་གཅིག་པུ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ཐའེ་ཝན་ཁོ་རང་ལ་ཆ་མཚོན་པ་ཡིན་ན། རྒྱ་ནག་གི་ཤུགས་རྐྱེན་ཆེན་པོ་དང་རྒྱ་ནག་གི་ཆབ་སྲིད་ཀྱི་གནོན་ཤུགས་དེ་ཆེས་ཆེ་བ་ཡོད་ས་ཀྱི་ད་ས་གནས་ཅིག་ཆགས་ཀྱི་ཡོད་ར། དེ་ཡིན་དུས་མ་འོངས་པ་ཁྱེད་རང་སྤྱི་འཐུས་སུ་འོས་འདེམས་བྱུང་བ་ཡིན་ན། ད་ལྟ་ལས་ལྷག་པའི་གི་བོད་དོན་གོ་རྟོགས་སྤེལ་ཡ་དང་བོད་དོན་འཐབ་རྩོད་ཐོག་ལ་ནི་རྒྱབ་སྐྱོར་གྱི་ལམ་ཁ་ག་རེ་ག་རེ་འཚོལ་ཐུབ་ས་རེད། འདི་གང་གསུང་རོགས་གནང་། ཐུགས་རྗེ་གནང་། ད་འདི་ད་སྤྱི་འཐུས་འདི་ག་ལབ་དགོས་རེད། ད་དངོས་ཡོད་གནས་ཚུལ་ཆ་བཞག་ན་ཆགས་ཡ་གི་ད་འདི་གོ་སྐབས་འདི་ཡོད་མ་རེད། ག་རེ་མི་འབོར་ཐོག་ཆ་བཞག་ན། ད་ཡིན་ནའི་ང་རང་གི་འདི་སྡིངས་ཆ་འདི་ཐོབ་པའི་ངོས་ནས་སྡིངས་ཆ་འདི་ངོས་ནས་ད་ག་ལབ་དགོས་རེད། ཐེ་ཝན་ནང་གི་གནས་སྟངས་དང་ཐེ་ཝན་གྱི་བོད་པའི་རྩ་དོན་གྱི་གནས་སྟངས་ལབ་ནའི་རེད། བོད་མི་རིགས་བོད་པའི་གི་གནས་སྟངས་འདི་ཐོག་ཅིག་བཀའ་མོལ་གནང་གི་གོ་སྐབས་བྱུང་བ་དེ་དངོས་གནས་བཀའ་དྲིན་ཆེན་པོ་ཞུ་བ་ཡིན། ད་གཙོ་བོ་ག་རེ་ལབ་ཡོད་ཟེར་ན། ཐེ་ཝན་ནང་དུ་དངོས་གནས་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་ཐེ་ཝན་གྱི་གཞུང་ཡིན་ན་རེད། ཐེ་ཝན་གྱི་གཞུང་འབྲེལ་མིན་ཚོགས་པ། ཐེ་ཝན་གྱི་མི་མང་འདི་ལ་ཨ་འདི་གོ་རྟོགས་ཡོད་མ་རེད། ད་སྐད་ཆ་གསལ་བོ་བཤད་པ་བྱས་ན་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་འདིའི་ཐོག་ལ་ད་ཐེ་ཝན་ནང་ཆ་བཞག་ན་ཐེ་ཝན་འདི་ཨ་འདི་ད་དངོས་གནས་རྒྱ་ནག་ངས་ཨ་འདི་བཤད་པ་ནང་བཞིན་རྒྱ་ནག་གཞུང་དང་ཐེ་ཝན་འདི་ད་དངོས་གནས་བཤད་ན་ཁོ་གཉིས་མི་འདྲ་ག་ལབ་དགོས་རེད། མི་རིགས་གཅིག་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ནས་ཐེ་ཝན་འདི་ཨ་འདི་ལོགས་སུ་ཐོན་བྱས་སོ་སོ་ཨ་འདི་དམངས་གཙོའི་ལུང་པ་ཅིག་འདུག་སེ་ཆགས་བསྡད་ཡོད་རེད་ཨ་འདི། ད་ཡིན་ནའི་གང་ཅིའི་ཐོག་ནས་གཞི་རྩའི་ཐོག་ནས་ཁོ་ཚོའི་རིག་གཞུང་ཐོག་ལ་ཡིན་ན་རེད། སྤྱི་ཚོགས་ཀྱི་ཉམས་མྱོང་ཐོག་ནས་ཡིན་ན་རེད། ཚང་མ་གཅིག་པ་གཅིག་རྐྱང་ཅིག་འདུག་སེ་ཆགས་བསྡད་ཡོད་རེད། ད་བྱས་ངེད་ཀྱིས་ཤོད་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། ད་ཐེ་ཝན་ནང་དུ་ང་ཚོའི་གི་བོད་པའི་གི་ལངས་ཕྱོགས་དེ་བརྟན་པོ་ཅིག་འདུག་ཟིན་ནས་ང་ཚོས་ཅིག་ངོ་བོ་ཅིག་བསྟན་ཐུབ་ན། འདི་གི་བདག་སྒྲ་འདི་ཁ་ཐུག་རྒྱ་ནག་ལ་ཕར་སླེབས་ཀྱི་རེད། ད་ཡིན་ནའི་ཨ་ད་འདི་ཐེ་ཝན་ནང་ང་ཚོའི་གི་བོད་པའི་གི་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་ཡིན་ན་རེད། ལངས་ཕྱོགས་ཡིན་ན་རེད། འདི་ཐེ་ཝན་གཞུང་མཉམ་དུ་ཕར་དང་པོ་གཞུང་མཉམ་དུ་འབྲེལ་བ་གང་ཡང་ཡོད་མ་རེད། ད་ཡང་ད་ཐེ་ཝན་གྱི་གནས་སྟངས་འདི་དཔེ་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལུང་པ་གཞན་པར་ཆ་བཞག་ན་དངོས་གནས་གཞུང་དང་གཞུང་འབྲེལ་བ་ཡོད་བྱས་འདུག་ཅེས་ཨ་ད་འདི་ག་ལབ་དགོས་རེད། འབྲེལ་བ་ཅིག་བསྐྲུན་བཞག་ཨ་ད་ཐེ་ཝན་གཞུང་གིས་བོད་མི་སྒྲིག་འཛུགས་འདི་ཨ་ད་འདི་བཙན་བྱོལ་བོད་མི་སྒྲིག་འཛུགས་འདི་ཐེ་ཝན་གཞུང་གིས་ད་ག་ལབ་དགོས་རེད། གཞུང་འབྲེལ་ཐོག་ནས་ངོས་འཛིན་བྱེད་ཀྱི་ཡོད་མ་རེད། བྱས་ཙང་གཞུང་འབྲེལ་གྱི་འབྲེལ་བ་འདི་ཡོད་མ་རེད། ད་ཨ་ད་ག་རེ་ཡིན་ནའི་འདི་ཨ་ད་གཞུང་འབྲེལ་མེད་པའི་ཐོག་ནས་འདུག་བྱེད་པའི་སྐབས་སུ་དངོས་གནས་ད་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་ཡིན་ན་རེད། ལངས་ཕྱོགས་འདི་ཐོག་ལ་ཨ་ད་ཐེ་ཝན་གྱི་གཞུང་ཐོག་ལ་ཡིན་ན་རེད། གཞུང་འབྲེལ་མིན་ཚོགས་པའི་ཐོག་ནས་མི་མང་ལ་འདི་ཐོག་ལ་གོ་རྟོགས་ཅི་ཡང་ཡོད་མ་རེད། ད་གཙོ་བོ་དེ་ང་ཚོའི་མི་མང་ལ་ཐེ་ཝན་མི་མང་ལ་འདི་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས། བོད་མི་སྤྱི་མོས་ཀྱི་བསམ་ཚུལ་ག་རེ་ཡིན་མེད་འདི་དེ་ཐེ་ཝན་མི་མང་ལ་གོ་བརྡ་སྤེལ་ཐུབ་ན། འདིའི་གི་ཡང་ད་འདི་བརྡ་སྤྲོད་གསལ་བོ་ཅིག་ཡང་ད་རྒྱ་ནག་ཕར་སླེབས་ན་ང་ཚོའི་ཅིག་ག་ལབ་དགོས་རེད། སྐད་ཆ་བཤད་ཡ་ཡིན་ན་རེད། གང་ཅིའི་ཐོག་ལ་སྡིངས་ཆ་ཅིག་བསྐྲུན་ཐུབ་ཡ་གི་དཔེ་ག་ལབ་དགོས་རེད། ཟམ་པ་ཅིག་འདུག་བཟོ་ཐུབ་ཡ་གི་དཔེ་གོ་སྐབས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཐེ་ཝན་མ་གཏོགས་ས་ཆ་གཞན་པ་ནས་ཨ་རི་ཡིན་ན་རེད། ད་ཨོ་སི་ཀྲོ་ལི་ཡ་གལ་ཆེན་པོ་ས་ཆ་གནད་འགག་ཆེན་པོ་ཞེ་པོ་རེད། ས་ཆ་ཚང་མ་དཔེ་གནད་འགག་ཆེན་པོ་ཡིན་ནའི་ཐེ་ཝན་འདི་དངོས་གནས་དེ་གོམ་པ་བརྒྱབ་ན་གོམ་པ་རྒྱག་ས་གི་ཟམ་པ་དང་པོ་དེ་འདུག་ཆགས་བསྡད་ཡོད་རེད། དེ་ནས་ཐེ་ཝན་འདི་ལ་ད་ང་ཚོ་བོད་མི་སྒྲིག་འཛུགས་ནས་ཆ་བཞག་ན་ཡིན་ནའི་རེད། ད་ཨ་ད་འདི་ང་ཚོའི་གི་ག་ལབ་དགོས་སྤྱི་འཐུས་ངོས་ནས་ཆ་བཞག་ན་ཡིན་ནའི་རེད། དོ་སྣང་ཞེ་དྲག་ཅིག་མ་སླེབས་པ་ཅིག་ངས་མཐོང་གི་འདུག་ཐེ་ཝན་གྱི་གནས་སྟངས་ཆ་བཞག་ན་རེད། ངས་ཨ་ད་འདི་ད་ག་ལབ་དགོས་རེད། ཨ་ད་སྐབས་སུ་བབས་པའི་ང་ཚོ་སྤྱི་འཐུས་ཁོང་ལ་ཨ་ད་ཐེ་ཝན་གྱི་གནས་སྟངས་ཕྱོགས་ལ་ཉི་མ་ག་ལབ་དགོས་རེད། སྙན་ཞུ་མང་པོ་ཕུལ་ཡིན། དེ་ཡིན་ནའི་འདི་ཨ་ད་འདི་གྲོས་ཚོགས་ནང་ལ་བཀའ་མོལ་ཅིག་བྱུང་མ་སོང་། བྱས་ཙང་འདི་ཐེ་ཝན་ནང་ནས་དངོས་གནས་ཐེ་ཝན་རང་ནས་ཅིག་སྤྱི་འཐུས་ཅིག་ག་ལབ་དགོས་རེད། བསྐྲུན་ཐུབ་ཡ་དེ་དངོས་གནས་དམིགས་བསལ་གྱི་དམིགས་བསལ་གལ་ཆེན་པོ་ཞིག་ངས་མཐོང་གི་འདུག་ལགས། ཐུགས་རྗེ་གནང་། ལགས་སེ། རྣམ་པ་ཚོ་ཨོ་གླིང་དུ་བཞུགས་མཁན་རེད་དེ། ཐའེ་ཝན་དེ་ཁྱབ་ཁོངས་ཆགས་ཡོད་དུས་སྐབས་སུ་ལ་ནི་ཨོ་གླིང་ནང་བཞུགས་མཁན་འོས་མི་རྣམ་པ་ཚོས་ཀྱིས་འདིའི་སྒང་ལ་ཡང་དགོངས་ཚུལ་དེ་འདྲ་གསུང་ཡ་ཡོད་ན། ངས་ནམ་རྒྱུན་སྤྱིར་བཏང་སྒང་ནས་བཤད་ནང་བཞིན། རྒྱ་ནག་གདམ་ག་ཟེར་གི་དེབ་ཅིག་ད་ཚུར་བསྒྱུར་ནས་དེའི་སྐབས་དེ་ལ་སོ་སོ་གི་ཅིག་ཐའེ་ཝན་དང་རྒྱ་ནག་དང་དེའི་བར་གི་ཅིག་ཨ་མི་རི་ཀ་དང་དེའི་གི་དམག་དོན་ཡིན་ན་རེད། ཆབ་སྲིད་ཡིན་ན་རེད། དཔལ་འབྱོར་ཡིན་ན་རེད། དེའི་སྐོར་ལ་སོ་སོ་དོ་སྣང་བྱེད་གི་ཡོད། ད་དམིགས་བསལ་ཉེ་ཆར་ང་ཚོ་ཨོ་སི་ཀྲི་ལི་ཡ་གི་ABC་གི་ད་ཆབ་སྲིད་མཁས་པ་དེ་འདྲ་ཅིག་གིས་ད་ད་ལྟ་ངོ་མ་རྒྱ་ནག་གིས་ད་རྒྱ་ནག་དམར་ཤོག་དང་གོ་མིན་ཏང་ཁོ་རང་ཚོ་གི་དམག་འཁྲུག་བརྒྱབ་དུས་སྒང་ལ། རྒྱ་ནག་དམར་ཤོག་གིས་ནི་པེ་ཅིང་གི་མཐའ་བསྐོར་ནས་ནི་ཁོ་ཚོ་གིས་ཅིག་དང་པོ་དམག་འཁྲུག་རྐྱང་མ་དགོས་དགོས་ནས་ཅིག་ད་པེ་ཅིང་གི་ཁོ་རྒྱལ་ས་དེ་ལེན་ཡ་གི་དེ་འདྲའི་གི་ཁོ་ཚོ་འཆར་གཞི་ཅིག་བཏང་ནས། ཨ་ནི་ཁོ་ཚོ་ནང་ལ་སོ་པ་བཏང་ཡ་ད་དེ་འདྲའི་གི་གནས་ཚུལ་མང་པོ་བྱུང་ཡོད་ཟེར། ད་ལྟ་ཡིན་ན་རྒྱ་ནག་དམར་པོ་གཞུང་གིས་ཐའེ་ཝན་ལ་ རྒྱ་མི་གི་སོ་པ་5000་ལྷག་ཟིག་ད་ལྟ་ཐེ་ཝན་ལ་བཏང་ནས་ད་ཁོ་ཚོ་གི་ཕྱི་རྣམ་པ་སྒོ་ནས་རྦད་དེ་དྲག་པོའི་སྒོ་ནས་ཁོ་ཚོ་ལ་དཔུང་འཇུག་བྱེད་ཀྱི་ཡིན་ཟེར་ཡ་གཅིག་དང་། ཨ་ནི་ནང་ལོགས་ལ་ཁོ་ཚོ་གི་སོ་པ་མང་པོ་ཅིག་བཏང་ནས། ད་ཐ་ན་མ་ན་ང་ཚོ་གི་ཁོ་ཚོ་རྒྱ་མི་གི་ད་མེ་མདའ་གཅིག་ཡང་རྒྱག་མ་དགོས་སྒང་ནས་དེ་འདྲའི་གི་ཅིག་ཐེ་ཝན་ཚུར་ལེན་ཡ་གི་དེ་འདྲའི་གི་འཆར་གཞི་བཏང་ནང་པོ་ཅིག་བཏང་གི་ཡོད་རེད། ད་ག་ནང་བཞིན་གི་སྲིད་ཇུས་དེ་ཐེ་ཝན་གཅིག་པུ་ལ་མ་རེད། ད་ཨོ་སི་ཀྲོ་ལི་ཡ་ནང་བཏང་གི་ཡོད་རེད། ང་ཚོ་གི་བོད་མི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཁོ་ཚོ་གི་སྲིད་ཇུས་ནག་པོ་དེ་བཏང་ནས་ར་ང་ཚོ་གི་བོད་པ་ནང་ལོགས་ལ་བཏང་ནས་ང་ཚོ་བོད་པ་ནང་ལོགས་ལ་འགལ་བ་མེད་ས་ལ་འགལ་བ་བཟོ། འགལ་བ་ཆུང་ཆུང་ཡོད་ས་དེ་ཆེན་པོ་བཟོ། ཨ་ནི་དེ་བྱས་ནས་ཅིག་ལྟ་གྲུབ་དང་དེ་ཚོ་གལ་ཆེན་པོ་བརྩིས། སྤྱི་པ་དེ་ཚོ་གལ་ཆུང་བ་བརྩི་ཡ་དེ་འདྲའི་གི་ད་མི་སྣ་མང་པོ་ཅིག་ཐོན་ཡོང་གི་རེད། ད་ལྟ་དཔེར་ན་ང་ཚོ་གི་དེ་རིང་ང་ཚོ་འདི་ནང་སྤྱི་འཐུས་ལ་བཞེངས་མཁན་ཅིག་ཡིན་ན་སོ་སོ་གི་ལྟ་གྲུབ་དང་དེ་ཚོ་གལ་ཆེན་པོ་བརྩིས་ནས་ང་ཚོ་ཨོ་སི་ཀྲོ་ལི་ཡ་ཡོད་མཁན་གི་ཆབ་སྲིད་བཙོན་པ་དང་དེ་ནས་འདི་ལ་རྒྱལ་གཅེས་དཔའ་བོ་དེ་འདྲའི་མང་པོ་ཅིག་ཕལ་ཆེར་ཁོ་རང་གི་སྐད་ཆ་བཤད་སྟངས་བྱས་ན་སེམས་པ་ཐང་ཐང་ཡོད་མ་རེད་མདོག་མདོག་དེ་འདྲའི་གསུང་གི་འདུག་དེ་ཚོ་ཡིན་ན་དངོས་གནས་སྐད་ཆ་དེ་ཚོ་ཅིག་གི་ཚད་ལས་བརྒལ་བ་དང་དེ་འདྲའི་ཅིག་རེད་བསམ་གི་འདུག་ར། ང་རང་གི་དེ་སོ་སོ་གི་བསམ་ཚུལ་རེད། དེ་ཅིག་དེ་ང་ཚོ་གི་ད་ཅིག་རྒྱལ་གཅེས་དཔའ་བོ་དཔའ་མོ་ཟེར་ནས་དེ་ཅིག་ཕར་བཞག་ནས་བཞག་བཞག་ན་ཡག་པོ་ཡོད་རེད་བསམ་གི་འདུག་གཉིས་པ་དེ་ང་ཚོ་གི་ཅིག་ལྟ་གྲུབ་དེ་རྩ་བའི་ཆ་ནས་ལྟ་གྲུབ་དེ་གལ་ཆེན་པོ་རེད། ཡིན་ན་ད་ལྟ་ང་ཚོ་གི་གནས་སྟངས་དེ་ང་ཚོ་གི་མི་རིགས་གཞན་པ་ཅིག་གིས་ང་ཚོ་དབང་སྒྱུར་བྱས་ནས་ང་ཚོ་གི་མི་རིགས་དེ་ཅིག་འཚོ་ཐུབ་དང་མ་ཐུབ་ཟེར་ཡ་གི་ད་དུས་ཚོད་ སྐར་ཆ་20་ནང་མཇུག་བསྡུ་རོགས་གནང་། ད་ཟེར་ང་ཚོ་དུས་ཚོད་འདི་འདྲ་ཅིག་སླེབས་བསྡད་དུས་སྒང་ལ་སོ་སོ་སྤྱི་པ་དེ་གལ་ཆེན་པོ་རེད། ད་ག་ནང་བཞིན་ང་ཚོ་གི་ད་ངས་གོང་དུ་བཤད་ཡ་ནང་བཞིན་ང་རང་དེ་ལ་ཨོ་སི་ཀྲི་ལི་ཡ་ལ་བོད་དོན་ཞུ་གཏུག་གི་ལས་འགུལ་ཉམས་མྱོང་ཕུན་སུམ་ཚོགས་པ་ཟེར་དུས་སྒང་ལ་སོ་སོ་མ་འོངས་ན་ཐའེ་ཝན་ལ་དངོས་སུ་བཅར་ནས་སོ་སོ་གི་ཉམས་མྱོང་དང་དེ་ཚོ་ཕར་ཅིག་བརྒྱུད་སྤྲོད་བྱེད་ཡ་དེ་ཚོ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ད་ག་རང་ཐུགས་རྗེ་ཆེ་གནང་། ལགས་སེ། དེ་མིན་གཞན་པ་གསུང་ཡ་ཡོད་ན། ལགས། བསོད་ནམས་རྡོ་རྗེ་ལགས། ཨ་ནི་ད་ཐེ་ཝན་དང་འབྲེལ་བའི་ཐོག་ནས་རེད། ད་ལྟ་ཐེ་ཝན་གྱི་གནད་དོན། ཐེ་ཝན་ཁོ་རང་བཞུགས་མཁན་གྱི་ད་གང་ཟག་ཁོ་རང་ནས་ཁ་གསལ་པོ་ཞེ་པོ་ཅིག་ཐེ་ཝན་གྱི་ང་ཚོ་བོད་མི་བོད་པའི་གི་ད་ལྟའི་གི་སྤྱི་ཚོགས་དང་འབྲེལ་བ་བྱེད་ཀྱི་མེད་པ་དེ་ཁ་གསལ་པོ་ཞེ་པོ་ཅིག་ག་རེ་ཟེར་ན་ལྟ་གྲུབ་ཐོག་ནས། ཐེ་ཝན་མི་རིགས་རྒྱ་མི་རིགས་རེད། ད་ག་རེ་ཟེར་དགོས་རེད། རྒྱ་ནག་རྒྱ་མི་རིགས་རེད། ཁོ་གཉིས་མི་རིགས་གཅིག་གི་ནང་ནས་ལྟ་གྲུབ་ཟེར་དེ་གལ་ཆེན་པོ་ཡིན་པ་ཅིག་གསལ་པོ་ཞེ་པོ་ཅིག་སྟོན་གྱི་ཡོད་རེད། ད་ལྟ་ངས་ད་ལྟ་ང་ཚོའི་གི་ཕྱག་རོགས་སྤྱི་འཐུས་ལགས་ངན་གཅིག་གིས་ངའི་སྐད་ཆ་ལ་ཏོག་ཙམ་བསྒྱུར་བཟོ་བྱེད་ཀྱི་འདུག་དེ་བྱས་ན་ཡང་ཏག་ཏག་ཅིག་བསྡད་མ་སོང་བསམ་སོང་ངས། ག་རེ་ཟེར་ན་ངས་མི་གང་གའི་སེམས་ཁམས་བདེ་པོ་ཡོད་མ་རེད་ལབ་ཡོད་མ་རེད། སེམས་ཁམས་ལ་གནོད་འཚེ་བཏང་ཤོག་རེད། གནོད་འཚེ་ཕོག་ཡོད་རེད་ཟེར་དང་སེམས་ཁམས་བདེ་པོ་མེད་པ་གཉིས་ལོགས་ཀ་རེད། མི་གཅིག་གིས་ཁོ་རྐང་པ་ལ་ན་ཚ་འདུག་ལབ་པ་ཡིན་ན་ཁོ་དབང་པོ་སྐྱོན་ཅན་ཡིན་པ་ཡིན་ནའི་ཁོ་ལོགས་ཀ་རེད། གཅིག་གཞུས་ནས་ཆགས་པ་གཅིག་དང་གཅིག་རྒྱུན་ལྡན་གྱི་དབང་པོ་སྐྱོན་ལྡན། འདི་འདྲས་སོང་ཙང་ཡང་གོ་བརྡ་གཞན་པ་ཅིག་འཕྲོད་འགྲོ་ཡ་གི་ཉེན་ཁ་འདུག་ག་དེ་འདྲས་ཡིན། དེ་འདྲས་ལྟ་གྲུབ་ཟེར་སྤྱིར་བཏང་གལ་ཆེན་པོ་རེད། བརྩི་འཇོག་བྱེད་དགོས་རེད། བརྩི་འཇོག་བྱེད་དེ་དཔེ་གལ་ཆེ་ཤོས་རེད། ད་ང་ཚོ་ད་ལྟ་མཉམ་གནས་ཟེར་དགོས་རེད། ད་ད་ལྟ་སྐད་ཆ་ཆུང་ཆུང་ཅིག་ག་བསྒྱུར་བཟོ་བྱེད་ཀྱི་འདུག་ག་དཔེ་ཆ་བཞག་ན། འདི་ཡག་པོ་རྩ་བ་ཉིད་ནས་མ་རེད། བྱས་ཙང་ད་ལྟ་ཐེ་ཝན་གྱི་གནས་ཚུལ་འདི་ད་ག་རང་རེད། རྒྱ་མི་རིགས་ཡིན་པ་ཡིན་ནའི་ཁོ་ལྟ་གྲུབ་ཁ་གསལ་པོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ལྟ་ང་ཚོ་བོད་པ་ཡོངས་ཀྱི་ཟེར་གྱི་འདུག་ག་བོད་པ་ཡོངས་ཀྱི་མ་རེད། ད་ལྟའི་གི་བོད་ནང་ནས་ཡོང་མཁན་ཚང་མས་རང་བཙན་ཅིག་འཁྱེར་ནས་ཡོང་། ཕ་གིར་ལངས་ནས་འཐབ་རྩོད་བྱས་ཡོད་རེད་མ་གཏོགས་སུ་གཅིག་གིས་དབུ་མའི་ལམ་འཐབ་རྩོད་བྱས་ཡོད་མ་རེད། ད་འདིར་སླེབས་ནས་སྐབས་འཚོལ་བ་ཁག་ཅིག་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་བསྒྱུར་བཟོ་མང་པོ་ཅིག་བྱས་ནས། ད་གོ་སྐབས་ཟིན་ཡས། དག་སྣང་སླེབས། ཨ་ནི་མི་མང་ལ་དག་སྣང་ཅིག་བསྐྲུན། འདི་བྱས་འདི་སྤྱིར་སྐར་ཆ་20་ནང་མཇུག་བསྡུ་རོགས་གནང་། རྩ་བའི་ཆ་ནས་འདི་ཚོ་ཁྱོན་ནས་ང་ཚོའི་གི་མི་རིགས་ཅིག་གི་ལ་རྒྱ་དང་ཞེན་ཁོག་གི་ཐོག་ནས་བཤད་པ་ཡིན་ན་འདི་འདྲའི་གི་རིགས་དེ་མ་བྱུང་ན་དཔེ་མི་སྲིད་ཀྱི་ཡག་པོ་ཞེ་པོ་ཅིག་ཚོར་གྱི་འདུག་ག་རེ་ཡིན་པ་ཡིན་ན་དྲང་པོ་དྲང་བཞག་དཔེ་དེ་མདུན་ལ་ཡོད་པ་དང་པོ་ག་རེ་ཡིན་ན་ད་ག་རང་འགྲོ་དགོས་དེ་མིའི་གི་རྣམ་དཔྱོད་སོང་ཙང་། མིའི་གི་ཁྱད་ཆོས་ཅིག་སོང་ཙང་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཅེས་ཞུ་འདོད་བྱུང་། ལགས་སོ། ཐུགས་རྗེ་ཆེ། ལགས་སོ། ད་ལྟ་འོས་མི་གཞན་གྱིས་འདི་སྒང་ལ་བཀའ་ལན་གནང་ཡོད་ན། ལགས་སོ། ངས་ངོས་ནས་ཅིག་ལགས་སོ། ད། སུ། ཡེ་ཤེས་ལགས། ལགས་སོ། ལགས་སོ། འགྲིག་རེད། ལགས་སོ། སྐལ་བཟང་ལགས་གསུངས་ན། མ་རེད། ངས་བསྟན་རྣམ་དག་ལགས་གསུངས་ན། ལགས་སོ། ཐུགས་རྗེ་ཆེ་གནང་། འདི་བསོད་ནམས་ལགས་ཀྱིས་གསུངས་པ་འདི་ལ་ངས་འདི་ལྗགས་ལན་ཅིག་ཕུལ་དགོས་བསམ་འདུག་ག་རེ་ཟེར་ན་འདི་ངས་འདི་ཐེ་ཝན་དང་རྒྱ་ནག་སྐམ་ས་ཆེན་མོའི་གི་མི་མང་རྣམ་པ། རིག་གཞུང་དང་སྤྱི་ཚོགས་ཉམས་མྱོང་འདི་འདུ་གཅིག་པ་ཆགས་བསྡད་ཡོད་རེད་ཟེར་མ་གཏོགས་མི་འདུག་ད་འདི་ག་ལབ་དགོས་རེད། གཞུང་འཛིན་སྟངས་ཕྱོགས་ལ་ཆ་བཞག་ན་མི་འདུག་རྒྱ་ནག་འདི་དམར་ཤོག་གི་གཞུང་ཆགས་བསྡད་ཡོད། ཐེ་ཝན་འདི་དམངས་གཙོའི་གཞུང་ཆགས་བསྡད་ཡོད། འདིའི་ཐོག་ལ་ཁྱད་པར་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ད་ངེད་ཀྱི་བཤད་འདི་རིག་གཞུང་། རྒྱ་ནག་སྐམ་ས་ཆེན་མོའི་གི་རིག་གཞུང་དང་། ཐེ་ཝན་གྱི་ཡང་ད་དེ་ཐེ་ཝན་གྱི་མི་མང་དེ་ཚོ་གི་རིག་གཞུང་ལོ་གསར་བཏང་ཡག་རྒྱ་མི་གི་སྐོར་ནས་ལོ་གསར་བཏང་ཡག་ཁོ་ཚོ་གི་དུས་ཆེན་ག་རེ་ན་ཚང་མ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད། འདི་དེ་ངེད་ཀྱི་གཅིག་པ་ཡིན་ཙང་འདི་གི་ཤུགས་རྐྱེན་འདི་ང་ཚོའི་གི་བོད་པའི་གི་འཐབ་རྩོད་ཀྱི་ཐོག་ལ་ང་ཚོའི་གི་བེད་སྤྱོད་འདི་ལེན་ཐུབ་ན་ང་ཚོའི་ཁེ་ཕན་ཆེན་པོ་ཞེ་པོ་ཅིག་ཡོད། ད་ནི་ང་ཚོའི་གི་ཨ་ད་བར་དུ་ཁེ་ཕན་ལེན་ཐུབ་ཡོད་མ་རེད། ལེན་མ་ཐུབ་ཙང་འདི་དེ་ཐེ་ཝན་གྱི་ད་ཁ་ལོ་གཞུང་འབྲེལ་མིན་ཚོགས་པ་ཡིན་ན་རེད། གཞུང་ངོས་ནས་ཡིན་ན་རེད། ཁོ་རང་ཚོའི་ངོས་ནས་བོད་པ་འདི་བེད་སྤྱོད་བཏང་བྱས་ཁོ་རང་ཚོ་རྒྱ་ནག་མཉམ་དུ་མི་འདི་ཁ་ལོ་གོ་བསྡུར་བྱེད་པའི་སྐབས་སུ་ཡིན་ན་རེད། གྲོས་ཆོད་བཞག་པའི་སྐབས་སུ་ཡིན་ན་རེད། བོད་པ་འདི་ཁེ་ཕན་ཅིག་ལ་ལྟ་ནས་ཁོ་ཚོ་གི་བེད་སྤྱོད་བྱེད་པ་འདི་ཨ་ད་འདི་ཨ་ད་བར་དུ་བྱུང་ནས་འདི་བསྡད་དེ་ཡོད་རེད། ད་ཕྱོགས་གཅིག་ནས་བོད་པ་ལ་མི་ནས་དངོས་གནས་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། ད་དངོས་གནས་ཁོ་རང་མི་འདི་བོད་པའི་གི་ག་ལ་འོ་རེད། རྩ་དོན་ཐོག་ཆ་བཞག་ན་ད་འདི་ངས་སྔོན་ལ་བཤད་པ་ནང་བཞིན་གྲོས་ཚོགས་ནང་དུ་འདི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཨ་ད་བར་དུ་བཙུགས་ནས་ད་2016་ནས་བཙུགས་ནས་ཨ་ད་བར་དུ་ལོ་མང་པོ་ཕྱིན་ཡོད། ཡིན་ནའི་འདི་གྲོས་ཚོགས་ནང་ལ་བོད་པའི་གི་ཆེད་དུ་བོད་པའི་གི་རྩ་དོན་ཆེད་དུ་གོང་ས་མཆོག་གི་ཡང་སྲིད་ཆེད་དུ་བོད་ཀྱི་ཆོས་དང་རིག་གཞུང་ཆེད་དུ་ཐེ་ཝན་ནང་དུ་བོད་པའི་གི་སྐྱིད་སྡུག་ཆེད་དུ་ཨ་ད་བར་དུ་གྲོས་ཆོད་གཅིག་བཞག་ཡོད་མ་རེད། འདི་ལ་དུས་འོ་འདི་ནས་ང་ཚོའི་མི་འདི་ཁ་ལོ་ཁོང་ཁ་ལོ་རེད། ཁོ་ཚོས་ང་ཚོར་རོགས་པ་མ་བྱེད་པ་གང་ཡང་མ་རེད། ང་ཚོས་ཀྱི་འདི་ཐོག་ལ་འབོད་སྐུལ་ཞུ་ཐུབ་ཡ་དང་ང་ཚོས་འདི་ཐོག་ལ་མི་འདི་ཕར་སྙན་སེང་ཞུ་ཐུབ་ཡ་དང་། གོ་བསྡུར་བྱེད་ཐུབ་ཡ་དང་འདི་ང་ཚོས་བྱེད་ཐུབ་ཡོད་མ་རེད། འདི་ང་ཚོས་བྱེད་ཐུབ་ཡོད་མ་རེད། བྱས་ཙང་འདི་ཐེ་ཝན་ནང་དུ་དངོས་གནས་ཁ་ལོ་རེད། གྲོས་ཚོགས་འཐུས་མི་ཡོད་དགོས་ཡ་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་འདི་གི་བརྒྱུད་ལམ་ཐོག་ནས་ཁ་ཐུག་གྲོས་ཚོགས་འཐུས་མི་མཉམ་དུ་ཡིན་ན་རེད། ཐེ་ཝན་གཞུང་མཉམ་དུ་ཡིན་ན་རེད། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་བོད་པའི་གི་བསམ་ཚུལ་འདི་ཁ་ཐུག་ཕར་གོ་བརྡ་སྤྲད་ཐུབ་ཡ་གི་སྡིངས་ཆ་ཞིག་བཟོ་ཐུབ་རེད་བསམ། ཐུགས་རྗེ་གནང་། ལགས་སེ། སྐལ་བཟང་ལགས་གསུང་རོགས་གནང་། ལགས་འོང་། ད་ད་ལྟ་འདི་དྲི་བ་འདི་ཅིག་ཐེ་ཝན་ནང་ལོགས་ལ་ད་ཅིག་རྒྱབ་སྐྱོར་ཤུགས་ཆེ་རུ་འཚོལ་ཐུབ་ཡ་ལ་ག་རེ་བྱེད་དགོས་རེད་གསུང་ཡ་འདི་རེད་ཤག་ད་ངས་ལྟ་དུས་ཙམ་པ་ཐེ་ཝན་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ས་གནས་ཀྱི་ཆ་ནས་བྱས་ན། དཔེར་ན་ད་སྔས་མ་ཡིན་ན་ང་ཚོ་འདི་ཧོང་ཀོང་ལ་འགྲོ་ནི་དཔེར་ན་ཆ་བཞག་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་འདྲ་བོ་ཅིག་ན་ཧོང་ཀོང་ལ་བཞུགས་ནི་ད་རྒྱ་ནག་གི་གནས་སྟངས་འདི་ཚོ་ཕར་མཁྱེན་ཡ་ལ་ཅིག་རྒྱུས་ལོན་གནང་ཡ་ད་འདི་འདྲས་མང་པོ་ཞིག་ཞུ་ཡོད་རེད། ད་ཡིན་ནའི་ད་ལྟའི་ཆ་ལ་ཡིན་ན་ཧོང་ཀོང་གི་གནས་སྟངས་འདི་འགྱུར་བ་ཕྱིན་པའི་ཆ་ནས་ད་ཅིག་ང་ཚོ་ཅིག་ག་རེ་ཐེ་ཝན་ལ་ཕྱིན་ནི་ཐེ་ཝན་ནས་ཕར་ད་རྒྱ་ནག་ལ་ཅིག་ག་ལབ་དགོས་རེད། གནས་ཚུལ་ལྟ་ཡ་འདི་རྒྱ་ནག་ཕ་གི་ཅིག་ག་རེ་སྐད་གཅིག་པ་དང་འདི་འདྲས་ཡིན་པའི་རྒྱུ་མཚན་གྱིས་རྒྱ་ནག་ལ་ཅིག་ག་རེ་གནས་ཚུལ་རྒྱ་ནག་གི་གནས་ཚུལ་ཤེས་ཡ་དང་འདི་ཚོ་གང་ལྟར་ག་རེ་ཡིན་ནའི་ལས་སླ་ཡོད་རེད་བསམ་གྱི་འདུག་དེ་བྱས་ནས་ཐེ་ཝན་ནང་ལོགས་ལ་དཔེར་ན་ཆ་བཞག་ན་ཅིག་རྒྱབ་སྐྱོར་འཚོལ་དགོས་ཡ་དང་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་པ་དང་འདི་ཚོ་གསུངས་བསྟན་འཛིན་རྣམ་དག་ལགས། འདི་ཡིན་དུས་ཙམ་པ་ད་འདི་ཚོ་དང་ཕར་འབྲེལ་བ་བྱས་ནས་ཨ་ནི་ཅིག་ནུས་པ་ཆེ་རུ་བཏང་ཡས། ཨ་ནི་དཔེར་ན་ཆ་བཞག་ན་ཐེ་ཝན་ནང་ལོགས་ལ་ནང་ཆོས་དཔེ་ད་ཅིག་བྱེད་མཁན་དཔེ་ནང་ཆོས་ཆོས་ཚོགས་མང་པོ་ཞིག་ཡོད། ཆོས་ཚོགས་དཔེར་ན་ཆ་བཞག་ན་ང་ཚོ་ལ་བོད་དོན་ལ་རྒྱབ་སྐྱོར་མང་པོ་ཅིག་ཆོས་དང་འབྲེལ་བ་བྱས་སྐུ་མདུན་མཇལ་ཁ་ཞུ་ནས་བོད་དོན་ལ་རྒྱབ་སྐྱོར་ཆགས་ཀྱི་ཡོད། དེ་ལ་དུས་ཙམ་པ་དེ་ངས་ཐེ་ཝན་ནང་ལོགས་ལ་གོ་སྐབས་དཔེ་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ཨ་ནི་ཐེ་ཝན་ནང་ལོགས་ལ་གང་ལྟར་ནུས་པ་ཆེ་རུ་སྟོན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ང་འདྲ་བོ་བྱས་ན་ཕ་གིའི་ད་ལྟ་ABC་གི་ཐེ་ཝན་ལ་འདི་གསར་འགོད་པ་ད་ལྟ་ABC་གི་ད་བཅའ་སྡོད་གསར་འགོད་པ་ཅིག་རེད། འདི་འབྲེལ་བ་བྱས་ནས་དཔེར་ན་གསར་འགྱུར་འདི་འདྲའི་ནང་ལོགས་ལ་སྐད་ཆ་བཤད། གསར་འགྱུར་ནང་ལོགས་ལ་གནས་ཚུལ་ཐོན་པ་འདི་འདྲའི་བྱུང་མྱོང་། འདི་ཡིན་དུས་ཙམ་པ་ཡང་འབྲེལ་བའི་ཆ་ནས་ཀྱི་འདི་འདྲའི་འདྲ་བོ་ཅིག་ཐབས་ཤེས་བྱས་ཡོད་རེད་བསམ་གྱི་འདུག་འདི་མ་ཡིན་པ་ད་ད་ལྟ་གོང་ལ་ཅིག་བཀའ་མོལ་འདི་འདྲའི་གཅིག་ལ་ངས་ད་ག་ལན་འདྲ་བོ་ཅིག་ཞུས་ན། དཔེར་ན་ང་ཚོ་དེ་ཨོ་སི་ཀྲོ་ལི་ཡ་ལ་ཡོང་མཁན་ཚོ་དེ་ངལ་གསོ་བརྒྱབ་བསྡད་རེད། བོད་གཞུང་ལ་ག་ཡེ་ཕན་ཐོགས་མ་རེད་འགྲོ། འདི་འདྲའི་འདྲ་བོ་ཅིག་ལན་ཅིག་བརྒྱབ་ཟིན། ད་དེ་འོས་མི་བཞེངས་བསྡད་མཁན་ཅིག་ངས་འདི་རྩ་བ་ནས་ངོས་ལེན་མེད། ང་ཚོ་དེ་ངལ་གསོ་རྒྱག་ག་སླེབས་ཡོད་མ་རེད། ང་ཚོ་དེ་སླེབས་ནི་གང་ལྟར་ཅིག་སོ་སོའི་འཚོ་བ་ཡ་རེད། མཉམ་དུ་གལ་ཆེ་ཤོས་འདི་ད་བོད་སྤྱི་པའི་དོན་དག་ལ་ངས་དང་པོ་ནས་ཞུ་ཡིན། སྐུ་མདུན་གྱིས་ང་ཚོ་ལ་ག་རེ་གསུངས་རེད་ལབ་ན། ག་རེ་དཔྲལ་ཀོ་ས་ལ་མ་ཐུག་བར་དུ་ཁྱེད་རང་ཚོ་ད་ལྟ་བོད་སྤྱི་པའི་དོན་དག་ལས་ཀ་བྱེད་དགོས་རེད་ད། འདི་གསུངས་ད། ཨ་ནི་དཔེར་ན་ཆ་བཞག་ན་དེ་ཅིག་དབུ་མའི་ལམ་འདྲ་བོ་ཅིག་ཡིན་ན་ག་རེ་ལབ། མི་ཁ་ཤས་ཅིག་སྐབས་འཚོལ་བ་ཁ་ཤས་ཅིག་བཟོས་རེད་མདོག་མདོག་བཤད། དེ་འདྲས་མ་རེད། འདི་མ་འདི་ག་རེ་བོད་རྒྱ་ཆེའི་མི་མང་གི་60་རེ་གྲངས་ཀྱིས་ཨ་ནི་མང་མོས་ཀྱི་གཏན་ལ་ཕབ། སྤྱི་འཐུས་ལྷན་ཚོགས་ཀྱིས་ཐེངས་མ་གཉིས་གྲོས་ཆོད་གཏན་ལ་ཕབ་པ་རེད། དེ་སྤྱི་མོས་ཀྱི་གྲོས་ཆོད་གཏན་ལ་ཕབ་པ་རེད། དེ་ཡིན་དུས་ཙམ་པ་འདི་མི་སྐབས་འཚོལ་བ་ཁ་ཤས་བཟོས་ལབ་དེ་ངོས་ལེན་རྩ་བ་རང་ནས་མེད། ག་རེ་ན་དབུ་མའི་ལམ་གྱི་སྲིད་བྱུས་འདི་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད་དེ། ཡིན་ནའི་འདི་བོད་རྒྱ་ཆེའི་མི་མང་བོད་ནང་ལོགས་ནས་འདི་སྐབས་ལ་ཚོགས་འདུའི་སྐབས་ལ་བོད་ནང་ལོགས་ནས་ཡོང་མཁན་བོད་མི་ཁ་ཤས་ཚོགས་འདུའི་ནང་ལོགས་མཉམ་ཞུགས་བྱས་ཡོད་རེད། བོད་ནང་ལོགས་ནས་ལན་བསྐུར་ཡོད་རེད། ཡིག་ཐོག་ནས་མང་པོ་ཞིག་བསྐུར་ཡོད་རེད། ཨ་ནི་བཙན་བྱོལ་ནང་ལོགས་ལ་ཡོད་པའི་ཚོགས་པ་སྒྲིག་འཛུགས་དང་ཚང་མས་ཀྱིས་དེ་མཉམ་ཞུགས་བྱས། གང་ལྟར་ཨ་ནི་མང་མོས་འོས་བསྡུ་འདི་འདྲ་བྱེད་དགོས་ཀྱི་མི་འདུག་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་དུས་ནས་དུས་སུ་ཆབ་སྲིད་ཀྱི་ཅིག་གནས་སྟངས་དང་འདི་ཚོར་གཞིགས་པའི་གི་ཐུགས་ཐག་ག་རེ་བཅད་པ་འདི་འགྲོ་གི་ཡིན་ཟེར་ལབ། ཨ་ནི་འདི་ནས་ཅིག་གྲོས་ཚོགས་ནང་ལོགས་ལ་1998་དུ་ནང་ལོགས་ལ་དུ་གྲོས་ཚོགས་ཀྱི་སྤྱི་མོས་ཀྱི་སྲིད་བྱུས་གཏན་ལ་ཕབ། ཡང་བསྐྱར་2010་ལོ་ལ་ཅིག་གང་ལྟར་དབུ་མའི་ལམ་དང་འདི་སྐབས་ལ་གནས་ཚུལ་ཅིག་བྱུང་ནས་ཡང་བསྐྱར་སྤྱི་མོས་ཀྱི་གཏན་ལ་ཕབ་ནས་གང་ལྟར་འདི་བོད་གཞུང་གི་བཞེངས་ཕྱོགས་དེ་རེད། དེ་ལ་ཨ་ནི་ཤར་བསྐྱོད་བྱེད་དགོས་ཡ་འདི་ཨ་ནི་མི་ཚང་མས་ཀྱིས་ད་ཅིག་གང་ལྟར་དཔེར་ན་སྤྱི་འཐུས་ལངས་པ་ཡིན་ན་དངོས་གནས་བཤད་ན་ད་དུང་འདི་སྒང་ལ་ཤར་བསྐྱོད་བྱེད་དགོས། འདི་གྲོས་ཆོད་འདི་སྤྱི་འཐུས་ལྷན་ཚོགས་ཀྱིས་བཞག་རེད། འདིའི་འོག་ལ་ད་དུང་གི་ང་ཅིག་ག་རེ་སྒེར་གྱི་བསམ་བློ་འདི་ཡིན་ལབ། ཅིག་སྤྱི་པའི་དེ་ལ་འགྲོ་གི་མེད་མདོག་མདོག་བཤད་ན་ད་འགྲིག་གི་སྐོར་ཡོད་མ་རེད། འདི་བྱེད་དུས་ཙམ་པ་ཨ་ནི་དབུ་མའི་ལམ་ལ་ཤར་བསྐྱོད་བྱེད་དགོས་ཡ་དེ་ང་ཚོ་ད་ཚང་མས་ཀྱི་འགན་ཡོད་རེད་བསམ་གི། འདི་སྐུ་མདུན་གྱི་དགོངས་པ་འདི་ཡ་ག་རེ་བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་ད་ལྟ་མཐོང་གི་ཡོད་རེད། ཛ་དྲག་གནས་སྟངས་བོད་ནང་ལོགས་ལ་ད་ལྟ་བཅའ་སྡོད་སློབ་གྲྭ་གི་བོད་པ་ཚོ་རྒྱ་མི་ནང་བཞིན་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། འདི་ཚོ་ག་རེ་ལབ་དགོས་རེད། ད་གང་ལྟར་ཅིག་གནས་སྟངས་འདི་ཚོ་ཛ་དྲག་པོ་འདི་ཚོ་གང་ལྟར་གང་མགྱོགས་མགྱོགས་སེལ་ནས་ང་རང་ཚོ་བོད་པ་མི་རིགས་འདི་གང་ལྟར་བོད་ནང་ལོགས་ལ་རྩ་ཡ་མ་འགྲོ་ཡ་ཅིག་དེ་འདྲས་ཀྱི་དགོངས་པ་འདི་བཞེས་ནས་དབུ་མའི་ལམ་གྱི་སྲིད་བྱུས་འདི་གཏན་ལ་ཕབ་རེད། ད་འདི་ལ་ཅིག་མོས་མཐུན་མེད། ད་ཅིག་འདི་སྐབས་འཚོལ་བ་ཁ་ཤས་བཟོས་རེད་ལབ་ཡ་འདི་རྩ་བ་རང་ནས་མོས་མཐུན་མེད་ཞུ་ཡིན། ཐུགས་རྗེ་ཆེ། ལགས་སེ། བསྟན་འཛིན་བློ་བཟང་ལགས་གསུང་ཡོད་ན། ལའོ། ངའི་ངོས་ནས་དེ་ཐའེ་ཝན་གྱི་གནད་དོན་དེ་སྒང་ལ་ཨ་ནི་ཐོག་མ་དེ་ད་ལྟ་བསྟན་འཛིན་རྣམ་དག་ལགས་ཀྱིས་ཨ་ནི་ཚོར་བ་རྣོན་པོ་ངོས་ནས་ཨ་ནི་འདུག་གསུངས་སོང་། ཨ་ནི་དེ་ཡང་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་སོ་སོ་སྤྱི་འཐུས་ཆགས་པ་ཡིན་ན་ཏན་ཏན་ཐའེ་ཝན་མི་མང་གི་ཨ་ནི་དཀའ་ངལ་དང་ཨ་ནི་བདེ་སྡུག་ཨ་ནི་བསམ་ཚུལ་ག་རེ་ཡོད་པ་འདི་གས་ཚང་མ་ཉན་འཇོག་བྱས་བྱས་ནས་ཨ་ནི་གྲོས་ཚོགས་ལ་ཨ་ནི་སྤུངས་དགོས་ཡ། ཨ་ནི་རྣམ་པ་ཚོ་ལ་ཅིག་ཕྱག་རོགས་མཉམ་འདེགས་གནང་དགོས་ཡ་དེ་འདྲ་ག་རེ་ཡོད་པ་ཡིན་ན་སོ་སོ་ངོས་ནས་འབད་བརྩོན་ཞུ་གི་ཡིན། འདི་དཔེ་མ་སྲིད་གལ་ཆེན་པོ་རེད། སྤྱི་འཐུས་གཅིག་གི་ལས་འགན་གཅིག་དེ་ཨ་ནི་སོ་སོ་ཕར་གྲོས་ཚོགས་ནང་འགྲོ་བྱས་སོ་སོ་བསམ་ཚུལ་གཅིག་པོ་བཤད་དེ་མ་རེད། ཨ་ནི་མི་མང་གི་བསམ་ཚུལ་དང་མི་མང་གི་བདེ་སྡུག་འདི་ཨ་ནི་ཅིག་ཉན་འཇོག་གནང་བྱས་ནས་ཨ་ནི་ཕ་གི་གྲོས་ཚོགས་ནང་ལོགས་ལ་བཤད་དགོས་ཡ་འདི་གལ་ཆེན་པོ་ཅིག་མཐོང་གི་འདུག་འདི་ཡིན་དུས་ཏན་ཏན་མ་འོངས་པ་སོ་སོ་སྤྱི་འཐུས་ཆགས་པ་ཡིན་ན་ཨ་ནི་ཐའེ་ཝན་ལ་ཕར་བཅར་ཐུབ་པ་ཡིན་ན་བཅར། བཅར་མ་ཐུབ་པ་ཡིན་ན་རྣམ་པ་ཚོ་མཉམ་དུ་འབྲེལ་བ་བྱས་བྱས་གང་ལྟར་སོ་སོ་ཅིག་ཏན་ཏན་འབད་བརྩོན་ཞུ་གི་ཡིན། ཨ་ནི་ཐའེ་ཝན་འདི་དངོས་གནས་ཅིག་ད་ད་གིན་བསྟན་འཛིན་རྣམ་དག་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཨ་ནི་ཅིག་ལུང་པ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ལྷོ་ཤར་ཨེ་ཤི་ཡ་ནང་ལོགས་ལ་གང་ལྟར་ཨ་ནི་ཅིག་འཁྲུག་ཆ་ཆེན་པོ་ཅིག་བྱུང་བ་ཡིན་ན་ཨ་ནི་དེ་བྱུང་སའི་གི་ད་གཞི་རྩ་དེ་ཨ་ནི་ཐའེ་ཝན་ཆགས་བསྡད་ཡོད་འདུག་ཨ་ནི་འདིའི་གི་གནད་དོན་འདིའི་གི་བལྟས་བྱས་ཨ་ནི་ཏན་ཏན་ང་ཚོ་བོད་དོན་ལ་གོ་སྐབས་ཆེན་པོ་ཅིག་ཨ་ནི་ཐོབ་ཀྱི་རེད་བསམ་གྱི་འདུག་དེ་འདྲའི་གོ་སྐབས་སླེབས་པའི་སྐབས་ལ་ཨ་ནི་སྤྱི་འཐུས་དེ་གང་དག་ཅིག་གྲུང་པོ་ཅིག་དང་ཨ་ནི་གོ་སྐབས་ལེན་ཐུབ་མཁན་ཅིག་དང་ཨ་ནི་ག་བ་ཡིན་ན་རྒྱུག་ཐུབ་མཁན་ཅིག་དེ་འདྲས་ཅིག་ཏན་ཏན་དགོས་ཀྱི་འདུག་ཅིག་སོ་སོའི་གི་ཨ་ནི་དེ་འདྲའི་དཀའ་ངལ་ཅིག་དང་དེ་འདྲས་ཅིག་མ་ཡིན་པ་ཨ་ནི་སྤྱི་པའི་རང་ལ་བསམ་བློ་བཏང་བྱས་ནས་དེ་འདྲས་ཅིག་བྱེད་ཐུབ་མཁན་ཅིག་ཏན་ཏན་དགོས་ཀྱི་འདུག་དེ་ཡིན་དུས་སོ་སོ་རང་ཉིད་འདྲ་བོ་ཆ་བཞག་པ་ནི་ཏན་ཏན་ཨ་ནི་དེ་འདྲས་ཅིག་མ་འོངས་པ་སྤྱི་འཐུས་ཆགས་པ་ཡིན་ན་ཨ་ནི་གོ་སྐབས་ག་བ་བྱུང་བ་ཡིན་ན་འདི་སོ་སོ་ངོས་ནས་འབད་བརྩོན་ཞུ་གི་ཡིན། ཨ་ནི་ཐའེ་ཝན་འགྲོ་དགོས་ཡོད་ན་རེད། ཉི་ཧོང་ལ་འགྲོ་དགོས་ཡོད་ན་རེད། ནིའུ་ཛི་ལན་ས་གནས་ང་ཚོ་ཨོ་སི་ཀྲོ་ལི་ཡའི་ཁྱབ་ཁོངས་ནང་ཨོ་སི་ཀྲོ་ལི་ཡ་ཤི་ཡའི་ཁྱབ་ཁོངས་ནང་ས་གནས་ག་བ་ལ་ཨ་ནི་གོ་སྐབས་ཡོད་པ་ན་དེ་འདྲས་ཅིག་ཨ་ནི་སོ་སོའི་ངོས་ནས་ཏན་ཏན་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སེ། འདས་པའི་ལོ་ཤས་ཁོ་རང་ནང་ལོགས་ལ་ནི་ཨོ་གླིང་དུ་ཡོངས་ཁྱབ་ཀྱི་ཐོག་ནས་རྒྱ་ནག་དམར་གཞུང་ལ་ལག་འབྲེལ་བྱེད་མཁན་དང་གོང་ས་མཆོག་ལ་མཚན་སྨད་ཞུ་མཁན། བོད་མི་སྒྲིག་འཛུགས་ལ་ནི་ཟུར་ཟ་བྱེད་མཁན་ཉུང་ཤས་ཤིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་སྤྱི་ལོ་2022ལོ་ལ་བོད་མི་སྒྲིག་འཛུགས་ཀྱི་ངོས་ནས་དེ་དང་འབྲེལ་བའི་གི་བསྒྲགས་གཏམ་ཞིག་སྤེལ་གནང་ཡོད་པ་རེད་ལ། 2024ལོ་ལ་ནི་ཨོ་གླིང་གི་མེལ་བོན་བོད་རིགས་སྤྱི་མཐུན་ཚོགས་པ་ནས་དེ་དང་འབྲེལ་ནས་བསྒྲགས་གཏམ་ཞིག་སྤེལ་གནང་སོང་། གལ་སྲིད་ཁྱེད་རང་སྤྱི་འཐུས་སུ་འོས་འདེམས་བྱུང་བ་ཡིན་ན་དེའི་ཐོག་ལ་ནི་ལངས་ཕྱོགས་དང་གདོང་ལེན་དེ་ག་འདྲ་ཞིག་གནང་གི་ཡིན་ན། བསྟན་འཛིན་བློ་བཟང་ལགས་གསུང་རོགས་གནང་། ལགས་འོང་། ད་འདི་དྲི་བ་འདི་དཔེ་གནད་འགག་རེད། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་དང་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཅིག་ད་ཁ་གཏད་བཅག་མཁན་དེ་འདྲས་ཀྱི་གང་ཟག་ང་རང་ཚོ་བོད་པ་ཨ་ནི་ཞབས་འདྲེན་དེ་འདྲས་སླེབས་པ་ཡིན་ན་ཏན་ཏན་སོ་སོ་སྤྱི་འཐུས་ཆགས་པ་ཡིན་ན་དེ་སྒང་ལ་ཏན་ཏན་ཅིག་སོ་སོའི་གི་ནུས་པ་ཡོངས་སྤུངས་བྱས་ནས་ཨ་ནི་འདི་སྒང་ལ་ཨ་ནི་ཅིག་ད་ཁྲིམས་རྩོད་པ་དེ་འདྲས་ཀྱི་སློབ་སྟོན་ཞུ་དགོས་ཀྱི་ཡོད་པ་ཡིན་ན་རེད། ཨ་ནི་ཅིག་ད་མཁས་དབང་དེ་འདྲས་གོ་སྒྲིག་ཞུ་དགོས་ཡོད་ན་རེད། གང་ལྟར་འདི་སྒང་ལ་ཨ་ནི་སོ་སོའི་ངོས་ནས་འབད་བརྩོན་ཏན་ཏན་ཞུ་གི་ཡིན། ཨ་ནི་དེ་སྔ་སོ་སོ་ཅིག་ཚོགས་གཙོ་ཡིན་པའི་སྐབས་ལ་ཨ་ནི་ས་གནས་ལ་དེ་འདྲས་དཀའ་ངལ་བྱུང་བ་རེད། ཨ་ནི་དེ་འདྲས་དཀའ་ངལ་བྱུང་བའི་སྐབས་ལ་ཨ་ནི་ང་ལ་ཏན་ཏན་ཞུ་མཁན་བྱུང་སོང་། ཨ་ནི་ཅིག་ཁྱེད་རང་ཁ་བཙུམ་བསྡད་ན་ཡག་གི་རེད་ལབ་མཁན་དེ་འདྲས་བྱུང་སོང་། ཨ་ནི་ཡིན་པ་ཡིན་ནའི་ལས་སོ་སོ་ངོས་ནས་དེ་དུས་ཁ་བཙུམ་མེད། སོ་སོ་ངོས་ནས་ཅིག་རྒྱུན་ལས་ཚང་མ་མཉམ་དུ་ཐུན་མོང་མཐུན་འབྲེལ་གྱིས་ཨ་ནི་ང་རང་ཚོ་དེ་གས་ལ་ཏན་ཏན་ཁ་གཏད་བཅག་པ་ཡིན། ཁ་གཏད་བཅག་བྱས་ང་རང་ཚོ་གང་ལྟར་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་གང་འདྲས་ག་འདྲས་ཅིག་སླེབས་པ་ཡིན་པ་ཡིན་ན་དེ་ལ་ཨ་ནི་ང་རང་ཚོ་བོད་པ་ཚང་མས་ཀྱི་འགན་འཁྲི་ཡོད་རེད་བསམ་གྱི་འདུག་ཨ་ནི་ཅིག་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཚར་བ་ཡིན་ན་ད་འདི་བོད་པ་མ་རེད་ལབ་ནའི་འགྲིག་གོ། ད་གང་ལྟར་ང་ཚོ་རྒྱལ་བ་རིན་པོ་ཆེ་ལས་ཨ་ནི་བཀའ་དྲིན་ཆེ་བ་ཅིག་ང་ཚོ་སུ་ཅིག་ལ་ཡོད་མ་རེད། འདི་ཡིན་དུས་སོ་སོ་དང་པོ་ཨོ་སི་ཀྲོ་ལི་ཡ་ལ་སླེབས་ཐུབ་ཡས་འདི་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ཨ་ནི་འདི་དེ་བཞིན་གྱི་སོ་སོ་ལ་སློབ་སྦྱོང་ཅིག་བྱུང་ཡོད་ན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། བཙན་བྱོལ་ནང་ལོགས་ལ་བཙན་བྱོལ་འདྲ་འདྲའི་ནང་ནས་མ་འདྲ་ཅིག་ཆགས་ཐུབ་ཡས་འདི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཆེན་པོ་ད་དངོས་གནས་ཁོ་རང་འཛམ་གླིང་གི་ཨ་ནི་ཞི་བདེ་དེད་དཔོན་དེ་འདྲས་ཅིག་ལ་ཨ་ནི་དངོས་གནས་ཁོ་རང་མཚན་སྨད་ཞུ་དུས་སོ་སོའི་ངོས་ནས་རྩ་བ་ཉིད་ནས་ཨ་ནི་འཁྱེར་ཐུབ་ཡས་མེད། འདི་ཡིན་དུས་སོ་སོའི་ངོས་ནས་དེ་སྔ་སོ་སོ་ཚོགས་གཙོ་ཡིན་པའི་སྐབས་ལ་ཨ་ནི་འདི་སྒང་ལ་གང་ཐུབ་ཐུབ་ཀྱིས་ཅིག་ང་ཚོའི་ངོས་ནས་དེ་དང་ལེན་ཞུ་གང་ཐུབ་ཐུབ་ཀྱིས་ད་ཅིག་ཁ་གཏད་བཅག་ཡས་ཀྱི་འབད་བརྩོན་ཞུས་པ་ཡིན། ཨ་ནི་འདི་ནང་བཞིན་གྱི་མ་འོངས་པ་དེ་འདྲས་བྱུང་བ་ཡིན་ན་ཨ་ནི་འདི་སྐབས་དང་དུས་ཀྱི་ཨ་ནི་ཅིག་ང་ཚོའི་ངོས་ནས་ཡང་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་ན་ཏན་ཏན་སོ་སོའི་ངོས་ནས་དེ་སྒང་ལ་འབད་བརྩོན་100%ཞུ་གི་ཡིན་ཞུ་ཡ་ཡིན། ལགས་སེ། བསྟན་འཛིན་རྣམ་དག་ལགས། ལགས་སོ། ཐུགས་རྗེ་གནང་། ད་འདི་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་མིའི་ཚེ་འདི་ཕྱི་གཉིས་ཀྱི་ད་སྐྱབས་མགོན་དུ་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་དེ་ང་ཚོའི་འདི་དེ་ག་ལབ་དགོས་རེད། ནང་པའི་ངོས་ནས་བཤད་ན་དངོས་གནས་ད་འདི་ག་ལབ་དགོས་རེད། ཚེ་རབས་ནས་ཚེ་རབས་སྐྱབས་བཅོལ་ཡས་ཀྱི་དེ་གཞི་གཅིག་ཏུ་ཆགས་བསྡད་ཡོད་རེད། ད་བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་ནང་དུ་ཡོད་པའི་བོད་པའི་གི་ངོ་བོ་དུ་མཚོན་བསྡད་ཡོད་རེད། ད་འདི་གཉིས་ལ་དངོས་གནས་ད་བོད་པ་རེ་གཉིས་ངོས་ནས་དངོས་གནས་ད་འདི་ག་ལབ་དགོས་རེད། འདི་ད་རེ་གཉིས་ངོས་ནས་འདི་འདྲས་འདི་སྐྱོན་བརྗོད་བྱེད་ཡ་དང་འདི་འདྲས་དགག་པ་བྱེད་ཡ་དང་འདི་འདྲས་བྱུང་ན་དངོས་གནས་འདི་ལ་མཐའ་གཅིག་ཏུ་དངོས་ཡོད་གནས་ཚུལ་དང་མཐུན་པའི་དོན་དང་མཐུན་པའི་ལན་འདེབས་རྒྱག་ཡ་དང་ཁོ་རང་ཚོ་ལ་ངོ་སྤྲོད་བྱེད་ཡ་དང་འདི་འདི་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། ད་འདི་གལ་སྲིད་ད་ང་སྤྱི་འཐུས་ཆགས་ན་རེད་མ་ཆགས་ན་རེད། འདི་འདི་སྤྱི་བཏང་ནས་བོད་པ་སུ་ཡིན་ནའི་འདིའི་ཐོག་ལ་དགག་པ་བྱེད་ཡ་འདི་ང་ཚོའི་གི་གཞི་རྩའི་གི་ང་ཚོའི་གི་ལས་འགན་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སེ། སྐལ་བཟང་ཚེ་རིང་ལགས། ལགས་འོང་། ད་དཔེར་ན་ཆ་བཞག་ན་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལོགས་ལ་དོན་ཚན་དང་པོ་ཁོ་རང་ལ་ག་རེ་འཁོད་ཡོད་ལབ་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ཡིན་ན་ཨ་ནི་བོད་དང་བོད་མིའི་མགོན་སྐྱབས་དང་ཨ་ནི་མཚོན་རྟགས་ཟེར་ད་འདུག་སེ་འཁོད་བསྡད་ཡོད། འདི་ཡིན་དུས་ཙམ་པ་དཔེར་ན་བཅའ་ཁྲིམས་ནང་ལོགས་ལ་བོད་ཀྱི་ད་ཅིག་ལྷ་སྐལ་སྤྱན་རས་གཟིགས་འཕགས་པ་སྤྱན་རས་གཟིགས་འདྲ་བོ་ཅིག་ན་བོད་མི་ཡོངས་རྫོགས་འདུག་སེ་ཕར་ད་ཆིག་སྒྲིལ་བཟོ་ཡས་ཀྱི་མཚོན་རྟགས་འདི་འདྲའི་འཁོད་བསྡད། འདི་ལབ་དུས་ད་ཅིག་རྒྱ་ནག་མཉམ་དུ་ལག་འབྲེལ་བྱེད་མཁན་དང་སྐུ་མདུན་ལ་ཅིག་མཚན་སྨད་ད་ཟུར་ཟ་དང་མཚན་སྨད་ཞུ་མཁན་རིགས་འདི་ཡིན་ན་ད་ང་ཚོས་གདོང་ལེན་གང་ལྟར་ཤུགས་ཆེན་པོ་བྱས་ནས་ག་དུས་ཡིན་ནའི་ཅིག་གདོང་ལེན་བྱེད་དགོས་རེད་བསམ་གྱི་འདུག་འདི་ངའི་ངོས་ནས་འདུག་སེ་ད་ང་རང་ཅིག་ཆོད་སེམས་བརྟན་པོ་ཡོད། དཔེར་ན་ཆ་བཞག་ན་ང་རང་ད་ལྟ་འདི་ག་རེ་ཁེན་བྷེ་ར་བོད་རིགས་མཐུན་ཚོགས་དང་ཨ་ནི་རྒྱལ་ཡོངས་ཀྱི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་ཡིན་པའི་སྐབས་ལ་ང་ཚོ་ཚོགས་འདུ་འདི་ཕ་གིའི་ད་ལྟ་ཝ་ག་ཝ་ག་ལབ་ཀྱི་རེད། ང་ཚོ་བོད་པའི་ཐོག་ནས་བོད་ག་ལབ་ཀྱི་རེད། དེའི་ཚོགས་ནས་འདི་སྐབས་ལ་ཡང་ང་ཚོ་འདི་སྐབས་ལ་བསྒྲགས་གཏམ་སྤེལ་ཡོད། ད་གང་ལྟར་འདིའི་རིགས་དེ་ལ་ད་ལྟ་ཁྱེད་རང་གིས་གསུང་ཡས་བོད་མིའི་སྒྲིག་འཛུགས་ཀྱི་བསྒྲགས་གཏམ་འདི་དང་དེ་ལ་རྒྱབ་སྐྱོར་གྱི་ཆེད་དུ་རྒྱབ་སྐྱོར་མཚོན་ཆེད་དང་ཨ་ནི་ང་ཚོའི་ངོས་ནས་དེ་ཨོ་སི་ཀྲོ་ལི་ཡ་ཅིག་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད་བ། ད་ལྟ་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་དེ་འདྲ་ལུང་རྟོགས་ལ་གསུངས་པ་ནང་བཞིན་དུ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཚང་མའི་གི་ཚོགས་གཙོ་དང་ད་ཚོགས་གཞོན་ཡིན་ནའི་རེད། དྲུང་ཆེ་ཡིན་ནའི་རེད། གང་ལྟར་མི་འདི་ཚོ་གི་ག་རེ་ཚུད་པའི་གི་ད་ཚོགས་པ་ཅིག་ཡོད་རེད། འདི་ཚོའི་གི་གང་ལྟར་འདི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་ལ་རྒྱབ་སྐྱོར་དང་ཨ་ནི་ཅིག་འདིའི་རིགས་བྱེད་མཁན་དེ་ངན་པ་ལག་འབྲེལ་བྱེད་མཁན་རིགས་འདི་ཚོ་ལ་ཨ་ནི་ཅིག་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་དུས་ཕ་ཅིག་བསྒྲགས་གཏམ་སྤེལ་ཡོད་རེད། འདི་མ་ཡིན་པའི་དཔེར་ན་ཆ་བཞག་ན་ཉེ་ཆར་ཟླ་བ་ཁ་ཤས་སྔོན་ལ་སྐུ་མདུན་ལ་ཅིག་མཚན་སྨད་ཞུས་བྱེད་མཁན་ཅིག་ང་ཚོ་འདི་ནས་ཨོ་སི་ཀྲོ་ལི་ཡ་ནས་ཐོན་རེད། འདི་སྐབས་ལ་འགྲོ་བྱས་ནས་ང་རང་གིས་ད་ཕ་ནི་པ་འབད་བརྩོན་བྱས་ནས་མི་འདི་ཁ་བྱང་རག་ཐབས་བྱས་ནས་འདུག་སྐུ་ཚབ་དོན་གཅོད་ལ་འདུག་ཕ་ཁ་བྱང་འདི་ཚོ་ཡང་ཕུལ་ཡས་འདི་འདྲ་བྱུང་སོང་། འདི་ཚོ་ག་རེ་བྱས་ན་ད་ཅིག་སོ་སོས་ཀྱིས་གང་ལྟར་ཅིག་ད་གིན་བསྟན་འཛིན་རྣམ་དག་ལ་གསུངས་པ་ནང་བཞིན་འདི་ཡིན་གཅིག་མིན་གཅིག་ང་ཚོ་སྤྱི་འཐུས་ཆགས་དགོས་ཀྱི་ཡོད་མ་རེད། མིང་ཡོད་མཁན་མི་ཆགས་དགོས་ཀྱི་ཡོད་མ་རེད། འདི་སྐུ་མདུན་ད་ད་ལྟ་བོད་མི་ཡོངས་རྫོགས་ཀྱི་གང་ལྟར་ཅིག་ག་ལབ་དགོས་རེད། མགོན་སྐྱབས་དང་མཚོན་རྟགས་རེད་ལབ་དུས་ཙམ་པ་ད་འདི་ང་ཚོ་ཚང་མ་ལ་ལས་འགན་ཡོད་རེད། ང་ཚོ་གལ་སྲིད་སྐུ་མདུན་གྱི་བཀའ་དྲིན་བསམ་གྱི་ཡོད་ན་ཨ་ནི་སྐུ་མདུན་ལ་མཚན་སྨད་ཞུས་བྱེད་མཁན་དང་ཅིག་བོད་གཞུང་ལ་ཕར་ཅིག་ཟུར་ཟ་བྱས་དེ་བ་ཅིག་རྒྱབ་འགལ་བྱེད་མཁན་དེ་ཚོ་ལ་ཅིག་ཁ་གཏད་བཅག་ཡ་དེ་ང་ཚོ་ཚང་མའི་གི་ལས་འགན་རེད་བསམ་གྱི་འདུག་ལགས་འོང་། ཐུགས་རྗེ་ཆེ། ལགས་སེ། བློ་བཟང་ལུང་རྟོགས་ལགས་གསུང་རོགས་གནང་། འོ་ལགས་སེ། ད་སྒང་ནས་སྐལ་བཟང་ལགས་ཀྱིས་བཤད་ནང་བཞིན་ང་ཚོ་ད་ང་རང་སྤྱིར་བཏང་གང་ཟག་ག་རེ་ག་དུས་ན་ཁྲིམས་དང་སྒྲིག་གཞི་དང་བཅའ་ཁྲིམས་དེ་ཚོ་གལ་ཆེན་པོ་བརྩི་མཁན་ཅིག་ཡིན། ད་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་ང་ཚོ་གི་ཅིག་རྩ་བའི་བླ་མ་དང་དེ་འདྲའི་ཙམ་དུ་མ་ཟད་ད་ང་ཚོ་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལོགས་ལ་ད་ལྟ་ང་ཚོ་བོད་མི་ས་ཡ་དྲུག་གི་ནང་ནས་ཨ་ནི་ང་ཚོ་མཚན་ག་རེ་སྐྱབས་མགོན་རིན་པོ་ཆེ་གཅིག་པུ་གི་མཚན་འདི་ནང་ལ་བཅའ་ཁྲིམས་ནང་ལོགས་ལ་ད་ང་ཚོ་ད་ལྟ་ས་ཡ་དྲུག་ཡོད་རྒྱུ་ནང་ནས་སྐྱབས་མགོན་རིན་པོ་ཆེ་གི་མཚན་སྐུ་ཕྲེང་14་པ་འདི་ཡིན་ན་ང་ཚོ་གི་བོད་མི་གི་ཨ་ནི་བླ་ན་མེད་པའི་དབུ་ཁྲིད་དང་དེ་ནས་ང་ཚོ་ཆིག་སྒྲིལ་གྱི་མཚོན་རྟགས་དེ་བཞིན་ང་ཚོ་བཅའ་ཁྲིམས་ནང་ལོགས་ལ་ཨ་ནི་འཁོད་བཞག་ཡོད་རེད། ད་ག་ནང་བཞིན་ང་ཚོ་ས་གནས་ཁག་ལ་ད་ང་རང་ཨོ་སི་ཀྲི་ལི་ཡ་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡིན་པའི་ཆ་ནས་ང་ཚོ་གི་སྒྲིག་གཞི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་འོག་ལ་བྱ་སྤྱོད་འགྲོ་ཡ་དེ་ང་ཚོ་བོད་རིགས་བོད་མི་གཅིག་ཡིན་པ་དང་བོད་རིགས་ཚོགས་པ་གི་ཚོགས་མི་གཅིག་ཡིན་ན་དེ་ལ་འགྲོ་ཡ་མ་ཕྱིན་ལམ་ཁ་གཞན་པ་ཡོད་མ་རེད། ཁོས་ལམ་ཁ་གཞན་པ་འགྲོ་ཡིན་ན་ང་ཚོ་གི་ས་གནས་ཀྱི་བོད་རིགས་ཚོགས་པ་དང་ང་ཚོ་གི་ད་བོད་རིགས་ཀྱི་ནང་ནས་ཁྱོད་མར་ཐོན་ནས་འགྲོ་ཡ་རེད་མ་ཕྱིན་ཨ་ནི་དེ་གཞན་པ་ཆགས་ཡོད་མ་རེད། དེ་གཅིག་དེ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་བཤད་ཡ་དེ་གཅིག་སྤྱིར་བཏང་གི་བླ་མ་ཟིག་ལ་མཚན་སྨད་བཤད་པ་ཙམ་དུ་མ་ཟད་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཁོ་གིས་དེ་བྱེད་ཀྱི་ཡོད་རེད། ཁ་གཏད་བཅག་གི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་གི་ས་གནས་ཁག་གི་བོད་རིགས་ཚོགས་པ་ཁག་ལ་ད་ཁ་གཏད་བཅག་མཁན་གྱི་དེ་འདྲའི་ཅིག་ད་དེ་ཁ་གཏད་བཅག་མཁན་དེ་ད་དགྲ་བོ་རྒྱ་དམར་དང་གཅིག་པ་ལ་ངོས་འཛིན་བྱས་ཡ་ར་མ་གཞན་པ་ཁོ་རང་ཅིག་འགྲོ་ས་འདྲ་བོ་ཆགས་བསྡད་ཡོད་མ་རེད། དེ་གཅིག་དེ་ངོ་མ་ངོ་མ་ང་རང་རྒྱལ་ཡོངས་ཚོགས་གཙོ་ཡིན་པའི་སྐབས་དེ་ལ་ཡིན་ན་སོ་སོ་གི་ངོས་ནས་དེ་འདྲའི་གི་མི་རེ་ཟུང་བྱུང་ཡོད་རེད། དེ་ལ་སོ་སོ་གི་མཐའ་གཅིག་ཏུ་ཨ་ནི་བསྒྲགས་གཏམ་སྤེལ་ཡ་དང་དེ་འདྲའི་གི་དེ་འདྲའི་ཅིག་རྩ་བ་ཉིད་ནས་ངོས་ལེན་མེད་ལ་དེ་འདྲའི་བསྒྲགས་གཏམ་སྤེལ་ཡོད་རེད། ད་ལྟ་ཡིན་ན་དེ་འདྲའི་གི་ད་ང་རང་ཨོ་སི་ཀྲི་ལི་ཡ་ད་ལོ་ཡིན་ན་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ཡིན་པའི་ཆ་ནས་ད་འདི་ལ་གསན་མཁན་མང་པོ་ཅིག་ཡོད་རྒྱུ་རེད། དེ་ཅིག་དེ་ད་དེ་འདྲའི་གི་བསམ་བློ་འཁོར་མཁན་ཡོད་ན་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར། དེ་ང་ཚོ་བོད་རིགས་ཚོགས་པ་ཡིན་ན་རེད། ང་ཚོ་ཨོ་སི་ཀྲི་ལི་ཡ་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་གི་ངོས་ནས་དེ་འདྲའི་གི་གང་ཟག་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་བྱེད་ཡ་དེ་གི་ང་ཚོ་བོད་མི་རིགས་བོད་ཀྱི་མཐུན་སྒྲིལ་ བོད་ཀྱི་སྲོག་རྩ་ལ་ད་ཁོ་རང་གི་ཅིག་ཁ་གཏད་བཅག་ནས་དེ་ནས་ལངས་མཁན་གྱི་དེ་འདྲ་ཅིག་ལ་སོ་སོ་ངོས་འཛིན་བྱེད་ཀྱི་ཡོད་ཞུ་ཡ་ཡིན། ལགས་སེ། བསོད་ནམས་རྡོ་རྗེ་ལགས། ཨོ་བཀྲ་ཤིས་བདེ་ལེགས། ད་རེད། ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་དང་ཟུར་ཟ་བྱེད་མཁན་གནས་ཚུལ་དེ་ད་ལོ་ཡོངས་གྲགས་སུ་ད་ང་ཚོ་ཅིག་ཁ་ཡམ་ཡམ་ཅན་བཤད་མི་དགོས། ཨོ་སི་ཁྲུ་ལི་ཡ་ལ་བྱུང་བ་རེད། བྱུང་བ་རེད། ད་འདི་སྤྱིར་བཏང་ང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་གི་ཚང་མས་སྐྱབས་མགོན་རིན་པོ་ཆེ་རང་གི་ངོ་བོ་དེ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་གཅིག་འདུག་ངས་ད་ང་རང་གི་ལྟ་སྟངས་ཡིན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་དེ་བོད་མི་རིགས་གཅིག་སྒྲིལ་གྱི་མཚོན་རྟགས་ཅིག་ཆགས་བསྡད་ཡོད་རེད། དེ་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ནང་ལ་འཁོད་བསྡད་པ་དེ། དེ་ཡིན་དུས་ལ་སྐྱབས་མགོན་རིན་པོ་ཆེ་ལ་གལ་སྲིད་མཚན་སྨད་ཞུ་མཁན་དང་ཅིག་གི་ཟུར་ཟ་བྱེད་མཁན་དེ་ཁོ་རང་རང་གི་སེམས་ཁམས་ལ་ང་ཚོས་སྔོན་ལ་བརྟག་དཔྱད་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། དེ་ཚོ་འབྲེལ་བ་བཙུགས་ནས་ཁོ་ཚོ་ལ་དཀའ་ངལ་ག་རེ་འདུག་གས། དེ་ལྟ་བུ་སང་ང་འགྲོ་ཅིག་སྤྱི་འཐུས་སླེབས་པ་ཡིན་ན་ཐོག་མ་ཉིད་ནས་ལམ་སང་ཕར་ལ་རྒོལ་རྡུང་བཏང་ཡས་དེ་ལས་ལྷག་ག་ད་ང་ཚོ་བོད་མི་རྦད་དེ་ཉུང་ཉུང་ཅིག་བརྩི་གི་ཡོད་རེད། དེ་ནས་ང་ཚོས་ཕར་དེ་ལ་ལངས་ཕྱོགས་ཅིག་གཅིག་རེད་ཤག་ཚུར་དེ་ལ་ཅིག་གཅིག་རེད་ཤག་ཟེར་མིན་པ། དངོས་ཡོད་ཀྱི་གནས་ཚུལ་རང་ཐོག་ནས་ཁོ་ཚོའི་གི་བསམ་བློ་ལ་བོད་པའི་གི་བསམ་བློ་ཡོད་མེད་དང་། སྐྱབས་མགོན་རིན་པོ་ཆེ་ག་འདྲས་ཅིག་ངོས་འཛིན་འདུག་གས་ལྟ་ཡས་དེ་ཧ་ལས་པའི་གི་གལ་ཆེན་པོ་ཅིག་མཐོང་གི་འདུག་ང་འདྲ་བོ་ཡིན་ན་ལམ་སང་ད་ད་ལྟ་ང་ཚོ་ཨོ་སི་ཁྲུ་ལི་ཡ་ལ་གནས་ཚུལ་བྱུང་བ་དེའི་ཐོག་ལ་ང་རང་ཚོ་གི་ཚོགས་པ་ཚང་མས་སོ་སོ་སོའི་གི་དེ་བསྒྲགས་གཏམ་སྤེལ་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་བསྒྲགས་གཏམ་སྤེལ་ཡོད་རེད། ཨ་ནི་ལྷག་པར་དུ་དེ་ཙམ་མ་ཚད་ཁྲིམས་གཏུག་བྱས་ཡོད་རེད། དེ་ཚོ་དངོས་ཡོད་གནས་ཚུལ་དེ་ཚང་མ་ང་ཚོས་ཕྱི་གསལ་ནང་གསལ་བཤད་བཅུག་ནས་ཕྱི་གསལ་ནང་གསལ་ཅིག་ཆགས་སོང་ན་ཨ་ནི་མི་དེ་སྤྱིར་བཏང་གི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཡིན་ནའི་རེད། ཟུར་ཟ་བྱེད་མཁན་ཡིན་ནའི་རེད། དེ་སྐྱབས་མགོན་རིན་པོ་ཆེ་ལ་ངོས་འཛིན་ཐུབ་ཀྱི་མེད་པའི་རྟགས་རེད་བསམ་གྱི་འདུག་ང་མི་དེ་ཚོའི་རིགས་ཡིན་གཅིག་མིན་གཅིག་ང་ཚོས་མགོ་སྐོར་བློ་ཁུག་བྱེད་ཐུབ་ཡས་ཀྱི་འདུག་གས་ལྟ་ཡས་དེ་གལ་ཆེ་རེད་བསམ་གྱི་འདུག་ངས་རྦད་དེ་མཐའ་གཅིག་ཏུ་ཐམ་པི་བཏང་ཡས་ལས་ལྷག་དེ་ད་ང་ཚོས་ག་རེ་ཟེར་ན་དབུ་མའི་ལམ་མི་མང་དམངས་ཁོ་རང་གི་བསམ་བློའི་ནང་ལ་དབུ་མའི་ལམ་གྱི་ཐོག་ནས་རྒྱ་མི་དགྲ་བོ་མཉམ་དུ་མཉམ་དུ་བསྡད་ཀྱི་ཡིན་ཟེར་ང་ཚོས་བློ་ཤག་ཅིག་ཡོད་ཟེར་གྱི་ཡོད་རེད། དེ་ཅིག་ཡོད་པ་ཡིན་ན་ང་ཚོས་ངེས་པར་དུ་བོད་པ་ནང་ཁུལ་གྱི་ནང་ལོགས་ལ་སེམས་ཁམས་ལ་ཅིག་ཡང་མིན་ན་ཁོ་ཚོ་སེམས་ཁམས་ལ་གནོད་འཚེ་ཕོག་ཡོད་རེད། ཡང་མིན་ན་ཁོ་རིག་པ་ཅིག་མ་སད་བསྡད་ཡོད་རེད་མ་གཏོགས་གཞན་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཡིན་ནའི་རེད། སྐྱབས་མགོན་རིན་པོ་ཆེ་གི་སྐྱབས་མགོན་རིན་པོ་ཆེ་མེད་པ་ཡིན་ན་ང་ཚོ་ད་ལྟའི་གི་བོད་དོན་རེད་ཟེར་ང་རང་ཚོ་ཚང་མ་འཛོམས་ནས་སྐད་ཆ་བཤད་ཡ་འདི་ཁོ་རང་ཡོད་མ་རེད། འདི་ང་ཚོ་ཚང་མས་ཤེས་པ་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་སོང་ཙང་ང་འདྲ་བོ་ཅིག་སྤྱི་འཐུས་གལ་སྲིད་ཆགས་པ་ཡིན་ནའི་དེའི་རིགས་ཅིག་བྱུང་སོང་ན་ལམ་སང་མཐའ་གཅིག་ཏུ་ཐམ་པི་བཏང་ཡས་དང་མཐའ་གཅིག་ཏུ་ཕར་དྲག་སྡོད་དང་བྱས་ཤོག་ཡས་དེ་འདྲའི་གི་བསམ་བློ་མེད། ང་ལམ་སང་མགོ་སྐོར་བློ་ཁུག་བྱས་ལམ་སང་ཁོ་ལ་དཀའ་ངལ་ག་རེ་འདུག་ག་རེ་ཁོས་ག་རེ་བྱས་ནས་འདི་བྱེད་དགོས། ཡང་མིན་ན་ཁོ་ཚོའི་རིགས་དེ་གས། སྐར་ཆ་30་ནང་མཇུག་བསྡུ་རོགས་གནང་། ལགས་སོ། ཡང་མིན་ན་ཁོ་ཚོའི་རིགས་དེ་གས་སྐྱབས་མགོན་རིན་པོ་ཆེ་ལ་ངོས་འཛིན་ཐུབ་ཡོད་མ་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་ངོས་འཛིན་ཐུབ་པའི་གི་གང་ཟག་ཅིག་ཡིན་ཚར་བའི་རྗེས་ལ་བོད་པའི་ནང་ལོགས་ལ་སོ་སོའི་ཁེ་ཕན་ཆེད་དུ་ཡིན་ནའི་རེད། སོ་སོའི་གི་ཅིག་ག་རེའི་ཆེད་དུ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་བེད་སྤྱོད་རྩ་བ་ཉིད་ནས་བཏང་གི་མ་རེད། སེམས་ནང་ནས་སྐྱབས་མགོན་རིན་པོ་ཆེ་ལ་ལོགས་ཀ་ལྟ་སྟངས་དང་ལོགས་ཀ་གདེང་འཇོག་བཞག་དགོས་གལ་ཆེ་ཤོས་རེད། ད་ལྟ་ང་ཚོའི་གི་ང་རང་གི་ལྟ་སྟངས་ཡིན་ན་བོད་པའི་སྤྱི་ཚོགས་ནང་ནས་སྐྱབས་མགོན་རིན་པོ་ཆེ་རྦད་དེ་ག་པར་ཡིན་ནའི་སྐྱབས་མགོན་རིན་པོ་ཆེ་བེད་སྤྱོད་བྱས་བྱས་ཡོང་མཁན་མང་པོ་ཞེ་པོ་ཅིག་མཐོང་གི་འདུག་འདི་སྐྱབས་མགོན་རིན་པོ་ཆེ་ལ་ངོས་འཛིན་མི་ཐུབ་པ་དཔེ་མང་པོ་མཐོང་གི་འདུག་འགོ་ཁྲིད་ནང་ལོགས་ཡིན་ནའི་རེད། དེ་འདྲ་ཅིག་ལགས་སོ། ཨ་ནི་དེ་སྐྱབས་མགོན་རིན་པོ་ཆེ་ལ་ངོས་འཛིན་ཡག་པོ་ཅིག་ཐུབ་ཐུབ་ཡས་ལ་བསམ་བློའི་གི་མགོ་སྐོར་བློ་ཁུག་བྱེད་ཡས་ལ་འབད་བརྩོན་བྱེད་ཀྱི་ཡིན་བསམ་གྱི་འདུག་ང་འདྲ་སྤྱི་འཐུས་ཐོབ་སོང་ན་དེའི་རིགས་དེ། ལགས་སེ། དེའི་སྒང་ལ་ད་དུང་བསམ་ཚུལ་ཞུ་མཁན་གཞན་པ་དེ་འདྲ་ཡོད་ན། ད་དུང་ཡོད་པ་ཡིན་ན་སྐར་མ་2་སྒོ་ནས་ཡོད། ལགས་སེ། ད་དེའི་སྒང་ལ་ད་ལྟ་བསོད་ནམས་ལ་ལན་སྤྲད་ད་དེ་འདྲ་རྩ་བ་ཉིད་ནས་མིན། ད་ཁོ་རང་གི་ཅིག་དགོངས་པ་བཞེས་སྟངས་དེ་དེ་ཁྱད་མཚར་འདྲ་བོ་ཅིག་མཐོང་སོང་ར། ད་ལྟ་གང་ཡིན་ཟེར་ན་ང་ཚོ་ད་ད་ལྟ་ཨོ་སི་ཀྲེ་ལི་ཡ་ལ་ཕེབས་མཁན་དེ་ཚོ་འདི་ལ་ཆབ་སྲིད་བཙོན་ཟུར་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ལ་ད་ད་ལྟ་ངས་ང་ཚོ་སྔོན་ནས་བཀའ་མོལ་བྱུང་བ་ནང་བཞིན་དང་པོ་སྐྱབས་མགོན་རིན་པོ་ཆེ་འདི་ལ་ཕེབས་ནས་ད་ལྟ་སྲིད་བློན་མཉམ་དུ་ཨ་ནི་མཇལ་འཕྲད་བྱས། དེ་ནས་དོན་གཅོད་ལས་ཁུངས་བཙུགས། དེ་ནས་ང་ཚོ་གི་ཆབ་སྲིད་བཙོན་ཟུར་དང་དེ་འདྲའི་གི་ནང་མི་ཚོ་ལེན་ཡ་དང་དེ་ཚོ་ང་ཚོ་ཆབ་སྲིད་བཙོན་ཟུར་དང་ནི་འབྲེལ་ཡོད་འབྲེལ་ཆགས་ལ་དམིགས་བསལ་གི་དེ་འདྲའི་གི་ད་གོ་སྐབས་ཅིག་སྤྲད་ནས་ར་འདི་ལ་ཨ་ནི་ཟ་ཆོག་ཆོག་བཏུང་ཆོག་ཆོག་སྐྱིད་ཉལ་བཏང་ཆོག་ཆོག་དེ་འདྲའི་ཅིག་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་དེ་འདྲ་ ཨ་ནི་ངོས་ཟིན་མ་ཐུབ་ཡ་དང་ད་ཁོ་རང་གི་སྒང་ལ་ཅིག་བཤད་གི་འདུག་བ་དང་ད། ཨ་ནི་སེམས་པ་དེ་འདྲའི་རྨས་སྐྱོན་ཕོག་ཡོད་མཁན་འདྲ་ཅིག་ཐང་ཐང་མེད་མཁན་འདྲ་དེ་འདྲ་ཅིག་བཤད་གི་འདུག་ཕལ་ཆེར་ད་དེ་འདྲའི་དངོས་གནས་གི་དེ་འདྲའི་འདྲ་བོ་ཅིག་ཆགས་ན་མ་ཤེས། ད་དངོས་གནས་དྲང་གནས་གི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་མ་ཚོར་ཡ་དང་ཨ་ནི་ཅིག་རྒྱུས་ལོན་བྱེད་མ་ཐུབ་ཡ་དང་སྐྱབས་མགོན་རིན་པོ་ཆེ་ངོ་བོ་ངོས་མ་ཟིན་པ་ལ་སོགས་པ་དེ་འདྲའི་རྩ་བ་ཉིད་ནས་ཡོང་ཤེས་གི་མ་རེད། འོ་དེ་ཅིག་དེ་ད་དེ་ཚོ་ཅིག་སྤྱིར་བཏང་ནས་ཁ་ཆ་ཁ་གཡོག་ས་འདྲ་བོ་ཅིག་རེད་བསམ་གི་འདུག་དེ་ཅིག་དེ་ཨ་ནི་གཅིག་བྱས་ན་ཁོ་རང་ད་ལྟ་ཅིག་ཨ་ནི་གོ་སྐོན་ད་ལྟ་སློབ་གསོ་བཏང་ཡ་གི་དེ་འདྲའི་གི་ལས་ཀ་དེ་འདྲའི་གཅིག་བྱས་ན་ཕལ་ཆེར་བྱེད་གི་ཡོད་མདོག་ཁ་བོ་རེད། དེ་ལ་ཕལ་ཆེར་ནུས་པ་ཅིག་ཐོན་ཡོད་པ་ཅིག་ངས་ངོས་འཛིན་བྱེད་གི་མེད། གང་ཟེར་ན་ཁོ་རང་ད་ལྟ་མུ་མཐུད་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་དང་དེ་འདྲ་བཤད་བསྡད་གི་འདུག་དེ་ཚོ་ད་གཅིག་བྱས་ན་ཁོ་རང་ཚོ་གི་ཅིག་རྒྱབ་ལོགས་དེ་ལ་ད་ང་ཚོ་ཅིག་ངས་སྒང་ནས་བཤད་ཡ་ནང་བཞིན་གྱི་ད་ལྟ་རྒྱ་ནག་དམར་པོ་གཞུང་གིས་ད་ལྟ་ཐའེ་ཝན་ལ་མི་5000་བཏང་བ་ནང་བཞིན་ད་ལྟ་སོ་པ་5000་བཏང་བ་ནང་བཞིན་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ལ་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་དེ་འདྲའི་གི་སོ་པ་ད་དེ་འདྲའི་བཏང་ནས་ང་ཚོ་གི་ནང་ལོགས་ལ་རྙོག་དྲ་ཆུང་ཆུང་དེ་ཆེན་པོ་བཟོ། ཨ་ནི་ཆེན་པོ་དེ་རྦད་དེ་མེ་འབར་བ་ནང་བཞིན་ང་ཚོ་བཟོ་ཡ་གི་ད་ཁོ་ཚོ་གི་རྒྱུ་བཏང་དགོས་ན་མི་བཏང་དགོས་ན་ནི་དེ་འདྲའི་གི་ཅིག་ལྟ་གྲུབ་ཡིན་ན་ར་ལྟ་གྲུབ་དེ་འདྲའི་དངོས་གནས་ལྟ་གྲུབ་དེ་གལ་ཆེན་པོ་མ་རེད་ཟེར་གི་མེད། སོ་སོ་གི་རང་དབང་རེད། རང་དབང་ཨོ་སི་ཀྲེ་ལི་ཡ་ལུང་པ་ལ་སོ་སོ་ག་རེ་བྱེད་ན་འགྲིག་གི་རེད། ཡིན་ན་ང་ཚོ་གི་སྒྲིག་འཛུགས་ཟེར་ཡ་དང་ད་བོད་རིགས་ཚོགས་པ་འདྲ་བོ་ཅིག་ན་བོད་རིགས་ཚོགས་པ་ནང་ལོགས་ལ་མི་100་ཡོད་ན་མི་སོ་སོ་གི་བསམ་བློ་གཏོང་སྟངས་འགྲིག་གི་མ་རེད། ཡིན་ན་ར་སྤྱི་པའི་ལས་དོན་སྒང་ལ། ལགས་སེ། སྤྱི་པའི་ལས་དོན་སྒང་ལ་ག་དུས་ན་སོ་སོ་གིས་འབད་བརྩོན་བྱེད་དགོས་ཀྱི་ཡོད་རེད་བསམ་གྱི་འདུག་དེ་གཅིག་དེ་ད་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ད་ལྟ་ངོས་ཟིན་མ་ཐུབ་པ་དེ་འདྲ་ཡོད་ན། ད་ཁོ་རང་གི་སྒང་ནས་བཤད་ནང་བཞིན་གྱི་ཅིག་སེམས་ལ་ཅིག་རྨས་སྐྱོན་ཕོག་ཡ་ད་དེ་ནས་ཐང་ཐང་མེད་པ་ད་དེ་འདྲའི་ཕལ་ཆེར་མིན་འགྲོ་བསམ་བསམ་ཅིག་སོ་སོ་དེ་འདྲ་དྲན་གྱི་འདུག་ལགས་སེ། ལགས་སེ། དྲ་ལམ་ནས་དྲི་བ་ཁག་ཅིག་ཡོང་གི་འདུག་འདིའི་ནང་ལོགས་ལ་ནི་ཡོངས་གྲགས་ཀྱི་ཐོག་ནས་རྒྱ་ནག་གི་བཅའ་སྡོད་སློབ་གྲྭའི་གི་སྲིད་བྱུས་འདི་མ་ཡིན་པའི་གི་ནི་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་འདི་ག་རེ་ཆགས་ཀྱི་འདུག་ལབ་ནི་རེད་ཤག་དྲི་བ་འདི་ཚང་མ་ལ་རེད་ཤག་བསོད་ནམས་རྡོ་རྗེ་ལགས་གསུང་རོགས་གནང་། ད་ལྟ་འདི་རེད། རྒྱ་ནག་གིས་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་བོད་མི་རིགས་རྩ་མེད་བཟོ་ཡས་ད་འདི་མ་གཏོགས་ཛ་དྲག་ཤོས་ད་ག་པར་ཡིན་ནའི་སྲིད་བྱུས་གསར་པ་རེ་བཏིང་བྱས་ནས་ཨ་ནི་ད་ད་ལྟ་དཔེར་ན། རྒྱ་ནག་གི་སྲིད་བྱུས་ཛ་དྲག་ཤོས་དེ་ག་རེ་ཆགས་ཡོད་རེད་ཟེར་ན། དཔེར་ན་ཨོ་སི་ཁྲོ་ལི་ཡ་དེ་ཚོ་ལ་ད་ལོ་སྤུན་མཆེད་ཐུག་འཕྲད་བྱེད་ཡ་དེ། འདི་ག་རེ་བྱས་ཟེར་ན། འདི་སྲིད་བྱུས་འདི་འདི་ཆགས་འགྲོ་གི་རེད། བོད་པ་ཨོ་སི་ཁྲུ་ལི་ཡ་ལ་ཡོད་པའི་གི་བོད་པ་དམིགས་བསལ་གྱི་ཨོ་སི་ཁྲུ་ལི་ཡ་ཡོད་པའི་གི་བོད་པ་90%་བོད་ནང་ནས་ཆབ་སྲིད་ཀྱི་གནད་དོན་ཤུགས་ཆེན་པོ་ཅིག་ལྷག་ནས་ཡོང་མཁན་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་བརྒྱ་ཆ་བཏང་པ་དེ་ད་བདེ་སྲུང་ལས་ཁུངས་ནས་ཞིབ་འཇུག་གནང་ནས་ཡོང་གི་ཡོད་རེད། དེ་སོང་ཙང་ད་འདི་གས་ལ་ང་ཚོས་འདི་གས་ཀྱི་ཕ་མ་སྤུན་ཀྱག་གི་བརྩེ་བ་ཟེར་བརྩེ་བའི་གི་གོ་སྐབས་དེ་ཟིན་བྱས་ནས་ཁོ་ཚོས་དམིགས་བསལ་གྱི་ལམ་ཁ་དེ་སྒོ་ཕྱེ་བཞག་པ་རེད། ད་ལོ་སྒོ་ཕྱེ་ནས་བོད་པ་མང་པོ་ཅིག་ཕར་ཕེབས་འགྲོ་དགོས་པ་རེད། དེ་ཚོ་ཕེབས་པའི་གི་རྗེས་ལ་ཚུར་ལ་ད་ང་ཚོས་ཚང་མ་ལ་དོགས་པ་དང་རྣམ་རྟོག་བྱས་བསྡད་ན་མི་འགྲིག་གི་ཡོད་མ་རེད་མ་གཏོགས། ད་ཕ་གིར་སུ་ཐུག་གི་ཡོད་མེད་ག་རེ་བྱེད་ཀྱི་ཡོད་མེད་ད་འགྲོ་མཁན་དེ་ཚོ་མ་གཏོགས་ད་མ་འགྲོ་མཁན་གྱིས་ཤེས་ཀྱི་ཡོད་མ་རེད། གནས་སྟངས་འདི་འདྲའི་ཅིག་སྒང་ནས་ངས་ཉེན་ཁ་ཆེ་ཤོས་འདི་མཐོང་གི་འདུག་ད་ལྟ་རྒྱ་ནག་གི་ཕྱི་འབྲེལ་གྱི་སྲིད་བྱུས་འདི་བོད་ནང་ལ་གཉེན་འཕྲད་ཐུག་ཡས་ཀྱི་སྲིད་བྱུས་སྒོ་དབྱེ་བྱས་པ་དེ་ཛ་དྲག་ཤོས་ཅིག་མཐོང་གི་ཡོད་ངས་ད་ལྟའི་ཆར། ལགས་སོ། ལགས་སེ། ལགས་སེ། བློ་བཟང་ལུང་རྟོགས་ལགས་གསུང་རོགས་གནང་། ལགས་སེ། ད་ལྟ་ད་སྒང་ལ་བཤད་ཡ་ནང་བཞིན་གྱི་ང་ཚོ་ད་བཅའ་སྡོད་སློབ་གྲྭ་དེ་ཡིན་ན། ད་རྒྱ་ནག་གཞུང་གིས་ཅིག་འཆར་གཞི་ལྡན་པའི་སྒོ་ནས་ད་ལྟ་ང་ཚོ་ད་བོད་མི་རིགས་ཀྱི་ད་ངོ་བོ་དང་དེ་ནས་ད་ཁོ་ཚོ་རིག་གཞུང་དང་ཚང་མ་རྩ་བརླག་བཏང་ཡ་གི་དེའི་སྒང་ལ་ད་ཛ་དྲག་གནས་ཚུལ་ག་རེ་ཡོད་རེད་ཟེར་ནས་གསུང་གི་འདུག་དེ་བྱས་དུས་ད་ལྟ་དམིགས་བསལ་གྱི་ད་ལྟ་ང་ཚོ་གི་ད་བོད་ནང་ལ་ད་ལྟ་ཁོར་ཡུག་གི་སྐོར་དེ་ལ་ཡང་ད་ལྟ་གནས་ཚུལ་ཛ་དྲག་པོ་མང་པོ་ཅིག་ཡོང་གི་རེད། གཏེར་ཁ་སྔོག་འདོན་བྱེད་ཡ་དང་དེ་ནས་ས་ཆ་འཕྲོག་ཡ་དང་ད་ག་ནང་བཞིན་གྱི་ད་མ་འོངས་ན་ད་ལྟ་དེ་ང་ཚོ་གི་ད་དབུས་གཙང་གི་ཕྱོགས་ལྟ་བ་ལ་ད་ལྟ་ཆུ་མཛོད་ཆེན་པོ་རྒྱག་ཡ་ད་དེ་ཚོ་གི་ཅིག་ཆུ་མཛོད་ཆེན་པོ་དེ་འདྲ་བརྒྱབ་ཡོད་ན་ཨ་ནི་ང་ཚོ་གི་བོད་ཀྱི་རང་བྱུང་ཁོར་ཡུག་ལ་གནོད་སྐྱོན་ཐེབས་པ་ཙམ་དུ་མ་ཟད་ད་དེ་གི་གཤམ་ལ་ཡོད་པའི་རྒྱལ་ཁབ་དེ་འདྲའི་མང་པོ་ཅིག་ལ་ཡང་འཚོ་བ་དང་གང་ཅིའི་ཐད་ནས་ད་དཀའ་ངལ་འཕྲད་ཡ་ད་དེ་འདྲ་བྱས་ནས་གཅིག་འཕྲད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་དེང་སང་ང་ཚོ་གི་ད་ལྟ་ད་ཅིག་ཁོར་ཡུག་དང་དེ་ཚོ་གི་ཁ་གཡར་ནས་ད་ལྟ་ཅིག་མོ་ཊ་དང་དེ་ཚོ་གི་ནང་ལོགས་ལ་ད་ལྟ་གློག་རྫས་དང་དེ་ཚོ་ཡིན་ན་བོད་ནང་ནས་ད་གཏེར་ཁ་དེ་ཚོ་ཕོན་ཆེན་པོ་ཅིག་ད་ཅིག་ཁོར་ཡུག་ལ་དེ་ཚོ་གཏོར་བཤིག་ཆེན་པོ་ཅིག་བཏང་ནས་ཨ་ནི་དེ་བཏོན་ཡོང་ནས་ད་དེ་ཅིག་མོ་ཊ་དང་དེ་ཚོའི་ནང་ད་དེང་སང་ཅིག་ཕྱི་ལོགས་བ་དེ་བྱས་དུས་ཨ་ནི་ང་ཚོ་གི་སྣུམ་དང་དེ་འདྲའི་ཁོར་ཡུག་འབག་བཙོག་བཟོ་གི་ཡོད་མ་རེད་ཟེར་ཡ་གི་དེ་འདྲའི་གི་ཅིག་ཕྱི་ལོགས་ལ་བདེ་བསྟན་ཨ་ནི་ང་ཚོ་གི་བོད་ནང་ལོགས་ལ་ཡིན་ན་ཁོར་ཡུག་ལ་ད་དེ་འདྲའི་གི་གཏོར་སྐྱོན་ཚབས་ཆེན་པོ་ཅིག་བཏང་གི་ཡོད་རེད། ཨ་ནི་ང་ཚོ་གི་ད་རྡོག་རྡོག་བཤད་ན་ང་ཚོ་གི་བོད་ཀྱི་ད་རིན་ཆེན་རིན་པོ་ཆེ་གི་གཏེར་མཛོད་ཚང་མ་རྒྱ་ནག་གི་ད་ཁོང་ཚོ་གི་ཁེ་ཕན་ཆེད་དུ་ ད་ང་ཚོ་གི་མི་ཡིན་ན་པགས་པ་འདྲ་བོ་བཤུས་ནས་ར། ད་ལྟ་ང་ཚོ་ད་ཅིག་བོད་ཀྱི་ཁོར་ཡུག་དང་ནང་གི་སྤྱི་དང་ཕྱི་གི་ད་ཁོར་ཡུག་དང་ཚང་མ་ལ་ད་གནོད་སྐྱོན་ཚབས་ཆེན་པོ་ཅིག་བཏང་དང་བཏང་བཞིན་པ་དེ་ད་ང་ཚོ་གི་ཡིན་གཅིག་མིན་གཅིག་ད་ལྟ་ང་ཚོ་གི་འདི་ལ་གཞིགས་མཁན་ཚང་མ་གི་མཁྱེན་དགོས་ཀྱི་ཡོད་རེད་བསམ་གྱི་འདུག་དེ་གཅིག་དེ་ཨ་ནི་ང་ཚོ་གི་ཅིག་སྤྱི་འཐུས་ཞབས་བཅགས་ཐོབ་སོང་ན་དེའི་སྒང་ལ་སོ་སོ་ཡིན་ན་དེའི་སྒང་ལ་ཅིག་ད་ལྟ་མུ་མཐུད་ནས་ད་ང་རང་དེ་ནང་ལོགས་ལ་ཅིག་ཆེད་ལས་མཁས་པ་དང་དེ་ནས་ངོ་ཤེས་པ་མང་པོ་ཅིག་ཡོད། ཁོ་རང་ཚོ་རྩ་ནས་ཨ་ནི་དངོས་གནས་ཅིག་སོ་སོ་གི་ཚད་དང་ལྡན་པའི་དེ་འདྲའི་གནས་ཚུལ་ཚད་ལྡན་མེད་ན་འགྲིག་གི་ཡོད་མ་རེད། ད་ཅིག་གནས་ཚུལ་ཅིག་གོ་སོང་ཐོས་སོང་ཟེར་ཡ་དེ་འདྲ་ཟིག་གི་འགྲིག་གི་ཡོད་མ་རེད། གང་ཟེར་ན་ད་ང་རང་ཡང་ངོ་མ་རྒྱ་གར་ལ་ཡོད་དུས་སྒང་ལ་བོད་གནས་ཁྱབ་སྤེལ་ཁང་ལ་ལས་ཀ་བྱེད་དུས་སྒང་ལ་ཡང་གནས་ཚུལ་འཚོལ་བསྡུ་བྱེད་ཡ་སྐར་ཆ་30་ནང་མཇུག་བསྡུ་རོགས་གནང་། གནས་ཚུལ་ཡོང་ཁུངས་གཅིག་ལ་གཞི་བཞག་ཡ་ད་དེ་འདྲ་འགྲིག་གི་ཡོད་མ་རེད། ད་གནས་ཚུལ་ཁུངས་མང་པོ་ཅིག་ལ་གཞི་བཅོལ་ནས་ནི་དེའི་གི་གནས་ཚུལ་དེ་ཚོ་མར་ཐོན་དུས་སྒང་ལ་ཨ་ནི་ཅིག་གཞུང་ལ་དེ་བྱེད་དགོས་ན་རེད། རྒྱ་ནག་གཞུང་ལ་ད་ཅིག་ངོ་རྒོལ་བྱེད་དགོས་ན་གང་ལྟར་ཀྱང་གནས་ཚུལ་ཚད་ལྡན་དེ་ཚོ་རིག་རིག་བཟོ་ཡ་ད་དེ་ཚོའི་སྒང་ལ་ཨ་ནི་སོ་སོ་གི་ནུས་པ་ཐོན་གི་རེད་བསམ་བསམ་ཅིག་དེ་འདྲ་དྲན་གི་འདུག་ཐུགས་རྗེ་ཆེ་གནང་། ལགས་སེ། སྐལ་བཟང་ཚེ་རིང་ལགས་གསུང་རོགས་གནང་། ལགས། ད་ཅིག་ད་ལྟ་བཅའ་སྡོད་སློབ་གྲྭ་འདི་ད་ཅིག་ཛ་དྲག་པོ་ཞེ་པོ་ཅིག་རེད། དཔེར་ན་འདི་འདྲ་བོ་ཅིག་ན་ད་ཅིག་བོད་མི་རིགས་སྐོར་རྩ་མེད་བཟོ་ཡ་གི་འདི་རེད། འདི་མ་ཡིན་པའི་ད་ངས་ང་རང་གི་ངོས་འཛིན་བྱེད་ཡ་ལ་བོད་ནང་ལོགས་ཀྱི་གནས་སྟངས་འདི་ད་ཅིག་འདི་ཕུད་པའི་ཛ་དྲག་པོའི་གནས་ཚུལ་གཞན་དག་ག་རེ་ཡོད་རེད་གསུང་ཡ་ལ་ངས་ཛ་དྲག་པོ་མེད་པ་ཅི་ཡང་ཡོད་མ་རེད་བསམ་གི་འདུག་བོད་ནང་ལོགས་དཔེར་ན་ཆ་བཞག་ན་ང་ཚོས་ག་རེ་ལབ་དགོས་རེད། ཅིག་ཉིན་མ་འཁྱོལ་མཚན་མ་འཁྱོལ་ལབ་གནས་སྟངས་ཅིག་རེད། འདི་རེད། དཔེར་ན་ཆ་བཞག་ན་བོད་པ་ཚོ་ཕར་ཚུར་འགྲོ་ཡ་ལ་ཡ་ཅིག་ག་འདྲ་དམ་དྲག་བྱས་ནས་ཡོད་རེད། དེ་ཡིན་དུས་ཙམ་པ་དཔེར་ན་ཆ་བཞག་ན་ད་ལྟ་འདི་བོད་ནང་ལོགས་ལ་གཏེར་ཁ་སྔོག་ཡ་རེད། ཆུ་མཛོད་རྒྱག་ཡ་རེད། ཨ་ནི་འདི་ནས་གང་ལྟར་མང་པོ་ཅིག་གང་ལྟར་ཉེ་ཆར་རང་རྫ་ཆུ་ཁ་ལ་ཅིག་གཏེར་ཁ་སྔོག་འདོན་བྱས་ནས་བོད་མི་ཚོས་ངོ་རྒོལ་བྱས་ནས་བོད་པ་80་གྱངས་ཅིག་ཟིན་འདི་འདྲས་བྱས་སོང་། འདི་ཡིན་དུས་ཙམ་པ་བོད་ནང་ལོགས་ལ་ད་ལྟ་ངས་ང་རང་གི་ངོས་འཛིན་བྱས་ན་དཔེར་ན་ཆ་བཞག་ན་བོད་ཁོ་རང་ངའི་ཆབ་སྲིད་ཀྱི་བཙོན་ཁང་འདྲ་བོ་ཅིག་ངས་ངོས་འཛིན་བྱེད་ཀྱི་ཡོད། བོད་འདི་ཁོ་རང་ཆབ་སྲིད་ཀྱི་བཙོན་ཁང་འདྲ་བོ་ཅིག་བོད་རྦད་གང་ལྟར་བོད་པ་ཚོ་ཅིག་འགྲོ་འདུག་ཚང་མ་ལ་ཕར་ཚུར་བལྟས་ནས་གང་ལྟར་ཅིག་རང་དབང་རྩ་བ་རང་ནས་ཡོད་མ་རེད། འདི་ཁོ་རང་རྦད་ཁོ་རང་ད་ཛ་དྲག་པོ་ཞེ་པོ་ཅིག་རེད། དཔེར་ན་ཆ་བཞག་ན་ཅིག་ང་ཚོ་དཔེར་ན་ཕ་མ་བོད་ལ་ཡོད་མཁན་ཚོ་ཡིན་ན་སྐད་ཆ་བཤད་ས་ཡོད་མ་རེད། གསང་སྒོ་བྱས་ནས་འདི་གས་ཛ་དྲག་པོ་གནས་སྟངས་ཞེ་པོ་ཅིག་རེད། དཔེར་ན་ཆ་བཞག་ན་ད་བོད་པ་ཚོ་འདི་ནས་ཕར་ཅིག་ཕ་མ་དང་ཚོ་གཉེན་འཕྲད་ལ་འགྲོ་ཡ་འདི་ཁོ་ཡ་དཔེར་ན་ཆ་བཞག་ན་ཁ་ཤས་འགྲོ་ཐུབ་མཁན་དེ་འདྲ་བྱུང་ཡོད་རེད་དེ། འདི་ཁོ་ཡ་རྦད་དེ་ས་ཆ་བོད་ནང་ལོགས་མ་ཡིན་པ་འདི་མར་རྒྱ་ནག་ནང་ལོགས་བརྒྱུད་ནས་འགྲོ་ཡ་འདྲ་བོ་འདི་མ་གཏོགས་གང་ལྟར་འགྲོ་ཐུབ་ཀྱི་མ་རེད། འདི་ཚོ་ཚང་མ་ངས་ལྟ་དུས་ཙམ་པ་བཅའ་སྡོད་སློབ་གྲྭ་ད་རྦད་ཞེ་པོ་ཛ་དྲག་པོ་རེད། བོད་མི་རིགས་ཁོ་རང་རྩ་མེད་བཟོ་ཡ། ཨ་ནི་དཔེར་ན་ཆ་བཞག་ན་ཅིག་ག་རེ་སི་ནི་སའི་ཛེ་ཤན་ནི་བོད་ཀྱི་ནང་ཆོས་འདི་ཅིག་ཕར་རྒྱ་ནག་གི་ཅིག་ག་རེ་ཡིན་ན་ཅིག་ལ་བསྒྱུར་ཡ་དེ་འདྲས་བྱེད་དུས་ཙམ་པ་གང་ལྟར་ཅིག་དཔེར་ན་ཆ་བཞག་ན་བོད་པའི་རིག་གཞུང་དེ་ཚོ་གཞས་འཁྲབ་པའི་དེ་ཚོ་ག་ལེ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 ་དུག་ལོག་དང་དེ་ཚོ་ཚང་མ་ཅིག་རྒྱ་མིའི་བཟོ་ལྟ་འདྲ་བོ་འདི་འགྱུར་འགྲོ་གི་འདུག་འདི་འགྱུར་དུས་ཙམ་པ་ཉི་མ་ཅིག་བོད་པ་དང་རྒྱ་མི་ལ་ནི་ད་ཅིག་ང་ཚོ་སྐད་ཡིག་འདི་རྩ་མེད་བཟོས་ཅིག་བྱས་སོང་ན་ངོ་རིས་ནས་ཏོག་ཙམ་འདྲ་བོ་ཡོད་དུས་ཙམ་པ་ང་ཚོས་གང་ལྟར་ཅིག་བོད་པ་ལ་ཡ་ཅིག་མེད་པ་བཟོ་ཡ་གི་འདི་དཔེ་ཛ་དྲག་པོ་རེད་བསམ་གི་འདུག་འདི་ཡིན་དུས་ཙམ་པ་གང་ལྟར་བོད་ནང་ལོགས་ལ་ངའི་གནས་ཚུལ་ཛ་དྲག་པོ་མེད་པ་ཅི་ཡང་ཡོད་མ་རེད་བསམ་གི་འདུག་འདི་བྱས་ནས་ངས་ང་རང་གི་ངོས་འཛིན་བྱས་ཏེ་ཅིག་བོད་འདི་ཁོ་རང་རྦད་དེ་བཙོན་ཁང་ཆེན་པོ་ཅིག་བོད་པ་ཚང་མ་ཆབ་སྲིད་བཙོན་པ་རེད་ལབ་ན་ཡང་མ་འགྲིག་ཡ་ཡོད་མ་རེད་བསམ་གི་འདུག་ལགས་འོ་འདི་འདྲས་ཅིག་ཡིན་ངས། ལགས་སེ། བསྟན་འཛིན་རྣམ་དག་ལགས། བསྟན་འཛིན་རྣམ་དག་ལགས་གསན་གྱི་མི་འདུག་འདི་མིའུཊ་ལ་བཞག་འདུག་གོ་ནོ་གོ་ནོ། ལགས་སོ་ཐུགས་རྗེ་ཆེ་གནང་། འདི་བཅའ་ཁྲིམས་སློབ་གྲྭ་འདི་ད་རྒྱ་ནག་དམར་ཤོག་གི་སྲིད་བྱུས་མང་པོའི་ནང་ནས་སྲིད་བྱུས་གཅིག་ཏུ་ཆགས་བསྡད་ཡོད་རེད། ད་འདི་སྲིད་བྱུས་ཚང་མ་དུ་ཟིན་དགོས་པའི་གི་ངོ་བོ་འདི་བོད་པའི་གི་ཅིག་ངོ་བོ་འདི་རྩ་མེད་བཏང་ཡ། ད་བོད་པའི་ངོ་བོ་འདི་རྩ་མེད་བཏང་ཡ་ལབ་ན་གཙོ་བོ་འདི་ད་བོད་རྒྱ་ནག་གཞུང་གིས་ཧ་གོ་དགོས་རེད། བོད་པའི་གི་ད་ག་ལབ་དགོས་རེད། གཞི་རྩ་འདི་གོ་བ་ཐུབ་མེད། བོད་པའི་གི་ཆོས་དང་རིག་གཞུང་ཐུག་བསྡད་ཡོད་རེད། ད་གལ་སྲིད་ཆོས་དང་རིག་གཞུང་འདི་བོད་པའི་གི་ག་ལབ་དགོས་རེད། འདི་ག་ལབ་དགོས་ཉིན་རེ་ཉིན་རེ་འཚོ་བའི་ནང་ནས་ཕར་ཁ་བྲལ་བྱེད་ཐུབ་ན། འདི་གིས་ཁོ་རང་ཚོ་མི་འདི་ག་ལབ་དགོས་རེད། བོད་པའི་གི་ཅིག་ངོ་བོ་འདི་རྩ་མེད་བཏང་ཐུབ་ཡས་ཀྱི་ལག་ཆ་གཙོ་བོ་འདི་ཁོ་རང་ཚོ་ངོས་ཟིན་དགོས་རེད། ད་ཁོ་ཚོ་གིས་འདུག་བྱེད་ཐུབ་ཡས་དམིགས་ཡུལ་གཙོ་བོ་འདི་ད་འདི་བོད་པ་ལ་ད་སྐྱོན་ཡོད་དང་ཡོད། ད་ངས་ཨ་ད་འདི་དཀའ་ངལ་ཆེ་ཤོས་འདི་ག་རེ་མཐོང་ན་འདི་གི་ཤུགས་རྐྱེན་འདི་འཛམ་གླིང་ཡོངས་ལ། ད་བོད་པའི་གི་ཨ་ད་འདི་གི་ག་ལབ་སྙིང་རྗེ་གི་ཅི་འདི་ག་ལབ་དགོས་རེད། ང་ཚོ་གི་རིག་གཞུང་། ད་འདི་གཙོ་བོ་འདི་བོད་འདི་ག་ལབ་དགོས་རེད། ནང་ཆོས་ལ་འདུག་བསྟུན་བསྡད་ཡོད་རེད་བ། ད་བོད་པའི་གི་འདི་མི་ཐོག་ནས་མི་ཐོག་གོམས་གཤིས་བཟང་པོ་འདི། ད་འདི་འདི་ཨ་ད་འདི་ད་ཕྱི་རྒྱལ་ཡུལ་གྲུ་ལ་གོང་ས་མཆོག་བྱས་ད་ཨ་ད་འདི་བླ་ཆེན་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་དངོས་གནས་བོད་ཀྱི་ནང་ཆོས་ཀྱི་ནང་ནས་ཡོད་པའི་ད་བྱམས་བརྩེ་གི་ངོ་བོ་འདི་ངོ་སྤྲོད་དང་འདི་དང་འགྲེལ་བཤད་ཕྱི་རྒྱལ་ཡུལ་གྲུ་ཁག་ལ་འདུག་སྐྱོན་བྱས་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་རེད། ད་གལ་སྲིད་འདི་ཨ་ད་འདི་བོད་ནང་དུ་ཁོ་ཚོས་ཀྱི་རྩ་མེད་དུ་བཏང་བ་ཞིག་ན་འདི་གི་ཤུགས་རྐྱེན་འདི་འཛམ་གླིང་ཡོངས་ལ། འཛམ་གླིང་ཡོངས་ཀྱི་མི་མང་ལ་དངོས་གནས་འདི་ག་ལབ་དགོས་རེད། སེམས་ཀྱི་ཞི་བདེ་བསྐྲུན་ཡས་ཀྱི་ལམ་ཁ་ཅིག་བཀག་གི་ཡོད་རེད། བྱས་ཙང་ང་ཚོས་འདི་ཨ་ད་འདི་རྒྱ་ནག་གཞུང་གི་ཨ་ད་འདི་སྲིད་བྱུས་འདི་ཚོ་བོད་པ་གཅིག་པུ་ཅིག་ལ་ང་ཚོས་ཀྱི་འདུག་བསམ་བློ་བཏང་ཡ་ཡོད་མ་རེད། འདི་གི་གྱོང་འདི་བོད་པ་ལ་ཡོད་དང་ཡོད། གྱོང་ཆེ་འདི་འཛམ་གླིང་ཡོངས་ཀྱི་མི་མང་ལ་འདུག་ཆགས་བསྡད་ཡོད་རེད། བྱས་ཙང་དངོས་གནས་ རྒྱ་ནག་གཞུང་གིས་ཡང་ད་དེ་ག་ལ་བ་ད་སྲིད་ཇུས་དེ་ཁོ་རང་ཚོ་གི་ལག་བསྟར་བྱེད་དང་བྱེད་བཞིན་པ་ཅིག་རེད། ད་ཡིན་ནའི་ང་ཚོ་བོད་པ་དངོས་གནས་ང་ཚོ་གི་བསོད་ནམས་མ་འདའ་འདུག་ས་ཆ་30་ནང་མཇུག་བསྡུ་རོགས་གནང་། ལགས་སོ། བསོད་ནམས་མ་འདའ་འདུག་བདེན་པ་ཅིག་རེད་བསམ་གྱི་ཡོད། གང་ཡིན་ཟེར་ན་ང་ཚོའི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙུན་པའི་བླ་ཆེན་རྣམ་པ་ཨ་འདྲས་འདུག་གནས་དང་གནས་པ་ཅིག་འདུག་ཆགས་བསྡད་ཡོད་རེད། འདིའི་བརྒྱུད་ནས་བོད་པའི་གི་རིག་གཞུང་འདི་མ་ཉམས་གོང་འཕེལ་ཉམས་པ་སླར་གསོ་འདི་ཡོང་དང་ཡོང་བཞིན་པ་ཅིག་འདུག་ཆགས་བསྡད་ཡོད། བྱས་ཙང་གི་རྒྱ་ནག་གཞུང་གི་ཨ་འདྲ་འདི་སྲིད་བྱུས་ངན་པ་འདི་ནམ་ཡང་འདི་མཐའ་འཁྱོལ་གྱི་མ་རེད་བསམ་གྱི་འདུག་ཐུགས་རྗེ་གནང་། ལགས་སེ། བསྟན་འཛིན་བློ་བཟང་ལགས་གསུང་རོགས་གནང་། ལགས་འོང་། ད་ལྟ་བོད་ནང་ལོགས་སྤྱི་བཏང་གི་ད་ང་ཚོ་དངོས་གནས་གནས་སྟངས་དེ་དཔེ་ཛ་དྲག་པོ་ཆགས་བསྡད་ཡོད་རེད། ཨ་ནི་ད་བཅའ་སྡོད་སློབ་གྲྭ་དེ་ཡིན་པ་ནས་དངོས་གནས་བོད་མི་རིགས་དེ་དཔེ་རྩ་མེད་བཟོ་ཡས་ཀྱི་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་སྒང་ལ་སོ་སོའི་གི་ཚོར་བ་ཆེན་པོ་ཅིག་དང་ཨ་ནི་ག་དུས་ན་ད་དེའི་སྒང་ལ་དངོས་གནས་ང་ཚོ་ཁ་གཏད་ཅིག་མ་བཅག་པ་ཡིན་ན་དངོས་གནས་ང་རང་ཚོ་བོད་མི་རིགས་རྦད་མ་འོངས་པ་ལོ་50་ནང་ལོགས་ལ་རྦད་བརླག་འགྲོ་ཡ། ཨ་ནི་མ་འོངས་པའི་སོན་རྩ་དེ་གའི་ཚང་མ་རྒྱ་རིགས་ཆགས་འགྲོ་ཡ་དེ་འདྲས་ཀྱི་ཨ་ནི་ཚོར་བ་ཆེན་པོ་ཅིག་ཐོག་ནས་ཏན་ཏན་ང་རང་ཚོ་བཙན་བྱོལ་ནང་ཡོད་པའི་བོད་པ་ཚོ་གིས་ཤུགས་རྒྱག་དགོས་ཡ་ཅིག་དེ་འདྲས་ཅིག་ཏན་ཏན་མཐོང་གི་འདུག་ཨ་ནི་ད་ལྟ་ཛ་དྲག་པའི་གི་གནས་ཚུལ་འདི་ད་བོད་ཀྱི་རྫ་ཆུ་ཁ་ཁམས་ནང་ཁམས་རྫ་ཆུ་ཁ་ནང་ལོགས་ལ་ཨ་ནི་བོད་པའི་རྒྱ་ནག་གིས་ཨ་ནི་བོད་པ་ཆོག་མཆན་མེད་པ་ཐོག་ནས་ཅིག་ད་ལྟ་གསེར་གྱི་ཨ་ནི་གཏེར་ཁ་དེ་ཨ་ནི་བཏོན་ཡས་ཀྱི་དེ་འདྲས་ཅིག་ལས་འགུལ་ཅིག་ད་ལྟ་སྤེལ་བཞིན་པ་རེད། འདི་གི་སྤེལ་བྱས་ཨ་ནི་བོད་པ་ཚོས་ཀྱི་ངོ་རྒོལ་བྱས་བྱས་ཨ་ནི་ཕྱིས་སུ་ད་འདི་བོད་པ་ཚོ་ཕར་སོ་སོ་རང་ཁྱིམ་ལ་ལོག་བྱས་ཨ་ནི་རྒྱ་ནག་གཞུང་དམག་མི་གིས་ཨ་ནི་སོ་སོ་ཁྱིམ་ཚང་རེ་རེ་སྒོ་ཕར་ཕྱིན་བྱས་ཨ་ནི་བོད་པ་80་ལྷག་ཞིག་ད་ལྟ་འཛིན་བཟུང་བྱས་བྱས་འདུག་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་ད་ལྟ་འདིའི་སྒང་ལ་དཔེ་བཙན་བྱོལ་ནང་ལོགས་ནས་ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཅིག་གིས་མཉམ་འབྲེལ་བྱས་བྱས་དངོས་གནས་འདི་སྒང་ལ་ཚ་ཚ་འུར་འུར་ཐོག་ནས་ཅིག་ལས་འགུལ་སྤེལ་གྱི་འདུག་དེ་ཡ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་ལ་བསྔགས་བརྗོད་ཞུ་ཡ་དང་ཐུགས་རྗེ་གནང་ཞུ་འདོད་བྱུང་སོང་། ཨ་ནི་ཏན་ཏན་འདི་དང་དེ་བཞིན་གྱི་ཨ་ནི་ད་བོད་ནང་ལོགས་ལ་རྒྱ་ནག་གིས་གང་ལྟར་ང་ཚོ་བོད་མི་རིགས་དང་བོད་རྒྱལ་ཁབ་ང་རང་ཚོ་དེ་བོད་ཀྱི་མིང་དེ་ཨ་ནི་ཊི་བེཊ་ལབ་ཡ་དེ་རྦད་མེད་པ་བཟོ་ཡ། རྒྱལ་སྤྱི་ནས་མེད་པ་བཟོ་ཡ། ད་ལྟ་ཤིས་ཙང་ལབ་ནས་བཟོ་ཡ་དེ་འདྲས་ཀྱི་ཁོང་ཚོས་ཀྱི་ཐབས་ཤེས་བྱེད་བཞིན་པ་རེད། དེ་སོང་ཙང་ཏན་ཏན་བོད་ནང་གི་ཛ་དྲག་དེ་ཧ་ལས་པའི་གི་ཛ་དྲག་ཆེན་པོ། ད་འདི་སྒང་ལ་ང་རང་ཚོ་བཙན་བྱོལ་ནང་ཡོད་པའི་བོད་པ་ཚོས་ཀྱི་ཅིག་ཏན་ཏན་ཧུར་བརྩོན་ཅིག་མ་བྱས་པ་ཡིན་ན་ང་རང་ཚོ་མ་འོངས་པ་ཏན་ཏན་བོད་ཀྱི་གནས་སྟངས་འདི་ཛ་དྲག་པོ་ཞིག་དང་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཀྱི་ཡོད་ཙང་སོ་སོའི་ངོས་ནས་ག་དུས་ཡིན་ན་འདི་སྒང་ལ་ཅིག་ཁུར་འཁྱེར་བསྡད་མཁན་ཅིག་དང་ཨ་ནི་ཅིག་བོད་ཀྱི་གནད་དོན་འདི་ད་སྡིངས་ཆ་རག་ག་བ་ཅིག་རག་པ་ཡིན་ན་དེ་བཤད་བསྡད་མཁན་ཅིག་དང་སོ་སོ་ཐ་ན་ཅིག་སོ་སོ་ལས་རོགས་ཡིན་པ་ན་རེད། མི་ཅིག་ཐུག་པ་ཡིན་ན་རེད། ག་བ་ག་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་བོད་ཀྱི་གནད་དོན་གནས་སྟངས་དེ་བཤད་བསྡད་མཁན་དེ་འདྲ་གང་ཟག་ཅིག་ཡིན་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ཡིན། ལགས་སེ། དེའི་སྒང་ལ་ད་དུང་གསུང་མཁན་ཡོད་ན། ང་ཅིག་ཡང་བསྐྱར་ཏོག་ཙམ་ཅིག་ད་ལྟ་ངས་ད་ལྟ་ཅིག་གོང་དུ་དེ་ཞུས་ཡིན། ད་ལྟ་བཅའ་སྡོད་སློབ་གྲྭ་སྒོ་བརྒྱབ་པ་གི་དེ་མ་ཡིན་པ་ད་ལྟ་དྲི་བ་དེ་དེ་སོང་ཙང་ངས་ད་ལྟ་དེ་མ་ཡིན་པ་ཛ་དྲག་པོ་ད་ལྟ་དེ་གཉེན་ཉེ་ཐུག་ཡས་སྤུན་ཀྱག་ཐུག་ཡས་ཀྱི་ད་ཅིག་སྲིད་བྱུས་གསར་པ་སྒོ་ཕྱེ་བ་དེ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་དེ་བོད་པའི་གི་ནང་ཁུལ་དཀའ་ངལ་ཆགས་ཡོང་གི་ཡོད་རེད་ད། བོད་པའི་ནང་ཁུལ་ཕར་ཚུར་ལ་ད་ང་ཚོ་བཙན་བྱོལ་ལ་ཡོད་པ་དེ་བོད་པ་རྦད་དེ་བརྒྱ་ཆ་སྐོར་ན་བརྒྱ་ཆ་2་ཙམ་ལས་ཡོད་མ་རེད། དེ་འདྲས་ཅིག་རེད་དེ་ཡིན་ནའི་ང་ཚོའི་བཙན་བྱོལ་གཞུང་དང་སྒྲིག་འཛུགས་འདི་འདྲས་ཅིག་བོད་ཀྱི་ཁྱད་ཆོས་ལྡན་པའི་སྒྲིག་འཛུགས་ཅིག་དང་གཞུང་ཅིག་ཆགས་པ་དེ་གིས་ད་ང་ཚོ་དཔེར་ན་བོད་ནང་གི་བོད་པའི་རེ་བ་རྒྱག་ས་གཙོ་བོ་འདུག་བྱས་ནས་རྒྱག་གི་ཡོད་རེད། རྒྱག་སྟངས་ཅིག་ད་འདི་སོང་ཙང་ད་འདིའི་གི་སྒྲིག་འཛུགས་དེ་ཁ་སྣ་ཚོགས་ལ་གཡར་བྱས་ད་ཁ་ད་ལྟ་གི་ཁ་གཡར་ས་ད་ང་ཚོ་འདི་ད་ལྟ་ད་ཚང་མས་འདི་བྱས་ན་དངོས་ཡོད་གནས་ཚུལ་རང་བཤད་པ་ཡིན་ན་ད་ཅིག་ང་ཚོ་དབུ་མའི་ལམ་གྱི་ཅིག་སྲིད་བྱུས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་ནང་གསལ་ཏེ་འདིའི་གི་གོ་སྐབས་མང་པོ་ཅིག་ཟིན་ནས་བོད་པ་ཚུར་ཕྱོགས་ལ་ཡོང་མཁན་ཡིན་ནའི་རེད། བོད་པ་སེམས་ཤུགས་མང་པོ་ཅིག་ཆག་འགྲོ་ཡ་ཡིན་ནའི་རེད། བོད་ནང་གི་བོད་པ་ཡིན་ནའི་རེད། སེམས་ཤུགས་མང་པོ་ཅིག་ཆག་ཏན་ཏན་ཆག་པ་རེད། དེ་ཙམ་མ་ཚད་ད་ད་ལྟ་ང་ཚོ་ལགས། ད་ལྟ་ང་ཚོས་ལགས་ལགས། ད་ལྟ་ང་ཚོས་ཞུ་གི་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ནུས་པ་ཐོན་ཡོད། དཔེར་ན་ཨ་རི་ལ་1988་ཀྱི་གོང་ལ་བཏང་བའི་གི་མི་དེ་ཚོ་ཚང་མ་ལ་རྒྱལ་ཁབ་བོད་ཟེར་ནས་བྲིས་བཞག་པ་རེད། ད་ད་ལྟ་ང་ཚོ་ཚང་མ་ལ་རྒྱ་ནག་བྲིས་ཚར་བ་རེད། རྒྱ་ནག་གི་བོད་པ། ང་ཚོ་ཡོད་པ་ལག་འཁྱེར་ཚང་མ་ཕྱི་རྒྱལ་ལ་ཅིག་དེ་ཆགས་མཁན་སི་ཊི་ཛན་ཆགས་མཁན་གང་གས་ལ་སྔོན་མ་གི་དེ་ཚོ་བོད་པ་ཡོད་ཐག་ཆོད་ཡོད་ཚང་མས་དེ་བྱས་ད་ཨ་རི་ལ་ཐེངས་དང་པོ་ཡོང་མཁན་དེ་ཚོ་གི་བོད་པ་དེ་ཚོ་རྒྱལ་ཁབ་དང་པོ་བོད། འདི་དཀའ་ངལ་འདི་བྱས་ནས་ང་ཚོ་ལ་དངོས་གནས་ཀྱི་དཀའ་ངལ་འདི་ང་ཚོས་ཆུང་ཙག་ཅིག་ལ་བཞག་དཀའ་ངལ་ཆུང་ཆུང་དེ་ང་ཚོས་ ཡན་ག་ལ་འཁྱུད་ནས་འགྲོ་མཁན་འདྲ་ཅིག་ཆགས་བསྡད་ཡོད་རེད། ཏན་ཏན་དེ་ཡིན་དུས་རྒྱ་ནག་གིས་གང་བྱུང་མང་བྱུང་བྱེད་ཡས་ཀྱི་དུས་ཚོད་འུ་ཐུག་ཅན་ཆགས་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ལགས་སེ། བསྟན་འཛིན་རྣམ་དག་ལགས་གསུང་རོགས་གནང་། ལགས་འོང་། ད་འདི་ག་ལབ་དགོས་རེད། བསོད་ནམས་ལགས་ཀྱིས་གསུངས་པ་འདི་དབུ་མའི་ལམ་གྱི་སྲིད་བྱུས་འོག་ལ་བོད་ནང་དུ་ཡོད་པའི་བོད་རིགས་མང་པོ་ཅིག་ལ་ད་ག་ལབ་དགོས་རེད། དེ་དཀའ་ངལ་འཕྲད་ཀྱི་ཡོད་རེད་གསུངས་ཡ་འདི་ངས་ངོས་ལེན་བྱེད་ཐུབ་ས་མ་རེད། གང་ཡིན་ཟེར་ན་ད་དབུ་མའི་ གོ་ནོར་འདུག་ད་ཡང་དྲང་པོ་བཤད་ན་ངས་དབུ་མའི་ལམ་སྲིད་བྱུས་ཀྱིས་བོད་ནང་ལ་དཀའ་ངལ་འཕྲད་རེད་ལབ་མེད། ལབ་མེད། ད་ངས་དབུ་མའི་ལམ་གྱི་སྲིད་བྱུས་བཏིང་བ་འདིས་གོ་སྐབས་ཟིན་མཁན་མང་པོ་ཅིག་གིས་གོ་སྐབས་ཟིན་གྱི་འདུག་ཞུས་ཡོད་རེད། ལགས་ལགས། འདི་ཟེར་དུས་ལ་བོད་ནང་གི་བོད་མིར་དཀའ་ངལ་བཟོས། ལགས་འོང་། ད་ལགས་སེ། རྣམ་དག་ལགས་སོ། ལགས་སོ། ད་ངས་འདི་ ཡག་པོ་ཡོང་། ད་ལྟ་གཞན་པ་ ལགས་སོ། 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 དགོངས་དག་ཞུ་ཡ་ཡིན། ད་གཙོ་བོ་འདི་གང་ལྟར་མ་ལྟར་དབུ་མའི་ལམ་གྱི་སྲིད་བྱུས་འདི་ད་ཐོག་མ་ད་འདི་སྐལ་བཟང་ལགས་ཀྱིས་འདི་ད་ཟབ་ཞིང་རྒྱས་པ་ཅིག་ཏུ་གསུངས་སོང་། འདི་ནི་ད་འདི་ག་ལབ་དགོས་རེད། སྤྱི་མོས་ཀྱི་སྲིད་བྱུས་ཤིག་ཆགས་བསྡད་ཡོད་རེད། ད་ནང་ང་ཚོ་བསམ་བློ་བཏང་ན་དངོས་གནས་དབུ་མའི་ལམ་གྱི་སྲིད་བྱུས་འོག་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགོ་བྱེད་རྣམ་པ། སྤྱི་འཐུས་རྣམ་པ་ཕྱི་རྒྱལ་དུ་བཅར་ཐུབ་པ། ཕྱི་རྒྱལ་གྱི་གྲོས་ཚོགས་ནང་ལ་བཀའ་མོལ་གནང་ཐུབ་པ། འདི་ཚང་མ་མི་འདོད། དབུ་མའི་ལམ་གྱི་སྲིད་བྱུས་འདི་ལུང་པ་གཞན་པ་གི་རྒྱབ་སྐྱོར་ཡོད་ཙང་འདི་གི་འོག་ནས་འདི་ཚང་མ་བྱེད་ཐུབ་པ་ཅིག་བྱུང་ཐལ་ཏེ། ད་ཐེ་ཝན་ནང་ཆ་བཞག་ན། ཐེ་ཝན་འདི་ད་དཔེ་ཆ་ན་ད་འདི་ཛ་དྲག་པོ་ཡིན་སྙན་ནས་ཞུས་ས་ཡིན། ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཐེ་ཝན་འདི་ད་འདི་རྒྱ་ནག་གི་རྒྱ་ནག་གཅིག་གི་ཅིག་ད་ཁོང་ཚོ་གི་རྒྱ་ནག་གཞུང་གི་སྲིད་བྱུས་ཅིག་ཡོད་རེད། འཛམ་གླིང་ཡོངས་ལ་འདུག་སེ་ལག་བསྟར་བྱེད་བཞིན་པ་ཅིག་རེད། ཨ་རི་ཡིན་ནའི། ད་ཐེ་ཝན་གྱིས་ད་འདི་རྒྱ་ནག་གཅིག་འདི་ཁས་ལེན་གྱི་ཡོད་མ་རེད། འདི་ཁས་མ་ལེན་པའི་རྐྱེན་གྱིས་ད། བྱུང་ན་འདི་ཨ་རིའི་གཞུང་ནས་ཆ་བཞག་ནས་འདི་ཐེ་ཝན་གྱིས་ཁས་མ་ལེན་ཙང་ཐེ་ཝན་གྱི་ད་འདི་སྲིད་འཛིན་ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲོ་ཡ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་འདི་ནང་བཞིན་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་ང་ཚོ་དངོས་གནས་ང་ཚོ་ད་འདི་སོ་སོའི་གི་རྐང་པ་བཙུགས་སའི་གི་ས་ཅིག་ཡོད་མ་རེད། ས་མེད་ན་མི་འདོད། ང་ཚོ་སོ་སོའི་གི་ད་རྩ་དོན་ཐོག་ལ་གསལ་བཤད་བྱེད་ཡ་དེ་སྐད་ཆ་དེ་ཐག་རིང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་དང་པོ་དེ་ས་བཙུགས་འདི་ག་ལབ་དགོས་རེད། སོ་སོའི་གི་ས་ཆ་ཅིག་ལ་གནས་ཐུབ། གནས་ཐུབ་པའི་རྗེས་ལ་ང་ཚོའི་གི་སོ་སོའི་གི་སྲིད་བྱུས་ཡིན་ན་རེད། སོ་སོའི་གི་བསམ་ཚུལ་འདི་ཕྱི་ལ་བཤད་ཐུབ། འདི་བྱས་ཚང་མ་དབུ་མའི་ལམ་གྱི་སྲིད་བྱུས་འོག་ནས་ད་འདི་ཡོང་བསྡད་ཡོད་རེད་ཞུ་ཡ་ཡིན། དེ་གལ་སྲིད་ཡང་དབུ་མའི་ལམ་ལས་ལྷག་པ་སྲིད་བྱུས་ཡོད་ན་དངོས་གནས་ང་ཚོའི་ག་ལབ་དགོས་རེད། བོད་མིའི་སྒྲིག་འཛུགས་ཡིན་ན་རེད། འདི་གྲོས་ཚོགས་ཡིན་ན་རེད། འདི་ཐོག་ལ་འདི་དགོངས་བཞེས་བཞེས་དགོས་ཡ་ཅིག་འདུག་ཆགས་བསྡད་ཡོད། ད་ལྟ་བར་དུ་དབུ་མའི་ལམ་ལས་ལྷག་པ་སྲིད་བྱུས་ཅིག་ང་རང་ཡོད་པ་ཅིག་མཐོང་གི་མི་འདུག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སེ། ལགས་སེ། བློ་བཟང་ལུང་རྟོགས་ལགས་གསུང་རོགས་གནང་། དགོངས་དག་དེ་ངས་བསོད་ནམས་རྡོ་རྗེ་ལ་ཁ་གཏད་བཅག་ཡ་ད་དེ་འདྲའི་རྩ་བ་ཉིད་ནས་མེད། ཡིན་ན་ཁྱེད་ཀྱི་བཀའ་མོལ་ནང་དེ་མགོ་ཚོས་ལ་མི་ཚོས་ལ་མང་པོ་ཅིག་གསུངས་བསྡད་ཀྱི་འདུག་ར། དང་པོ་དེ་ད་ལྟ་རྒྱ་ནག་གི་སྲིད་བྱུས་དེ་ང་ཚོ་བོད་པ་ལ་ཅིག་དམིགས་ནས་སྲིད་བྱུས་ཟིན་པ་དེ་འདྲའི་ཅིག་ག་གེ་མ་རེད། གང་ཟེར་ན་དེ་རྒྱ་ནག་གིས་ཨོ་སི་ཀྲོ་ལི་ཡ་དང་དེ་ནས་རྒྱལ་ཁབ་གཞན་པ་མང་པོ་ཅིག་ལ་དེ་འདྲའི་ཅིག་བི་ཟ་ཞུ་མ་དགོས་ཡ་སྒང་ནས་ཨ་ནི་རྒྱ་ནག་ཡོང་ཆོག་ཡ་གི་དེ་འདྲའི་གི་རྒྱ་ནག་གི་སྲིད་བྱུས་ཅིག་རེད། མ་གཞི་དེ་ང་ཚོ་བོད་པ་གི་ནང་ལོགས་ལ་ཅིག་ཁབ་ཅིག་ལབ་དགོས་རེད། ཅིག་ཆབ་སྲིད་ནག་པོ་བཏང་ཡ་ད་དེ་འདྲའི་ཅིག་ཕལ་ཆེར་ཆགས་ཀྱི་ཡོད་མ་རེད་བསམ་གི་འདུག་གང་ལྟར་ཀྱང་དེ་ཨོ་སི་ཀྲོ་ལི་ཡ་དང་རྒྱལ་ཁབ་མང་པོ་ཅིག་ཨ་ནི་མི་སེར་དེ་ཚོ་བི་ཟ་ཞུ་མ་དགོས་ཡ་སྒང་ནས་ད་ཐོངས་མཆན་ལག་ཁྱེར་ཞུ་མ་དགོས་ནས་རྒྱ་ནག་ཅིག་འགྲོ་ཆོག་ཡ་གི་དེ་འདྲའི་ཅིག་གནས་ཚུལ་དེ་འདྲའི་ཅིག་བྱུང་རེད། དེ་གོ་སྐབས་དེ་ཟིན་ནས་ང་ཚོ་བོད་རིགས་དེ་འདྲའི་འགྲོ་གི་ཡོད་རེད། རྩ་བའི་ཆ་ནས་སོ་སོ་གི་ནང་མི་དང་སྤུན་ཀྱག་དེ་འདྲའི་ལ་ཐུག་གི་འགྲོ་ཡ་དེ་ངས་དེ་སྐྱོན་ཟིག་གི་མཐོང་གི་མི་འདུག་ཨ་ནི་གཙོ་བོ་ཟིག་གང་ལྟར་ཀྱང་བསྟན་འཛིན་རྣམ་དག་ལགས་གསུངས་པ་ནང་བཞིན་གྱི་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་16་ནས་ཅིག་ད་ལྟ་བར་དུ་ད་དེ་འདྲ་བྱས་ནས་ཅིག་སྐུ་ལས་བསྐྱོན་ནས་ང་ཚོ་གི་ཅིག་སྒྲིག་འཛུགས་དེ་འདི་འདྲ་ཅིག་བཟོ། ཨ་ནི་དེའི་སྒང་ལ་དབུ་མའི་ལམ་གྱི་སྲིད་བྱུས་དེ་གཏན་ལ་ཕབ་ནས་ད་འདི་འདྲ་ཅིག་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ལམ་ཁ་ཡང་དག་པ་ཅིག་ལ་ང་ཚོ་འདི་རྒྱལ་སྤྱིའི་གི་གནས་སྟངས་གཅིག་གཟིགས། དེ་ནས་ང་ཚོ་གི་བོད་པ་གི་གནས་སྟངས་གཅིག་གཟིགས། རྒྱ་ནག་གི་གནས་སྟངས་གཅིག་གཟིགས། དེ་འདྲའི་གི་གནས་སྟངས་མང་པོ་ཅིག་ག་གཟིགས་ནས་དེ་འདྲའི་གི་ཅིག་གཏན་ཕབ་བྱས་གི་སྲིད་བྱུས་དེ་འདྲ་ཅིག་ཆགས་བསྡད་ཡོད་མ་གཞི་ཅིག་གི་སེམས་ནང་ལ་གང་དྲན་བྱས་ནས་དེ་རིང་ཉི་མ་གཅིག་ག་འདི་འདྲ་བྱེད་དགོས་བསམ་བསམ་གི་དེ་འདྲ་ཅིག་དེ་མ་རེད། དེ་ལ་སྒང་ལ་ང་ཚོ་གི་བོད་རྒྱལ་ཡོངས་ཚོགས་ཆེན་སྒང་ལ་ནི་གཏན་འབེབས་བྱས་ཡ་ད་ག་ནང་བཞིན་གི་གྲོས་ཚོགས་གི་ནང་ལོགས་ལ་གཏན་འབེབས་བྱས་ཡ་གི་དེ་འདྲའི་གི་སྲིད་བྱུས་ཅིག་ཆགས་བསྡད་ཡོད་རེད། དེ་ཅིག་དེ་ང་ཚོ་གི་ད་ལྟ་བཅའ་ཁྲིམས་ནང་ལ་འཁོད་ཡ་ནང་བཞིན་ང་ཚོ་གི་ཆིག་སྒྲིལ་གི་མཚོན་རྟགས། ཆིག་སྒྲིལ་གྱི་མཚོན་རྟགས་ཀྱིས་ང་ཚོ་ལ་ལམ་སྟོན་འདི་འདྲ་ཅིག་གནང་བཞག་རེད། དེའི་སྒང་ལ་ང་ཚོ་གིས་དོན་དག་ཆུང་ཆུང་དེ་ཚོ་ཕར་བཞག་ཤོག་གལ་ཆེ་ཤོས་དེ་ང་ཚོ་གི་སྤྱི་པའི་རྩ་དོན་དང་སྤྱི་པའི་སྒྲིག་འཛུགས་དང་དེ་ཚོ་གལ་ཆེན་པོ་བརྩིས། སོ་སོ་གི་ཅིག་ལྟ་བ་ལྟ་གྲུབ་དང་ཆ་ང་ཆུང་ངུའི་དོན་དག་ཆུང་ཆུང་དེ་འདྲའི་དེ་ཚོ་ཨ་ནི་སྤྱིར་བཏང་ནས་གཞན་པ་གལ་ཆེ་ཤོས་དེ་རྒྱལ་སྤྱི་གི་གནས་སྟངས་དང་རྒྱ་ནག་གི་སྲིད་བྱུས་ག་རེ་ག་རེ་བཏང་གི་ཡོད་མེད་དེ་ཚོ་མགོ་ཚོས་ནས་བཤད་ཡ་དེ་གལ་ཆེན་པོ་རེད། ཡང་མགོ་ཚོས་ལ་མ་ཚོས་ལ་བྱས་ནས་ད་དེ་རྒྱ་ནག་གིས་ང་ཚོ་བོད་ལ་ཆེད་དུ་དམིགས་པའི་སྲིད་བྱུས་འདྲ་བོ་ཅིག་ དེ་འདྲའི་བྱས་ནས་བསམ་བློ་བཏང་ནས་སྐད་ཆ་བཤད་ན་ཡང་ཕལ་ཆེར་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་མེད། དེ་ངས་ཡང་ཁ་གཏད་བཅག་ཡ་ད་དེ་འདྲའི་རྩ་བ་ཉིད་ནས་མེད། ཡང་དེ་ཅིག་དེ་འགྲེལ་བཤད་རྒྱབ་བྱུང་ན་ཡག་པོ་འདུག་བསམ་སོང་ནས་ད་ག་རང་ཡིན། ཐུགས་རྗེ་གནང་། ལགས་སེ། སྐལ་བཟང་ལགས་གསུང་རོགས་གནང་། ད་དཔེར་ན་ངས་འདྲ་བོ་ཅིག་ཞུས་ན། ད་དབུ་མའི་ལམ་གྱི་སྲིད་བྱུས་འདིའི་སྐོར་ལ་ད་གིན་ངས་སྔོན་ནས་ཅིག་གཏན་འབེབས་ག་འདྲས་གནང་ཡིན་མིན་ད་འདི་ཚོ་ཚང་མ་ཅིག་ངོ་སྤྲོད་ཞུས་ཡིན། ད་ད་ལྟ་ཅིག་དབུ་མའི་ལམ་གྱི་སྲིད་བྱུས་ཟིན་པའི་རྒྱུ་མཚན་གྱིས་བོད་ནང་ལོགས་ལ་མི་ཚོ་སེམས་ཤུགས་ཆག་ཡོད་རེད་ཟེར་འདི་འདྲའི་སྐད་ཆ་ཞིག་ལབ་སོང་། ངས་ནི་དབུ་མའི་ལམ་གྱི་སྲིད་བྱུས་ཟིན་པའི་རྒྱུ་མཚན་གྱིས་བོད་ནང་ལོགས་མི་དེ་ཚོ་སེམས་ཤུགས་འཕར་ཡོད་རེད་བསམ་གི། དཔེར་ན་བཤད་ན་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་འདྲ་བོ་ཞིག་ན་རྒྱལ་བ་རིན་པོ་ཆེ་གིས་ད་དབུ་མའི་ལམ་དེ་ལ་རྒྱབ་སྐྱོར་གནང་མཁན་ཤུགས་ཆེ་ཤོས་བོད་ནང་ལོགས་ནས། དཔེར་ན་བཤད་ན་རྒྱལ་བ་དེ་པཎ་ཆེན་རིན་པོ་ཆེ། ང་ཕོད་ངག་དབང་འཇིགས་མེད། འབའ་པ་ཕུན་ཚོགས་དབང་རྒྱལ། ད་ཁོང་ཚོ་ཁོང་གསུམ་ཀ་ད་ལྟ་ཅིག་བཞུགས་ཡོད་མ་རེད། ཡིན་ནའི་ཁོང་ཚོ་གསུམ་འདྲ་བོ་ཞིག་ན་ད་ཅིག་རྒྱལ་བ་རིན་པོ་ཆེ་གིས་ཨ་ནི་མ་ཅིག་འདི་གནང་། ཨ་ནི་དེ་བོད་གཞུང་གིས་ད་ལྟ་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་དེ་ལ་རྒྱབ་སྐྱོར་གནང་མཁན་ཤུགས་ཆེ་ཤོས་ཤིག་རེད། ད་དཔེར་ན་ཅིག་དབུ་མའི་ལམ་གྱི་སྲིད་བྱུས་ཟིན་པ་འདི་ག་ལབ་ན། བོད་ཅིག་ད་ལྟའི་དངོས་ཡོད་གནས་སྟངས་དེ་རྒྱ་མིའི་འོག་ལ་གནས་བསྡད་ཡོད་རེད། ཡིན་ནའི་ག་རེ་བོད་འདི་ཨ་ནི་ཅིག་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་ཅིག་རང་བཙན་གཙང་མ་ཡིན་ལབ་པའི་དབུ་མའི་ལམ་གྱི་གང་ལྟར་འདི་གསུང་གི་ཡོད་རེད། དཔེར་ན་བཤད་ན་ད་ལྟ་བཀའ་ཤག་གི་ད་ལྟ་འདི་ག་རེ་རྒྱལ་ཁབ་ཚོས་དང་པོ་འདི་བོད་འདི་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་འདི་ཨ་ནི་རྒྱལ་ཁབ་ཚང་མས་ཁས་ལེན་དགོས་ཐུག་གི་འདུག་ཨ་ནི་འདི་གཞི་བཞག་ནས་ཨ་ནི་བོད་རྒྱ་ཞི་མོལ་དབུ་མའི་ལམ་ཐོག་ནས་བོད་རྒྱ་ཞི་མོལ། དཔེར་ན་བཤད་ན་ང་ཡིན་ན་ཅིག་2005ནས་བྱས་ནས་2010བར་དུ་བོད་རྒྱ་ཞི་མོལ་ཡིན་པའི་སྐབས་ལ། ངས་འདིའི་ནང་ལོགས་ལ་དངོས་སུ་ཞུགས་ནས་ལས་ཀ་བྱས་ཡོད་རེད། ལས་ཀ་བྱེད་དུས་བོད་རྒྱ་ཞི་མོལ་དེ་ག་ནས་ཡོང་རེད། དབུ་མའི་ལམ་གྱི་ཐོག་ནས་ཡོང་རེད། དབུ་མའི་ལམ་གྱི་ཐོག་ནས་ཡོང་དུས་ཙམ་པ་འདིའི་ནང་ལོགས་ནས་བོད་ནང་ལོགས་ཡོད་མཁན་ཚོ་བོད་མི་ཚོ་སེམས་ཤུགས་ཞེ་པོ་ཅིག་འཕར་གྱི་ཡོད་རེད། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་བལྟས་པ་ཡིན་ནའི་དཔེར་ན་ཆ་བཞག་ན་ཅིག་བོད་རྒྱ་ཞི་མོལ་ཡོད་པའི་སྐབས་ལ་རྒྱལ་ཁབ་ཀྱི་དབུ་ཁྲིད་རེད། གྲོས་ཚོགས་འཐུས་མི་རེད། གསར་འགོད་པ་རེད། དེ་ཚོ་ཚང་མས་བོད་ཀྱི་གནད་དོན་སྒང་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་བྱས། རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། དེ་ཚང་མ་དབུ་མའི་ལམ་གྱི་གྲུབ་འབྲས་རེད། ད་ལྟ་འདི་སྔོན་ནས་འདི་ལུང་རྟོགས་ལགས་དང་བསྟན་འཛིན་རྣམ་དག་ལགས་ཁོང་ཚོས་གསུངས་སོང་། ག་ཅི་ན་ན་དབུ་མའི་ལམ་གྱི་སྲིད་བྱུས་ཟིན་པའི་རྒྱུ་མཚན་གྱིས་དཔེར་ན་བཤད་ན་ང་ཚོ་ད་ལྟ་ཅིག་སྐུ་མདུན་དཔེར་ན་བཤད་ན་1989ལ་ནོ་བེལ་ཞི་བདེའི་གཟེངས་རྟགས་རག་ཡ་དེ་དབུ་མའི་ལམ་གྱི་སྲིད་བྱུས་ཟིན་པའི་རྒྱུ་མཚན་གྱིས་རེད། ཨ་ནི་སྐུ་མདུན་རྒྱལ་ཁབ་ཚང་ཅིག་ག་བ་ག་ས་ལ་ཆིབས་བསྒྱུར་གནང་ཐུབ། ཨ་ནི་རྒྱལ་ཁབ་དེ་ཚོའི་དབུ་ཁྲིད་ཀྱིས་མཇལ་འཕྲད་གནང་ཡ་དེ་དབུ་མའི་ལམ་གྱི་སྲིད་བྱུས་ཟིན་པའི་རྒྱུ་མཚན་ལ་རེད། དེ་བྱེད་དུས་ཙམ་པ་དབུ་མའི་ལམ་གྱི་སྲིད་བྱུས་འདི་འདུག་རང་སྣང་གང་དྲན་ཅིག་བྱས་དང་འདི་འདྲས་ཅིག་བྱེད་རྒྱུ་ར་བོ་འདི་འདྲས་ཅིག་བཤད་པའི་བཟོ་འདྲ་བོ་བྱས་ཟེར་གྱི་འདི་འདྲས་རྩ་བ་རང་ནས་མ་རེད། དེ་ཞུ་འདོད་བྱུང་རེད་བ། ཨ་ནི་གང་ལྟར་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་བོད་རྒྱ་ཆེན་མི་མང་གིས་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད། དེ་ཞུ་འདོད་བྱུང་། ཐུགས་རྗེ་གནང་། ལགས་སེ། དྲ་ལམ་ནས་དྲི་བ་ཁག་ཅིག་ཡོང་གི་འདུག་ཡིན་ན་ཡང་དུས་ཚོད་ཀྱི་རྐྱེན་པས་ང་ཚོས་ཡིན་ནི་དྲི་བ་གཅིག་མ་གཏོགས་ལེན་ཐུབ་མ་སོང་། དེ་ལ་དགོངས་སེལ་ཞུ་ཡ་ཡིན། ཁྱེད་རྣམ་པས་ཀྱིས་ནི་བོད་སྤྱི་བའི་གི་རྩ་དོན་དང་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཕྱག་ལས་གནང་བ་དེ་དག་དོན་དང་ལྡན་པ་ཡོང་བའི་གི་སྨོན་འདུན་དང་། ང་ཚོའི་ལས་རིམ་དེ་དེ་ག་རང་ནས་མཇུག་སྒྲིལ་གྱི་ཡིན། སླར་ཡང་འོས་མི་རྣམ་པ་དང་དྲ་ལམ་ནས་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་ཡི་ཡིན། ལགས་སོ། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་།